སྐྱབས་སུ་མཆིའོ། སངས་རྒྱས་ལ། ཨོ་ལགས་སོ། ད་དེ་རིང་ཡིན་ན་དེ་ནི་ད་ང་ཚོ་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་དེ་ནི་དམིགས་བསལ་གྱི་ལེ་ཚན་ཞིག་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཟེར་ན་འདྲ། ང་ཚོ་གི་དེ་གི་དམིགས་བསལ་གྱི་ལེ་ཚན་ཞིག་བཟོ་གི་ཡིན། ད་དེ་གི་ནང་དོན་དེ་དེ་རིང་ང་ཚོ་གི་ས་ཆ་འདི་ན་ཡོད་པའི་དེ་ནི་རྒྱལ་སྤྱིའི་སྔ་འགྱུར་རྙིང་མའི་སློབ་གཉེར་ཁང་རེད་བ། སློབ་གཉེར་ཁང་ད་དེ་ནི་ཚང་མ་ཤེས་ཀྱི་རེད། ས་ར་ན་ཐ་ཝཱ་ར་ཎ་སི་ན་ཡོད་པའི་ད་གཙོ་བོ་དེ་སྐྱབས་རྗེ་དར་ཐང་རིན་པོ་ཆེ་གི་དེ་གི་ད་འཕྲིན་ལས་ཀྱི་འཆར་གཞི་ཡིན་པ་ལ། ད་དེ་ཡང་གཙོ་བོ་དེ་འདི་དར་ཐང་རིན་པོ་ཆེ་གི་སྐུའི་སྲས་མོ་ཆུང་བ་དེ་ནི་ད་ཚེ་རིང་རྒྱལ་ལགས་ཚང་གི་ད་གཙོ་བོ་གི་འགན་གནང་བཞེས་ནས་དེ་གི་ཕྱག་བཏབ་གནང་བ་དེ་འདྲ་ཞིག་རེད། ད་ལྟའི་ཆ་ལ་ཡིན་ན་ད་དེ་གི་མཁན་པོ་ཚེ་རིང་ཉི་མ་ལྟ་བུ་ཞིག་ཡིན་ན། དེ་འགན་འཛིན་གཞོན་པ་ཟེར་ན་འདི་ད་འདིའི་ནང་ནས་གཙོ་བོ་གི་དེ་ཅིག་སློབ་གཉེར་རེད། ཕྱི་ནང་གསང་གསུམ་གི་ཕྱག་ལས་ཚང་མ་གི་གཙོ་བོ་གི་ཐུགས་འགན་བཞེས་ནས་བཞུགས་ཡོད་པ་དེ་འདྲ་རེད། དེ་ནས་ང་ཚོ་ཡང་ད་གནས་སྐོར་གི་ཞོར་ནས་དེ་ནས་ས་ཆ་འདི་ལ་སླེབས། དེ་སླེབས་པ་ཙམ་དུ་མ་ཟད་དེ་ནས་ང་ཚོ་ང་ད་ང་རང་སྒེར་འདྲ་བོ་ཞིག་ཡིན་ན་ཕལ་ཆེར་ཕྱི་ལོ་2010་15་དེ་འདྲའི་ཞིག་ལ་དེ་ནས་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་ལ་སོགས་པ་མང་པོ་ཞིག་འདི་ལ་ཕེབས་ནས་དེ་ནས་དགེ་རྒན་གྱི་དགོངས་སྦྱོང་ཟེར་བ་ལྟ་བུ་ད་ཕལ་ཆེར་དེ་འདྲའི་ཞིག་རེད་བ། རེད་རེད། དེ་ནས་ཉི་མ་14་གི་ཟབ་སྦྱོང་ཞིག་ལ་ང་ཆ་ཚང་འདི་ལ་འདུག་མྱོང་བས། དེ་ནས་དེའི་རྒྱུད་ལ་ན་ནིང་ད་2019་གི་ལོ་ཁྱེད་རྣམ་པས་འདི་གི་བཀའ་འགྱུར་གྱི་དེ་དཀར་ཆག་ཆེན་མོ་བསྒྲིགས་པའི་དེ་གི་འབྲེལ་ཡོད་ཀྱི་དེ་གི་ཚོགས་འདུ་དང་དེ་གི་སྐབས་སུ་ང་འདིར་སླེབས་སོང་བ། ད་ཡིན་ན་ཡང་སྤྱིར་བཏང་གི་ད་ཝཱ་ར་ཎ་སི་ད་མི་དཔེ་རྩ་ཆེན་པོ་རེད། ཡིན་ན་ཡང་ཝཱ་ར་ཎ་སི་གི་ཕྱི་ལོགས་དེ་ཁོ་རང་ཅིག་ཐལ་རྡུལ་དང་དེ་གི་དེ་དུད་སྨུག་གི་ཡེར་དེ་ནི་ཐུབ་བསྡད་ཡོད་པའི་དེ་འདྲའི་གི་ཡང་ཅིག་ས་ཆ་ཅིག་ཡིན་པ་ལ། འདིའི་གི་སྒོ་ཆེན་གི་ནང་ལ་འཛུལ་ཚར་དུས་རྦད་དེ་ཁོ་རང་ཧ་ཅང་མ་འདྲ་བ་དེ་འདྲ་ཞིག་རེད་འདུག་ད་འདི་འདྲ་བོ་ཡིན་ན་ད་ལྟ་འདི་ལ། ད་ནང་ཁྱེད་ངོ་སྤྲོད་གནང་བ་རེད། དེ་ལྟ་ཡིན་དུས་ཐོག་མར་འདི་གི་སློབ་གྲྭ་འདི་བཙུགས་དུས། དེ་ནི་ཤྲི་ལང་ཀ་སྲིད་གཞུང་རེད། སྲིད་གཞུང་རང་གི་གཞུང་འབྲེལ་གྱི་ཐོག་ནས་དེ་ནི་ད་ལག་རྟགས་སུ་ཕུལ་བ། ད་ང་ཆོས་དེ་གི་རྣམ་པ་ཚོ་མཁྱེན་གི་རེད། འདི་གལ་ཆེན་པོ་ཞིག་རེད། བྱང་ཆུབ་ཀྱི་ཤིང་དེ་ནང་པ་ཡོངས་རྫོགས་གལ་ཆེན་པོ་བརྩི་གི་ཡོད། ད་ལྟ་རྡོ་རྗེ་གདན་གྱི་བྱང་ཆུབ་ཀྱི་ཤིང་ལྟ་བུ་ཞིག་ཡིན་ན་ད་གཙོ་བོ་དེ་ག་འདྲ་རེད་ཟེར་ན། དེ་ནི་ཤྲི་ལང་ཀ་ལ་དང་པོ་ཆོས་རྒྱལ་མྱ་ངན་མེད་ཀྱི་སྲས་མོ་གི་ཕར་བསྣམས་སོང་བའི་བྱང་ཆུབ་ཀྱི་ཤིང་དེའི་ད་དེ་གི་ཡལ་ག་ཞིག་ཡང་བསྐྱར་རྡོ་རྗེ་གདན་ལ་ཕེབས་ནས་བསྣམས་ནས་དེ་གི་ཡོང་བ་རེད་བ། རེད། ད་འདི་དེའི་ནོ་ཆགས་ཡོད་རེད་བ། རེད་རེད་རེད། དེ་འདྲ་ཡིན་དུས་ད་འདི་ལོ་100་གི་རིང་ལ་ཧ་ཅང་དཔེ་མི་སྲིད་པའི་རྒྱ་ཆེན་པོ་ཞིག་སླེབས་ཚར་ཡོད་བ། ད་དེ་ནས་འགོ་བཙུགས་ནས་དེ་ནས་ང་ཚོ་དེ་རིང་འདི་ལ་མཁན་པོ་མཆོག་དང་མཉམ་དུ་དེ་ནས་ས་ཆ་འདིའི་རྟེན་དང་བརྟེན་པ། ཁོང་རྣམ་པ་ཅིག་ད་ལྟ་མིག་སྔར་གྱི་ཕྱག་ལས་གལ་ཆེན་པོ་དེ་ཚོ་གི་སྐོར་ལ་ཨ་ནི་མཉམ་དུ་ཁ་བརྡ་ཞུ་གི་ཡིན། རྣམ་པ་ཚང་མ་གི་མུ་མཐུད་ནས་གསན་རོགས་གནང་ཞུ་གི་ཡོད། ལགས་སོ། ཨ་ནི་མཁན་པོ་མཆོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ད་འདི་ཕར་ཕྱིན་འགྲོ་རོགས། དེ་འདྲ་ཡིན་དུས་ད་ཁྱེད་ཀྱི་འདིའི་གི་སྐོར་ལ་གཙོ་བོ་དེ་འདི་ག་དུས་བཏབ་རེད། ད་འདི་གི་བྱང་ཆུབ་ཤིང་དེ། མ་རེད། སྤྱིར་བཏང་གི་དེ་གི་སློབ་གཉེར་ཁང་དེ། སྤྱིར་བཏང་གི་འགོ་བཙུགས་པའི་སྐབས་དུ་འདྲ་བོ་ཅིག་ད་ཡིག་ཆ་དེ་ཚོ་ཡར་སྦྱང་ཡ་དང་དེ་འདྲའི་གི་སྐབས་དུ་དེ་2006་ལ་འགོ་བཙུགས་ཤག་འགོ་བཙུགས་ཤག་ཡིན་ན་ཡང་ཡ་དངོས་གནས་དྲང་གནས་ས་ཆ་དེའི་ཐོག་ལ་ཁང་པ་རྒྱག་ཡ་དེ་2008་ལ་འགོ་བཙུགས་ནས་2013་བར་དུ་ཚར། ཨོ་ལགས་སོ་ལགས་སོ། ད་སྲས་མོ་ཁོ་རང་སྲས་མོ་ད་ལྟ་ཁྱེད་ཀྱིས་ཞུས་པ་ནང་བཞིན་རིན་པོ་ཆེ་ལ་སྲས་མོ་གསུམ་ཡོད་རེད་བ། རེད། དེ་ནང་གི་སྲས་མོ་ཆུང་བ་ད་རེས་ཚེ་རིང་དཔལ་མོ་གི་ལགས་སོ་ཡ་དེ་གི་བཙུགས་ནས་ཁོ་རང་གི་འགན་དང་རིན་པོ་ཆེ་གི་ཁོ་རང་ཚོ་ལ་ད། སོ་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 བཙུན་མོ་དེ་ཚོ་ལ་བགོ་བཤའ་བརྒྱབ་འདུག་རེད། རེད། འདི་ཁྱོད་རང་གི་ལུས་ཤོག་དཔེར་ན། བཙུན་མོ་རྒན་པ་གི་གཙོ་བོ་དེ་ཕྱག་ལས་གནང་ཡ། དབང་མོ་དགེ་ལགས་ཟེར་ཡ་དེ་ཡོད། དེ་གི་ད་ལྟ་དེ་ཐེ་ར་ཝ་ད་དང་ད་དེ་འདྲའི་གི་རྒྱལ་ཁབ་12་ཟིག་གི་ད་ལྟ་ཏི་པི་ཊ་ཀ་ཆོས་འབྱུང་ཟེར་གི་འདུག་ད་མདོ་སྡེ་དེ་ཚོ་ལ་ཡ་དེའི་འགན་གཙོ་བོ་དེ། དེ་བཙུན་མོ་བཟང་ང་དེ་ད་ལྟ་ཕུ་ནས་ཡེ་ཤེས་སྡེ་གི་ནང་ལ་ཕྱག་ལས་གནང་ཡ་དང་དེ་འདྲའི་གི་འགན། ད་སྔ་འགྱུར་རྙིང་མ་སྐབས་སུ་ནམ་རྒྱུན་ང་ཚོ་གི་དཔེ་མི་སྲིད་པའི་ཕྱག་དཔེ་མང་པོ་ཞིག་པར་སྐྲུན་དང་འགྲེམས་སྤེལ་ཆོས་བརྒྱུད་གནང་དགོས་རྒྱུ་གཙོ་བོ་དེ་བཙུན་མོ་བཟང་ང་གི་འགན་ཁུར་ཡོད་རེད། རིན་པོ་ཆེ་གི་གཙོ་བོ་ཕྱག་ལས་ནང་གི་གལ་ཆེ་ཤོས་རྩ་ཆེ་ཤོས། ད་དུས་ཚོད་མང་ཤོས་སྐྱེལ་ས་དེ་ད་ཡེ་ཤེས་སྡེ་གི་པར་ཁང་དེ་རེད་བ། རེད་རེད་ལགས་སོ། དེ་1964་ཟེར་ནས་ཝཱ་ར་ཎ་སི་ས་ར་ནཱ་ཐ་འདི་དེ་ནས་རིན་པོ་ཆེ་རང་གིས་འགོ་འཛུགས་གནང་ནས་བྱས་པ། དེའི་སྐབས་དེ་འདྲ་བ་ཡིན་ན་དེ་ནས་ཀྱི་འགོ་འཛུགས་གནང་ནས་ད་བར་དུ་པར་སྐྲུན་དང་དེ་འདྲའི་མང་པོ་བྱས་ཡོད་ར། ད་དེ་ཚོའི་སྐོར་དེ་ལ་ད་ལྟ་བཙུན་མོ་བཟང་ང་དེ་གི་འགན་འདུག་ལགས་སོ་ལགས་སོ། ད་ལྟ་ང་ཚོ་ཨ་ཅེ་ཆུང་བ་དེ་གི་རང་བཙུན་མོ་ཚེ་རིང་དཔལ་མོ་དགེ་ལགས་ཟེར་ཡ་དེ་གི་ད་སློབ་གྲྭ་དང་འདི་ཚོ་དང་དེ་ནས་བོད་ནང་ལོགས་དང་ད་ད་ལྟ་ང་ཚོ་དེ་ཟིག་གི་རྗེས་ལ་རྒྱ་གི་རེད། དེ་ནས་བཀའ་འགྱུར་གི་དཀར་ཆག་གི་ལས་གཞི་འདྲ་བོ་དེ་འདྲ་གི་ལས་གཞི་གི་སྐོར་ལ་འགན་འཁུར་གི་ཡོད་རེད། ལགས་སོ་ལགས་སོ་ལགས་སོ། ད་དེ་འདྲ་ཡིན་དུས་ཀྱི་སྤྱིར་བཏང་གི་ད་ལྟ་ངས་ཡང་གསན་མཁན་རྣམ་པ་དང་ཤེས་ཡ་གཅིག་ལ་མཁན་པོ་མཆོག་ཡིན་ན་ད་སྐྱབས་རྗེ་སྟག་ཚང་རིན་པོ་ཆེ་སྐུ་ཚ་རེད་བ། དེ་འདྲ་ཡིན་དུས་ཀྱི་ད་ཅིག་སྲས་མོ་རྣམ་པ་རེད། སྐུ་ཚ་རེད། ཚང་མ་གི་བླ་མ་གི་འཁོར་ན་ཡོད་པ་དེ་ཚོ་ཚང་མ་གི་ཡང་ད་བླ་མ་གི་ཅིག་རྣམ་དཀར་གི་མཛད་པ་ཐུགས་བསྐྱེད་དེ་ཇི་མ་ཇི་བཞིན་དུ་དེ་གི་དེ་དགོངས་པ་སྒྲུབ་མཁན་རྐྱང་པ་ཞིག་ཆགས་སོང་བ་དེ་ད་དཔེ་མི་སྲིད་པའི་ཡང་ད་ཁ་ཡག་མིན་ད་ཡིན་ནའང་ཧ་ཅང་གི་ཁོ་གཟི་བརྗིད་ཆེན་པོ། འཇིག་རྟེན་གྱི་ཅིག་རྗེ་བཙུན་མི་ལ་རས་པས་གསུངས་པ་ནང་བཞིན་དུ་ཡང་གཉེན་དང་ཉེ་བ་མང་པོ་ཞིག་དེ་ཅིག་ག་རེ་ཟེར་དགོས་ར། ད་དེ་ལ་སྒྲུང་ཅིག་ཡོད་རེད། ལགས་སོ། སྒྲུང་ཅིག་ཡོད་རེད། སྔ་ཕྱི་དེ་གི་མར་པ་གི་སྲས་དར་མ་མདོ་སྡེ་གྲོངས་རེད་བ། ལགས་སོ། ཨ་ནི་མར་རྒན་མར་པ་གི་དེ་ཐུགས་སྡུག་སོང་རེད་བ། ལགས་སོ། དེ་སྒྲུང་ཡོད་ཨ། ལོ་རྒྱུས་ཡོད་རེད། མར་རྒན་རྒན་གོག་གཉིས་སླེབས། ལགས་སོ། ཁྱེད་རང་གི་ཐུགས་སྡུག་མ་སོང་། ག་རེ་རེད་ཟེར་ན། ཁྱེད་རང་གི་འདི་གི་སྔ་མོ་ངེད་གཉིས་ཀ་ལ་བུ་གཅིག་ཡོད་པའི་སྐབས་སུ་དེ་གྲོངས་སོང་དུས་ཁྱེད་རང་གི་སྒྱུ་མ་རྨི་ལམ་ལྟ་བུ་ཡིན་ནི་རེད། སྡུག་ཡ་ཡོད་མ་སོང་སོང་བ་ཟེར། ད་ཁྱེད་རང་ད་རུང་དྲུག་འདུག་བ་ཟེར། ལགས་སོ། སྲས་དར་མ་མདོ་སྡེ་མ་ཡིན་པ་དྲུག་དྲུག་ཡོད་རེད་བ། ཨོ་ལགས་སོ། དེ་ནི་ད་སྡུག་ཡ་ཅི་ཡོད་མ། སྒྱུ་མ་རྨི་ལམ་རེད་ཅེས་ཡར་ཤེས་འདུག་བ། ཁ་སང་འདྲ་བོ་ཆགས་ནས་ནི། སྒྱུ་མའི་ནང་གི་སྒྱུ་དགོད་རེད། རྨི་ལམ་ནང་གི་རྨི་དགོད་རེད། ཁྱེད་རང་གི་དེ་གི་དང་པོ་ནི་ཐོག་མཐའ་བར་གསུམ་དུ་འཁོར་བའི་དང་འདོད་བྱེད་མཁན་རེད། ངའི་བུ་དེ་འདྲ་མ་རེད། ཡང་ན་ཅིག་བསྟན་པ་དང་སེམས་ཅན་དང་ཅིག་དེ་སངས་རྒྱས་ཀྱི་བསྟན་པ་ལ་སོགས་པ་ལ་ཕན་མཁན་རེད་གསུངས་འདུག་བ། དེ་འདྲ་བོ་རེད། ད་ཁོང་སྲས་མོ་རྣམ་པ་ཡིན་ན་དངོས་གནས་ཀྱི་ཅིག་རླབས་ཆེན་གྱི་ད་ལྟ་དབང་མོ་དགེ་ལགས་ཟེར་བ། རེད་ལགས། ཁོང་འདྲ་བོ་ཡིན་ན་ད་ལྟ་ཨ་རི་གི་ད་ལྟ་ཡང་ཅིག་ག་རེ་ཟེར་དགོས། ནང་པའི་ལྷན་ཚོགས་ཀྱི་ཚོགས་གཙོ་རེད་འདུག་ནང་པའི་ལྷན་ཚོགས་ཀྱི་ཚོགས་མི་ད་དེ་ཚོགས་གཙོ་དེ་འདྲ་ཞིག་རེད། ད་ལྟ་དེ་ན་ནིང་ངས་ག་རེ་ཟེར་ན་དེ་ཕོ་བྲང་དཀར་པོའི་ནང་དང་དེ་ཚོ་ལ་སྟོན་པའི་འཁྲུངས་སྐར་གྱི་དུས་ཆེན་གྱི་མཛད་སྒོ་དེ་ཚོ། ལགས་སོ། ལོ་རྟག་པར་དེ་མོ་གི་གཙོ་བོ་བྱས་ནས་འགན་འཁུར་ནས་གནང་གི་འདུག་དེ་གསར་འགྱུར་དེ་འདྲ་ནང་ནས་ཨོ་ལགས་སོ། དེ་འདྲ་རེད། རེད། ད་སྤྱིར་བཏང་གི་རིན་པོ་ཆེ་གི་ཕྱག་ལས་དེ་དཔེ་མི་སྲིད་རིན་པོ་ཆེ་ཁོང་རང་གི་ཅིག་ཐུགས་སྟོབས་དང་རྟེན་འབྲེལ་གྱི་མཛད་པ་དང་འཕྲིན་ལས་དེ་ཧ་ལས་ཡོང་ཤེས་ཀྱི་རེད། ད་དེ་ང་ཚོ་ཅིག་ད་ཚང་མ་གི་མཐོང་ཐོས་མངོན་གྱུར་འདྲ་བོ་རེད། ང་ཚོ་ཅིག་དམིགས་བསལ་གྱི་འགྲེལ་བཤད་རྒྱག་དགོས་ཀྱི་མ་རེད། རེད། བཀའ་དྲིན་རེད། དགོན་པ་ཁག་དང་དེ་ནང་གི་ནང་ཆོས་ད་ནང་བསྟན་ཡོངས་རྫོགས་ལ་ཅིག་རིས་མེད་ཅིག་གི་ནང་བསྟན་ཡོངས་རྫོགས་ལ་ཁོང་རང་གི་ཐུགས་སེམས་རྒྱ་ཆེན་པོ་ཞིག་གནང་གི་འདུག་བ། ལགས་སོ། ལགས་སོ། ད་དེ་འདྲའི་འདྲ་བོ་ཡིན་དུས་ང་རང་ཚོ་ལ་སོ་སོ་ལ་ནུས་པ་ཆེན་པོ་ཅིག་མེད་ན་ཡང་རིན་པོ་ཆེ་གི་ད་ཅིག་སྐུ་འཁོར་ཅིག་ལ་སྐྱེས་སོང་ནི་འདི་འདྲ་ཡིན་དུས་ད་གང་ཐུབ་ཐུབ་ཀྱི་ཞབས་ཕྱི་ཞུ་རྒྱུ་དེ་གལ་ཆེན་པོ་ཞིག་དང་སྐལ་བ་བཟང་པོ་ཞིག་ཡིན་བསམ་གྱི་ཡོད། ལགས་སོ། ལགས་སོ། ད་དེ་དང་མཉམ་དུ་ཡང་ང་ཚོ་གི་འདི་ཁོར་ཡུག་འདི་སྤྱི་ཧྲིལ་པོ་ལ་མཉམ་དུ་དེ་ང་ཚོ་གི་རྒྱུས་ལོན་བྱེད་ཡོང་བ་ན། ད་དང་པོ་ང་ཚོ་འདི་ཚོ་ར་སྐོར་ར་རྒྱབ་ཡོང་དུས་འདི་གི་མཆོད་རྟེན་འདྲ་བ་ཞིག་རེད་བ། ད་འདི་མཆོད་རྟེན་འདྲ་བོ་ཡིན་ན་རྣམ་པ་ཚང་མ་ཕལ་ཆེར་ས་ཆའི་འདྲ་བོ་ཤེས་དགོས་མ་རེད་ད། འདི་ན་སྐྱབས་རྗེ་སྐྱབས་སྤྲུལ་སངས་རྒྱས་རྡོ་རྗེ་རིན་པོ་ཆེའི་གདུང་རྟེན། དེ་ནས་སྡེ་དགེ་ཆོས་ཀྱི་འཁོར་ལོའི་ལྔ་སྡེ་བཟང་། ཚངས་པར་སྤྱོད་པ་དོན་མཐུན་ལ་སྦྱར་བའི། རྣམ་པར་ཐར་དང་རྟེན་འབྲེལ་སྟོང་ཉིད་ཀྱི། བཀྲ་ཤིས་སྒོ་འཕར་མང་པོ་འདི་ན་ཡང་ཟེར་བ་དེ་ཡང་འཇུག་ཏུ་ཡོད་ས་རེད། ཨོ་དེ་རེད། དེ་ནས་འདི་སྔ་འགྱུར་བསྟན་པའི་གཙུག་ནོར་སྐྱབས་རྗེ་སྐྱབས་སྤྲུལ་སངས་རྒྱས་རྡོ་རྗེ་རིན་པོ་ཆེ་མཆོག་ད་ཁོང་དགུང་གྲངས་105་ལ་བཞུགས་ནས། དེ་ནས་ད་ལྟ་དགོངས་པ་ཆོས་དབྱིངས་སུ་ཐིམ་པའི་གདུང་རྟེན་གྱི་ཆེད་དུ། དེ་ནས་སྐྱབས་རྗེ་སྟག་ཚང་རིན་པོ་ཆེའི་སྲས་མོ་ཚེ་རིང་དགེ་ལེགས་ནས་དེ་ས་ཆ་ཕུལ་ནས། དེ་ནས་ཁོང་གི་གསང་ཡུམ། གསང་ཡུམ་ཀ་མ་ལ། ད་ཀ་མ་ལ། ཀ་མ་ལ་ནི། ལ་ལགས་ནས་ཡིན་ས་རེད་ཕལ་ཆེར། གང་ལྟར་ཡང་2017་གི་ལོ་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་ལ་གསར་བཞེངས་གནང་བ་དེ་འདྲ་རེད་སོང་། ད་དེ་གི་སྐྱབས་རྗེ་སྐྱབས་སྤྲུལ་རིན་པོ་ཆེ་དང་འདྲ་བ་ཡིན་ན། ད་ང་ཚོ་གི་དེ་ཉེ་བའི་དུས་སུ་སྔ་འགྱུར་རྙིང་མ་པོ་ཅིག་སྒྲུབ་བརྒྱུད་ཀྱི་བསྟན་པ། དངོས་གནས་ཀྱི་ངེས་པ་དོན་གྱི་དེ་གི་སྙན་བརྒྱུད་ཀྱི་བསྟན་པ་དང་། ད་ཅིག་སྒྲུབ་བརྒྱུད་ཀྱི་བསྟན་པའི་ཉམས་ལེན་གྱི་ཅིག་ག་རེ་ཟེར་དགོས་རེད། ཅིག་མཚོན་རྟགས་འདྲ་བོ་ཞིག་དང་། ད་ཅིག་བོད་ནང་འདྲ་ཡིན་ན་ད་མཁན་ཆེན་པདྨ་ཆོས་དབང་ཁྱབ་བརྡལ་དང་། རྒྱ་གར་ན་སྐྱབས་སྤྲུལ་སངས་རྒྱས་རྡོ་རྗེ་འདྲ་བོ་ཡིན་ན། ཁོ་རང་ཅིག་རྒྱ་གཏམ་དཔེ་ཞིག་ལ་པ་ཐང་ཁྲུས་གི་དོང་ཟེར་བ་ཅིག་ཡོད་རེད། ཆོས་བརྒྱུད་ཀྱི་རླུང་གིས་མི་གཡོ་བ། དེ་རིགས་ཀྱི་ཅིག་ཅིག་ཆོས་པ་གི། ད་སྤྱིར་བཏང་ཆོས་པ་ལ་འདྲ་མི་འདྲ་ཡོད་ཀྱི་རེད། གཞན་པ་ཆོས་པ་མ་རེད་ཤེས་གི་མེད་ཨ། ད་ཡིན་ན་ཡང་ཁོ་རང་ང་ཚོ་འཇིག་རྟེན་གྱི་སྣང་ཚུལ་གྱི་ཐོག་ནས་ཅིག་ཡོད་རེད་བ། ཁོ་རང་ཅིག་ཚད་གཞི་འདྲ་བོ་ཅིག་ཆགས་འདུག་བ། དངོས་གནས་དེ་འདྲ་ཡིན་བསྟན་པའི་མཛེས་རྒྱན་ཟེར་ཡ་ཅིག་ཡོད་རེད། ད་བསྟན་པ་གི་ཅིག་ཁ་རང་ང་ཚོ་ཡིན་ན། ང་ཚོ་མཚམས་མཚམས་དེ་བསམ་གི་འདུག་སོ་སོ་དཔེ་མི་སྲིད་པ་ཆོས་པ་མ་རེད་བ། ད་ང་འདྲ་བོ་ཡིན་ན་ད་དཔེ་མི་སྲིད་པ་གཟུགས་བརྙན་ཅིག་རེད་དེ། ཡིན་ན་ཡང་མི་ཚེ་འདི་ལ་ཆོས་པ་ཡང་དག་གི་མཚན་གཞི་མང་པོ་ཅིག་མིག་གིས་མཐོང་སོང་བ། དེ་ཡང་མཚམས་མཚམས་དཔེ་སྤོབས་པ་ཆེན་པོ་རེད་དེ། ད་ཁོང་གཅིག་རེད་བ། དེ་འདྲ་ཡིན་དུས་དེ་ང་ཚོ་འདི་གདུང་རྟེན་གྱི་ཡང་དེ་ན་འདུག་ད་དེ་ཡིན་དུས། དེ་འདྲ་ཅིག་ད་ཅི་ད་ད་ནི་སྔ་དྲོ་ང་ཚོ་མཆོད་མཇལ་ཞུས་ཚར་བ། འདི་སྐོར་ལ་ཁྱེད་དང་ཅི་མི་ཟེར་ཡ་ཁ་སང་སོང་ཡ་དེ། ད་དེ་2017་གི་ལོ་ལ་ཡང་དེ་ང་ཚོ་བོད་ཡུལ་དེའི་སྨོན་ལམ་ཟེར་ནས་རིན་པོ་ཆེ་གི་རྟག་པར་དུ་སྔ་མ་སྨོན་ལམ་གི་དུས་ལ་སྨོན་ལམ་ཅིག་ཚོགས་ཀྱི་ཡོད་རེད། རེད་རེད། དེའི་ཁ་ཐུག་དེ་ནས་མཛད་སྒོ་བྱས་སོང་། དེ་དུས་གསང་ཡུམ་ཕེབས་སོང་། དེ་བླ་མ་མང་པོ་ཕེབས་ནས་རབ་གནས་མཛད། འདི་ནང་ལ་རིན་པོ་ཆེ་གི་སྐུ་གདུང་དང་དེ་འདྲའི་གདུང་རྟེན་དང་དེ་འདྲའི་མང་པོ་བཞག་སོང་། ལགས་སོ། སྤྱིར་བཏང་གི་ངའི་གོ་ཐོས་ལ་དེ་གནས་ཆེན་ཚང་མ་ལ་འདི་འདྲ་བཞེངས་ཡོད་སོང་ཙང་། ཨོ་ལགས་སོ། ད་འདི་ལ་དབྱིན་ཇི་འདུག་རྒྱ་ཡིག་འདུག་ཚང་མ་འདུག་ཨོ་ཡ། ཨ་ཡ། ད་དེ་ནས་ཡིན་ན་ང་ཚོ་གི་འདི་གི་རིམ་པ་གཉིས་པ་དེ། ད་ང་ཚོ་འདི་ཡར་ཁ་ཐུག་ཡར་འདི་རྒྱག་ན་འགྲིག་གི་མ་རེད་གོ། ད་དེ་འདི་ནས་ཚུར་འདི་ནས་འགྲོ་ས་རེད། དེ་ནས་ད་འདི་ཁྱེད་རྣམ་པའི་གི་དེ་གི་གཙུག་ལག་སློབ་གཉེར་ཁང་གི་གཙོ་བོ་གི་ད་གཙུག་ལག་ཁང་རེད་བ། འདི་ཡིན་དེ་འདི། འདི་ག་རེ་ཞིག་འདི་ལན་ཚྭ་དེ། འདི་ལན་ཚྭ་དེ་ལ་འཇག་པ་མཐོང་གི་ཤ་ཚང་ཆེན་པོ་རེད། ཨོ་ལགས་སོ། དེ་ལ་ཁྱེད་ཀྱི་ད་ཐོག་དང་པོ་དེ་དེ་ལྷ་ཁང་དུ་བཞེངས་བ་དེ་ལྷ་ཁང་གི་ཕྱི་ལོགས་བཀོད་པ་ནང་ལ་དེ་ད་ལྟ་ལན་ཚྭ་དེ་ཆ་ཚང་ཅིག་དེ་ནས་བཟོ་རུ་ཅིག་སོང་ནས་དེ་ནས་ཀ་ང་ནང་བཞིན་བྱས་ནས་དེ་ནས་བཟོས་ཡོད་རེད། འདི་ཐོག་བརྩེགས་གཉིས་རེད་ཟེར་བ། འདུག་ཐོག་བརྩེགས་གཉིས་པ་དེ་སྐོར་ར་བར་ཆ་ཚང་ཅིག་འདི་དེ་འཇག་པ་མཚན་གྱི་ཆ་ཚང་ཅིག་བྱུང་ཡོད། རེད་འདུག་ཐོག་བརྩེགས་གཉིས་ལ་དོ། ཐོག་བརྩེགས་གཉིས། དེ་འདི་ཚང་མ་དེ་ཚོ་གི་འཇམ་དཔལ་རྒྱུ་མཚན་ཡང་དག་པར་བརྗོད་པ་ཚང་མ་ལ་ཟ་གི་ཐོག་བརྩེགས་རིམ་པ་གཉིས་པོ་དེ་ལ་ཡོད་རེད། ད་ཟེར་བ། ལགས་སོ། ད་དེ་འཁོར་ལོ་དེ་ད་ཐང་འཁོར་ལོ་ཐང་ཆེན་འདི་འཐེན་འཁོར་ཡང་མང་པོ་ཡོད་ར། ཨོ་དེ་ནས་ད་ཡོངས་གྲགས་ལ་ཁོ་རང་གི་ཁ་ཕྱོགས་ནས་འགྲོ་གི་རེད་རེད། ད་ང་ཚོ་བོད་ནང་ན་ནམ་རྒྱུན་སྤྱིར་བཏང་གི་ད་ཐང་འཁོར་ལོ་དང་ནམ་རྒྱུན་བཀའ་འགྱུར་གྱི་འཁོར་ལོ་དང་ཚང་མ་དེ་རེད་རེད། དཔེ་མི་སྲིད་ད་ཤུགས་ཆེན་པོ་དར་ཆེན་པོ་ར། རེད་རེད་རེད། ཡ་ཡ། དེ་ནས་ང་ཚོ་དེ་ནས་མར་འགྲོ། ཡ་ཡ། ད་ང་གཉིས་ཀྱི་ལྷ་ཁང་ནང་ལ་ཅིག་ཁྱུག་ཙམ་ཞིག་ཅིག་འགྲོ་ན་འགྲིག་རོ། ལགས་སོ་ལགས་སོ། ཨ་ཡ། ནི་ག་ལེ་ཆི་མོ་ན་ཆོ་ཆི་གོ་འདུག་ཨ་ཡ། ད་འདིའི་ནང་ལ་གཙོ་བོ་དེ་ནམ་རྒྱུན་དེ་སློབ་གཉེར་གནང་ས་རེད་ད། འདིའི་ནང་དེ་གཙོ་བོ་དེ་འདི་ནང་ལ་གཙོ་བོ་དེ་ད་ནམ་རྒྱུན་འདྲ་བོ་ཡིན་ན་ད་ཚེས་25་འགྲོ་གི་ཡོད་ར། ཨོ་ལགས། ཚེས་25་ཚོགས་ས། ད་དེ་ནས་རྙིང་མའི་སྨོན་ལམ་གྱི་རྗེས་སུ་བོད་ཡིག་སྡེ་ཡི་སྨོན་ལམ་ཚོགས་ཀྱི་ཡོད་ར། ཨོ་རེད་རེད་རེད། ད་མཚམས་རེ་མི་2000་3000་དེ་འདྲ་ཡོད་རེད། མཚམས་མཚམས་ད་1000་ཡར་མར་དེ་འདྲ་ཡོད་ར། བོད་ཡིག་སྡེ་བའི་སྨོན་ལམ་དེ་ད་ང་ཚོ་གི་འཇང་མཁྱེན་བརྩེ་དབང་པོ་ཁོང་རང་ད་ལྟ་གསུང་བ་ནི་བོད་ཡིག་དེ་སྨོན་ལམ་འདུག་ར། རེད་རེད། ཨོ་དེ་གི་སྨོན་ལམ་ཚོགས་ཡོད། ལགས་སོ་ལགས་སོ། ཨོ་དེ་ཚོགས་དུས་སྐབས་དུ་འདྲ་བོ་དང་ད་རིན་པོ་ཆེ་གི་འཁྲུངས་སྐར་དང་དེ་ནང་བཞིན་ཅིག་ཚོགས་པ་ཆེན་པོ་ཁག་རེ་ཅིག་ཚོགས་འོང་ན་དེ་སྐབས་དེ་དེ་ནང་ཚོགས་ཡོད། དེ་རེད། ད་ནམ་རྒྱུན་སྤྱིར་བཏང་གི་ཁྱེད་རྣམ་པའི་སློབ་གཉེར་གནང་ས་དེ་གཙོ་བོ་དཔེ་མཛོད་ཁང་གི་ནང་དུ་དཔེ་མཛོད་ཁང་དང་མ་ཟད་ཕར་ཕྱོགས་ལ། དཔེ་མཛོད་ཁང་དང་དཔེ་མཛོད་ཁང་དེ་ཚོ་ལ་ཕར་ཕྱོགས་ཡོད་རེད་པ། ལགས་སོ། ནམ་རྒྱུན་ང་ཚོ་དེ་ནི་ཚེས་25་དང་ད་དེ་འདྲ་དེ་ཚོ་འདི་ནང་དུ་ཚོགས་ཀྱི་ཡོད་རེད། ཡ་ཡ་ད་ང་ནི་ཚེ་དེ་ནི་མ་འགྲོ་ར། ལགས་སོ། ད་འདི་འདྲ་བ་ཡིན་ན། ད་ད་ནང་མཁན་རིན་པོ་ཆེ་མཆོག་གིས་དེ་ནས་དམིགས་བསལ་གྱི་ངོ་སྤྲོད་གནང་སོང་། དེ་འདྲ་ཡིན་དུས་ད་ངས་བཅར་འདྲི་མི་དགོས་པའི་ཐོག་ནས་ངས་སྟབས་བདེ་ཞིག་ཞུས་བཞག་རོགས། དེ་འདྲ་ཡིན་དུས་འདིའི་ནང་ན་ཡོད་པ་དེ་ཚོ་གཙོ་བོ་དེ་ད་2011་གི་ལོ་རྒྱ་གར་རྒྱལ་ཡོངས་ཀྱི་ཧ་ཅང་གི་དེ་གི་རྒྱ་གར་རྒྱལ་ཡོངས་ནས་རྒྱལ་སྤྱི། རྒྱལ་སྤྱི་རེད། རྒྱལ་སྤྱི་གི་ཧ་ཅང་སྙན་གྲགས་ཆེ་བའི་དེ་འདྲའི་གི་ཁོ་རང་ཅིག་ད་དེ་འདྲའི་གི་རི་མོ་གི་འགྲན་བསྡུར་དེ་འདྲའི་གི་ཐོག་ནས་ཨང་རིམ་དང་པོ་དེ་འདྲ་ལ་སོན་མཁན་གྱི་རྒྱ་གར་རྒྱལ་ཡོངས་ཀྱི་ད་གྲགས་ཅན་གྱི་རི་མོ་བ་དེ་འདྲ་ཞིག་གིས་བྲིས་རེད། སྤྱིར་བཏང་གི་ཀྱང་ད་ བུ་མོ་དེ་མིང་ལ་ཀེ་བི་རི། ཀེ་བི་རི་ཟེར་བའི་བུ་མོ་ཞིག་གིས་བྲིས་རེད། ད་འདི་ཇུས་འགོད་ཚང་མ་དེ་གཙོ་བོ་སྐྱབས་རྗེ་དར་ཐང་རིན་པོ་ཆེ་རང་གིས་གཙོ་བོ་གནང་། དེ་ཡང་འདིའི་ནང་ལ་རྩི་ཤིང་མ་འདྲ་བ་60་ཞིག་ 70། 70་ཞིག་ཡོད་པ་དང་། དེ་ནས་དེ་ཡང་གཙོ་བོ་དེ་དང་པོ་ནས་ཅིག་སྐྱེ་བ། རྒ་བ། ན་བ། འཆི་བ་ལ་སོགས་པ་འཇིག་རྟེན་གྱི་དར་རྒུད་ཀྱི་ཆོས་ཉིད་མཚོན་པ་ལྟ་བུ་ཅིག་གི་རི་མོ་ཟིག་ཡིན་པ་དང་། འདི་ལ་ཡང་གཙོ་བོ་ད་སྟོན་པ་ཐུགས་རྗེ་ཅན་གྱི་མཛད་ཆེན་བཞི་དང་། ཆོས་ཀྱི་འཁོར་ལོ་བསྐོར་མཛད་པ་རེད་ད་གཙོ་བོ་ར། ཨོ་དེ་འདྲ་བྱས་རེད་ཟེར། ད་དེ་འདིའི་ནང་དེ་ཡང་ད་དུང་དེ་གལ་ཆེན་པོ་ཞིག་གི་གཅིག་དེ་དེ་འདྲ་རེད་ཤག་གལ་ཆེན་པོ་ཞིག་གི་གཅིག་དེ་ག་འདྲ་རེད་འདུག་ཟེར་ན། ད་ལྟ་མཁན་པོ་གི་ད་ནང་ག་རེ་གསུངས་སོང་ཟེར་ན། འདིའི་གི་ནང་དེ་ལ་དེ་གི་སྐད་ཆ་ཞིག་ཡོད་པ་དེ་རང་བྱུང་གི་སྒང་ནས་ཟེར་བ་དེ་གི་དེ་འོ་དེ་ཡོང་གི་ཡོད་པ་དང་། སྐར་ཆ་དང་གློག་འོད་དེ་ཡང་སྐྱ་རེངས་ཀྱི་རྣམ་པ་ལྟ་བུ་རེད། སྐྱ་རེངས་ཤར་བའི་རྣམ་པ། སྒོམ་ཉམས་ལེན་ལ་དཔེ་མི་སྲིད་པའི་དེ་གི་དེ་ཁོ་རང་སྟོན་པ་ཐུགས་རྗེ་ཅན་གྱི་དེ་གི་སྐྱ་རེངས་འཆར་བའི་དུས་ན་ཤེས་རབ་ཀྱི་བདུད་རྩི་གཉིས་སོགས་ཟེར། ང་ཚོ་གི་ད་མདོ་སྡེ་དེ་གི་གསེར་འོད་དམ་པ་གི་ནང་གསུངས་པ་ལྟར། དེ་ཡང་འདི་གི་སྐྱ་རེངས་འཆར་བའི་སྐབས་སུ་བྱང་ཆུབ་གཉིས་པ་དང་། སྐྱ་རེངས་འཆར་བའི་སྐབས་སུ་ཆོས་ཀྱི་འཁོར་ལོ་གསུང་བ་ལ་སོགས་པ་རྟེན་འབྲེལ་ལ་དགོངས་ནས་འདི་འདྲའི་ཇུས་འགོད་གནང་རེད་ཟེར་གི། ཉེ་ཆར་ང་ཐའེ་ཝན་ནས་གནམ་བདག་ཆོས་ལུགས་རྙིང་པ་གི་ང་ཅིག་གི་ལ་སོང་། ལགས་སོ། གནམ་བདག་ཆོས་ལུགས་ཀྱི་རྙིང་པ་དེ་གི་ཇུས་འགོད་བྱེད་མཁན་གྱི་རྒྱ་མོ་ཞིག་དང་། ཐའེ་ཝན་གྱི་རྒྱ་མོ་ཞིག་དང་། དངོས་པོའི་ཁང་པ་དེ་གི་འཛུགས་སྐྲུན་གྱི་ཇུས་འགོད་པ་རེད་ཟེར། མོ་དེའི་ནང་ལ་གློག་མར་མེད་རྒྱུ་ཟེར། ཉི་མ་ག་གློག་ཁྱོན་ནས་མི་དགོས་རྒྱུ་ཟེར། སྐར་ཁུང་དང་དེ་འདྲ་མི་འདྲ་བྱེད་སྟངས་ཐོག་ནས། ཁོང་རང་གི་天然自然ཟེར་འགྲོ། མ་བཅོས་པའི་འོད་སྣང་གི་སྣང་གསལ་ཐུབ་པ་ཅིག་བཟོ་དགོས། ད་ལྟའི་དེང་སང་གི་དུས་ཚོད་ན་དེ་གི་ཁོར་ཡུག་སྲུང་སྐྱོབ་ཀྱི་དེ་གི་འདུ་ཤེས་ཀྱི་ཐོག་ནས་བཟོས་ཡིན། ནུས་ཁུངས་གྲོན་ཆུང་བྱེད་ཡ་ཡིན་ཟེར་བ། དེ་ལྟ་བུ་རེད་འདུག་དེང་སང་སྐབས་ལ་ད་དེ་ཆོས་ལུགས་ཚང་མ་གི་དེའི་རིགས་དེ་དཔེ་མི་སྲིད་བཙན་གྱིས་བྱེད་དགོས། ནུབ་ཕྱོགས་པ་དེ་ཚོ་འདྲ་བོ་ཡིན་ན་ད་ཅིག་དེ་གི་ཆབ་སྲིད་པ་ཅིག་གི་དེ་གི་པར་ཊི་དང་འདི་ཤོག་ཁག་ཅིག་གི་རྒྱལ་ཁ་ཅིག་ཐོབ་ཐུབ་དགོས། རྒྱལ་བློན་ཅིག་བཟོ་དགོས་ཡོད་ན་ཡང་ཁོར་ཡུག་སྲུང་སྐྱོབ་རྩ་དོན་ལ་མཐུན་མི་མཐུན་ཟེར་ནས་རྡུལ་ཕྲན་གྱི་ནུས་ཁུངས་དེ་ཚོ་སྒོ་བརྒྱབ་མི་བརྒྱབ་ལ་སོགས་པ་དེ་ཁོ་ཁོང་ཚོ་ཟེར་གི་འདུག་དེ་ནི་ནུབ་ཕྱོགས་དེ་དད་པ་རེད་ཟེར། ཤེས་ཡང་ལྟད་མོ་ཆགས་ས་རེད་ཟེར། དེ་ནང་བཞིན་དེ་ད་དེང་སང་དེ་ཚོ་ད་ང་ཚོ་དངོས་གནས་འདི་འདྲ་ཡིན་དུས་ལྷ་ཁང་དེ་ཚོ་སྲོལ་རྒྱུན་གྱི་རྣམ་པ་དང་དེ་ཡ་རེ་སྒོར་མོ་ཡོད་ནས་རྒྱབ་རྒྱབ་པ་ཙམ་མ་ཡིན་པར་ཐུན་མོང་མ་ཡིན་པའི་བསམ་བློ་ཅིག་ནང་ལ་ཡོད་དགོས་ཡ་དེ་འོ་གལ་ཆེན་པོ་རེད་འདུག་བ། དེ་གལ་ཆེན་པོ་ དེ་ཧང་སང་རེད་འདུག་ད་སྐྱབས་རྗེ་སྟག་བྲང་རིན་པོ་ཆེ་འདི་འདྲ་བོ་ཡིན་ན་ཁོ་འཛུགས་སྐྲུན་བྱེད་སྟངས་ཚང་མ་གི་ཆ་ནས་སྲོལ་རྒྱུན་གཅིག་པུ་མ་ཡིན་པ། ནི་སྟོན་པ་ཐུགས་རྗེ་ཅན་གྱི་གསུང་གི་སྙིང་པོ་དེ་ཡོད་པ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པ་ཞིག་ཡོད། དེ་ནི་མ་རེད། དེ་རེད་ལགས་སོ། ད་ང་ཚོ་འདི་ལ་འགྲོ་ས་དེ། ད་ཁྱེད་ཕ་ཡུལ་སྐོར་ཅིག་དེ་ལ་ཕུལ་བཞག་འདུག་ད་ཕ་ཡུལ་གྱི་བླ་མ་དེ་སོང་ན་ང་མ་བླ་མ་དེ་ཚོ་ཅོག་པོ་སོང་ཟེར་བ། ཅོག་པོ་རེད། ཁོ་ད་དེ་ནས་འདྲ་བོ་རེད་ད། སུ་བཟོ་སོང་ད་ང་ཚོ་འདི་ནས་བཟོ་ནས་འདི་ནས་ཁ་ཅིག་ཁ་ཅིག་ཕུལ་ཁ་ཅིག་ཁ་ཅིག་སོང་ད་དེ་ཅིག་སེམས་ཁམས་ཆུང་ཆུང་ཅིག་ཡོད་རེད་གོ། ད་སོང་སོང་། ད་དེ་རེད། ད་བྱང་ཆུབ་ཀྱི་ཤིང་དེ་ད་ལྟ་ནི་དཔེ་མི་སྲིད་པའི་རྒྱ་ཆེན་པོ་སྐྱེས་ཚར། ཆེན་པོ་སྐྱེ་གི་གི་རེད། ཡིན་ས་རེད། རེད། ད་བྱང་ཆུབ་ཀྱི་ཤིང་གི་མཐའ་ཁ་དེ་ལ་ཡང་སྟོན་པ་ཐུགས་རྗེ་ཅན་གྱི་དེ་གི་མཛད་པ་ཆེན་པོ་བཞི་ཡིན་ས། འདི་ཅི་བཞག་ད། འདུག་རེད། ད་ང་ཚོ་དེ་ནས་ཡར་འགྲོ་ས་གི་ད་འདིའི་ནང་ལ་མཚམས་དུ་བཏང་སོང་ན་དེ་ནས་ད། འཛིན་ཁང་། ཟབ་སྦྱོང་བྱེད་ས། ལགས་སོ། ནི་ཚོགས་འདུ་ཚོགས་ས། ལགས་སོ། དེའི་ནང་བཞིན་བྱས་ནས་དེ་གི་ད་ང་ཚོ་འདི་ཕྱི་ལོགས་ལ་མཚམས་མཚམས་སུ་ད་ཅིག་མི་སྣ་གལ་ཆེན་པོ་དེ་འདྲའི་ཕེབས་ན་རེད་རེད། མཚམས་སུ་དང་ཕེབས་བསུ་བྱེད་ས། ད་སྔ་མོ་ང་ཚོ་2015གི་ལོ་རེད། དེ་ཟབ་སྦྱོང་སྐབས་སུ་ཟབ་སྦྱོང་ཚོགས་ས་དེ་འདི་ནང་ཚོགས་སོང་། ཨོ། དེ་སྐབས་སུ་ང་ཡོད། ད་འདི་ནང་སྣམ་གོན་འགྲོ་ཆོག་ར། ཨ་ཆོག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 ་ད་ལྟ་པ་ར་མི་ཏ་ཧོལ་ཟེར་གི་ཡོད་རེད། ཨ་ལགས་སོ། འདི་ནང་དུ་ད་ཡི་གེ་གསུམ་ཕབ་དང་བྲིས་འདུག་ཨ། ཨོ། ནི་ལེགས་སྦྱར། པཱ་ལི། བོད་ཡིག་གསུམ་རེད། ཨ་ལེགས་སྦྱར་འདི་ནང་དུ། ནང་དུ་འདི་8000། འཕགས་པ་8000། ཨ་ལགས་སོ། འཕགས་པ་8000། ད་འདི་འཕགས་པ་8000། ཁོང་ད་འདི་འདྲ་བོ་ཞིག་ན་ད་ལོ་རྒྱུས་དང་ལྕགས་རི་ཧ་ལ་གསེར་ཤང་མོ་ད་ད་ཟེར་ན་དེ་རེད། སྲོལ་རྒྱུན་གྱི་ཟེར་ན་ད་ང་ཚོ་ནམ་རྒྱུན་གྱི་དཔེ་ཆ་གི་ནང་ལ་གསེར་གྱི་གླེགས་བུ་ལ་བཻ་ཌཱུརྱ་ཞིབ་བྲིས་པ་ཟེར་བ་ཅིག་ལ་ད་འདི་སྐབས་ཁོས་དེ་གི་འདི་འདྲའི་ལྷབ་ལྷབ་འདྲ་བོ་ཅིག་ང་ཚོ་ལེབ་ལེབ་རྐྱང་པ་དེ་ལ་ང་ཚོ་ཅི་ཟེར་གོ་སྔན་ཆད་ཀྱི་ལོ་རྒྱུས་ཆོས་འབྱུང་དེ་ཚོ་ནང་ན་གླེགས་བུ་གླེགས་བུ་ལ་སྒོར་གླེགས་དེ་རིགས་དེ་བ་ལེབ་ལེབ་ཚང་མ་གླེགས་བུ། དེ་ད་དེ་འདི་འདྲའི་གི་དེ་གི་དེ་ཟངས་དང་གསེར་གྱི་དེ་གྲུབ་དེ་གི་གླེགས་བུ་གང་ནི་ས་མདོ་མར་རྒྱ་གར་ཚབ་བྱེད་དང་རྡོ་རྗེ་གཅོད་པ་ཡིན་ཟེར། 8000 ལ་སོགས་ཚང་མ་བྲིས་ནས་གནང་ཐུབ། ད་འདི་མེ་ཏོག་དེ་འདྲ་ཡིན་གོ་དང་བོད་སྐད་ཀྱི་དང་རྒྱ་དབྱིན་ཇི་དང་ལག་རྩལ་གྱི་ཟེར་རོ། ད་ང་ཚོ་ནང་ལོགས་སུ་འགྲོ་ད། འདི་ན་ཐོག་ཁ་གཉིས་པ་ཁ་ཐུག་འགྲོ་ད་འདི་ཁྱེད་ལ་ངོ་སྤྲོད་གནང་ཡ། ཨོ། དཔེ་མཛོད་ཁང་དེ་འགྲོ་ར། རེད་རེད། འདི་ཚོ་ཡིན་ན་འཛིན་གྲྭ་ཁང་རེད་བ། འཛིན་ཁང་། འཛིན་གྲྭ་ཁང་། འཛིན་ཁང་རེད་ཚོ། འཛིན་ཁང་གི་ནང་ལ་ད་ལྟ་དཔེར་ན་ཆ་བཞག་ཁོ་ཚོ་འཛིན་ཁང་ལ་འདི་འདྲ་ཚོགས་ཐུབ། ད་ལྟ་རང་ཚོ་འདི་ད། ཁོང་ཚོ་འདིའི་ནང་ལ་ད་ལྟ་འཛིན་གྲྭ་ཚོགས་ཡོད་རེད། ད་ནམ་རྒྱུན་འདིའི་ནང་ལ་འཛིན་གྲྭ་རེ་བཏང་སྟེ་བྱས་སོང་རགས་ཙམ་ཞིག་སོང་། ལགས་སོ་ལགས་སོ། ད་ང་ཚོ་འདིའི་ནང་ལ་གཙོ་བོ་དེ་གདན་ས་ཁག་དང་དགོན་པ་ཁག་ནས་ཕེབས་པའི་མཁན་པོ་དང་སློབ་དཔོན་དེ་འདྲ་རེད། ལགས་སོ། ཁོ་ཚོས་སྦྱང་ཡ་དེ་ཨིན། ཨོ་དེ་སློབ་ཕྲུག་དེ་ཚོ་གདན་ས་ཁག་ནས་ཕེབས་པའི་མཁན་པོ་སློབ་རེད། མཁན་པོ་སློབ་ཕྲུག་ཨོ་རེད། སློབ་ཕྲུག་སློབ་ཕྲུག་ཟེར་བ་རེད། རེད་རེད། ཡིན་ད་ཡིན་ད། སློབ་ཕྲུག་རེད། ནི་ཁོང་ཚོ་གི་སྦྱང་ཡ་དེ་ལེགས་སྦྱར་སྦྱང་གི་ཡོད་རེད། དེ་ནི་དབྱིན་ཇི་སྦྱང་གི་ཡོད་རེད། ལགས་སོ། དེ་ནང་དབྱིན་ཇི་ནི་ད་ཁོ་ཚོ་རྒྱ་ནག་གི་ཡི་གེ་སྦྱང་མཁན་ཡོད་མཁན་ཁ་ཤས་ཡོད་རེད། ཁོ་ཚོ་རྒྱ་ནག་གི་ཡི་གེ་སྦྱང་གི། ད་ལོ་གསུམ་གི་རིང་ལ་སྦྱང་ཡ། ལོ་གསུམ་གི་རྗེས་ལ་ཁོ་རང་ཚོ་ཐོབ་ན་ཕལ་ཆེར་ཡིག་སྒྱུར་བྱེད་ཡ། སྐད་སྒྱུར་བྱེད་ཡ། རེད། ནང་བཞིན་ཞིབ་འཇུག་བྱེད་ཡ། ད་དེ་འདྲའི་གི་ཆ་ཞིག་རེད། ལགས་སོ་ལགས་སོ་ལགས་སོ། རེད། ཞིབ་འཇུག་བྱེད་ཡ། དེ་ནས་འདིའི་ནང་ལ་དམིགས་བསལ་གྱི་ཅིག་དེང་རབས་ཀྱི་ཞིབ་འཇུག་གི་ཐབས་ལམ་ཟེར་བ་འདྲ་གང་ཡང་ཅིག་རྒྱལ་སྤྱིའི་རང་སོང་ནང་པ་དེ་ཚོ་རང་ཁ་རང་སྐད་ཆ་བཤད་སྟངས་ཁ་ཁ་ཞིག་ཡོད་རེད། དེ་ཚོ་གི་སྐོར་གྱི་དེ་འདྲའི་ཡོད་རེད་པས། དེ་ཡོད་རེད། ཟབ་ཁྲིད་དང་ཚོ། ཟབ་ཁྲིད་བྱས་ནས་མཚམས་མཚམས་ད་ཅིག་ཕྱི་ལོགས་ནས་ཡོང་བ། ལོ་སྔོན་མ་འདྲ་བོ་ཡིན་ན་ཚན་རིག་གི་ཟབ་སྦྱོང་དེ་ལ་ཚུགས་པ་རེད། ལགས་སོ། དེ་ནང་བཞིན་བྱས་ནས་དེ་སྔོན་མ་ཡིན་ན་རྫོང་སེམས་མཁྱེན་བརྩེ་རིན་པོ་ཆེ་གིས་མཚམས་མཚམས་འདི་ན་ཟབ་སྦྱོང་གནང་གི་ཡོད་རེད། ལགས་སོ། ང་ཚོ་ད་ལོ་ནས་བཟུང་སྟེ་ཅིག་འཆར་གཞི་གི་ནང་ལ་ང་ཚོ་རིན་པོ་ཆེ་རེད་དེ་ཚོ་གི་དེ་འདྲ་གནང་གི་འདུག་ད་རྒན་ལགས། དགེ་རྒན་གྱི་ཟབ་ཁྲིད་ཀྱི་ཟབ་སྦྱོང་ཟེར་དགོས་ར་ད། ལགས་སོ་ལགས་སོ། དགེ་རྒན་གྱི་ཁྲིད་ཐབས་ཀྱི་ཟབ་སྦྱོང་། ལགས་སོ་ལགས་སོ། དེ་འདྲ་ཡག་པོ་འདི་བྱེད་ཀྱི་ཡོད་རེད། ལགས་སོ་ལགས་སོ། འདི་ནི་གློག་དེ་ག་བ་ནས་སྤར་ཡ་ཡོད། ཨོ་ལགས་སོ་ལགས་སོ། འདི་ཕྱོགས་ལ་ཡག་འདུག་ཨོ་ལགས་སོ། དེ་འདྲ་ཡིན་གྱི་རེད། མཁྱེན་བརྩེ་རིན་པོ་ཆེ་ཐེ་ཝན་དེ་ཚོ་ལ་དེང་སང་བསྟན་ཡོད་རེད་པ། དེ་གི་ཁྲོམ་ར་རིག་པ་གི་ནང་ཞིག་ཡོད་ཅིག་གོ། ད་ཡིན་གྱི་ད་ཡིན་ཡ་དེ་གཅིག་པ་རེད། ད་ལྟ་འདི་གི་དགེ་རྒན་འགུག་སྦྱོང་འདྲ་བོ་དང་། དེ་ནི་དུས་རབས་21པ་དང་དེང་སང་གི་དུས་སུ་ང་ཚོ་ཁྱད་པར་དུ་འཕྲུལ་རིག་དང་། ད་ཅིག་ང་ཚོ་གི་དྲ་རྒྱ་ལ་སོགས་པ་ལ་བརྟེན་ནས། དེ་ནི་ཁྱད་པར་དུ་གཞོན་སྐྱེས་དེ་ཚོ་ལ་ང་ཚོ་ཅིག་སོ་སོ་གི་ནང་ཁུལ་ལྟ་གྲུབ་དང་བསམ་བློ་དང་ཅིག་འགྲོ་སྟངས་ཤིག་ཡོད་རེད་པ། དེ་ཚོ་ངོ་སྤྲོད་བྱེད་སྟངས་སྐོར་གྱི་ཐབས་ལམ་དང་ཟབ་སྦྱོང་དེ་འདྲ་མང་པོ་གནང་འདུག་པ། ད་ལྟ་ང་ཚོ་འདི་ད་འདི་གན་ཇི་དཀར་ཆག་ར་སྤྱིར་བཏང་གི་ད་ལྟ་སི་ནི་ད་ལྟ་ང་ཚོ་འདི་སློབ་གྲྭ་རང་གི་ངོས་ནས་ཅིག་AI་ཟེར་གི་འདུག་པ། ད་ལྟ་དེ་ཡིག་སྒྱུར་དེང་རབས་ཡིག་སྒྱུར་དེའི་ནང་ལ་དེ་འདི་བྱས་ནས་ཅིག་ང་ཚོ་ཡིག་སྒྱུར་བྱེད་ཡག་གི་ཐབས་ལམ་བཙལ་གི་ཡོད་རེད། ད་ལགས་སོ་ལགས་སོ། ཐབས་ལམ་བཙལ་ནས་འགོ་བཙུགས་ཙམ་གྱི་དེ་འདྲ་བྱས་སོང་། ལགས་སོ། ད་ཁ་སང་AI་གི་སྐོར་ལ་ད་ལྟ་ང་ཚོ་ངག་དབང་འཕྲིན་ལས་ཡོད། ལགས་སོ། ཐེ་ཝན་ན། ཡོད་ཡོད་ཡོད་ཡོད། སྨོན་ལམ་དགོང་ཚོགས། སྨོན་ལམ་དགོང་ཚོགས་དེ་ཁ་སང་ང་ཚོ་དེའི་སྐོར་ལ་བགྲོ་གླེང་ཅིག་བྱས་འཆར་གཞི་ཅིག་བཞག་སྟེ་ཡོད། AI་གི་སྐོར་སྐད་སྒྱུར་དང་ཁོང་ཚོ་ཡང་ཁ་སང་ལྡི་ལི་སླེབས་འདུག་ཁ་སང་རྡོ་རྗེ་དང་ང་གཉིས་ཐུག་སོང་། ལགས་སོ། དེ་འདྲ་ཡིན་ང་ཚོ་དེའི་སྐོར་སྐད་ཆ་མང་པོ་ཡོད། ཁོང་ཚོ་དང་ཁ་སང་ནས་ཉེ་ཆར་རྡ་རམ་ས་ལ་རང་ཡོད་ཚོགས་འདུ་ཚོགས་སོང་། ལགས་སོ། དེ་འདྲ་ཡིན་ད་ཁྱེད་རང་རྣམ་པས་ད་མ་འོངས་པ་ན་འདི་གི་མ་རྩ་ཅིག་གང་ཡོད་པ་ཚང་མ་དེ་AI་གི་དེ་མིས་བཟོས་ཀྱི་ཀླད་པ་གི་ནང་ཕར་བཅུག་ཡ་ར་ད་དེ་རོ། འདི་གཅིག་བཙུགས་ར་ང་ཚོ་འཆར་གཞི་ག་རེ་ཡིན་ཟེར་ན་དེ་བཙུགས་བཞག་པ་གཅིག་པུ་གི་མ་འགྲིག་པ་ར། དེ་བཙུགས་ཚར་བའི་རྗེས་ལ་བསྒྱུར་ཚར་བའི་རྗེས་ལ་ཚུར་ར་ང་ཚོ་ནང་ལ་ལེན་ནས་ད་བོད་པ་དང་དབྱིན་ཇི་དང་དགེ་རྒན་དེ་ནི་མཁན་པོ་སློབ་དཔོན་དུ་གཞི་བདག་དེ་མི་རང་གི་བྱས་ན་རེད་རེད་དེ་བྱེད་ཀྱི་ཡོད་ད། ང་ཚོ་དེ་ དེ་ཡིན་པ་ར་ད་དེ་ར་ཡིན་ཁོ་གི་བསམ་བློ་བསྒྱུར་ཚར་གྱི་ དེ་འདྲ་བྱེད་དགོས་འཆར་གཞི་དང་། དེ་ནི་ད་ངས་གཙོ་བོ་དེ་འདི་ད་ཁྱེད་ཅིག་སོང་ད་འདི་ལས་གཞི་འདི་སྐོར་ལ། ད་དེ་ང་ཚོ་གི་ཅིག་ད་ལྟ་མགོ་ར་བོ་དེ་བཙུགས་ཡོད་མ་རེད་པ། ནང་ནས་AI་གི་ནང་བཙུགས་སྟངས་ལ་ཁ་ཐུག་འགྲོ་སོང་བ། ད་ཡིན་ཡ་དེ་འདི་དཔེ་མི་སྲིད་གལ་ཆེན་པོ་ལས་གཞི་ཅིག་རེད་པ། ལགས་སོ། ད་འདི་རྒྱལ་བའི་བཀའ་འགྱུར་ཡིད་བཞིན་ནོར་བུའི་རྣམ་བཤད་བསྟན་པའི་མཛེས་རྒྱན་ཟེར་ཡ་དེ་འདི་དཀར་ཆག་གི་ལས་གཞི་ཅིག་རེད་ད། ལགས་སོ། དེ་ད་བསྡུས་ཙམ་ཞིག་ད་ང་ཚོ་གི་སྔ་མོ་ཡིན་ན་གཞུང་གཅིག་ཡིན་ན་ཁོ་རང་མགོ་ན་དཀར་ཆག་ཅིག་ཡོད་རེད་པ། ལགས་སོ། དཀར་ཆག་གི་ལས་གཞི་ཟེར་བ་ཞིག་གོ་མ་མྱོང་འདྲ་བོ་རེད་པ། ལགས་སོ། དཀར་ཆག་ལས་གཞི་ཟེར་ན་ག་རེ་རེད། ཅི་རེད། ཅི་བྱེད་ཀྱི་ཡོད་རེད་ཟེར། ད་སྔོན་མ་གི་ཅིག་དཀར་ཆག་ཅིག་དང་མ་འདྲ་བ་དུ་རིན་པོ་ཆེ་གི་ད་ཅིག་ད་ལྟ་བཀའ་འགྱུར་གི་དཀར་ཆག་མང་པོ་བསྒྲིགས་སྔོན་མ་དེ་འདྲ་ཅིག་ཡོང་དུས་ཁོང་རང་གི་ཐུགས་ལ་དེ་འདྲ་ཅིག་ངེས་ཡོང་སྲིད་ད། ལགས་སོ། དཀར་ཆག་ཟེར་འདིའི་དཀར་ཆག་དེ་ག་འདྲ་རེད་ཟེར་ན་ངོ་སྤྲོད་ཅིག་རེད། མདོ་ཚན་རེ་རེ་ལ་ངོ་སྤྲོད་ཡོད་པ། མདོ་ཚན་གི་མྱིང་དོན་ཡོད་པ། རེད་རེད། དེ་ནས་མདོ་ཚན་རེ་རེ་གི་ནང་ལ་ཆོས་འཁོར་ཐེག་པ་གྲངས་ངེས་ཆ་ཚང་རེའུ་མིག་གི་ནང་ལ་ཕབ། དེ་ནང་བཞིན་གྱི་མདོ་དེ་ང་ཚོ་མདོ་འཆད་ཐབས་རྣམ་པ་ལྔ་ཡོད། རེད་རེད། བསྡུས་དོན་དང་དགོས་དོན་དང་ཚིག་དོན་དང་མཚམས་སྦྱོར་གྱི་རེད་རེད། བརྒལ་ལན་གྱིས་དཔྱད་པར་བྱ། དགོས་པ་བསྡུས་པའི་དོན་གྱིས་དང་ཚིག་དོན་གྱིས་དང་མཚམས་སྦྱོར་དང་བརྒལ་ལན་གྱིས་དེ་བསྙད་པར་བྱ་ཟེར་བ་དེ་རེད་པ་ད། དེ་ནང་བཞིན་གྱི་ནི་མ་མཉམ་དུ་བསྡུས་མདོ་དེ། དེའི་ནང་ལ་དགོས་དོན་ཟེར་ས་དེ་ལྟར། དེའི་ནང་ལ་ག་རེ་ སྐབས་དེའི་མདོ་དེ་དམིགས་ཡུལ་བཞག་ས་ག་འདྲ་ཞིག་ལ་ག་འདྲ་ཞིག་གི་ཆེད་དུ་གསུངས་བཞག་དེའི་མདོ་དེ་དམིགས་བསལ་གྱི་མདོ་དེ་འདྲ་ཞིག་གསུང་དགོས་པའི་རྒྱུ་མཚན་ག་རེ་རེད་བྱ་རོགས་ད། དེ་ཚོ་ཚང་མ་དེ་ད་ལྟ་ ཆུ་འདི་ཕུན་སུམ་ཚོགས་པ་ལྔ་གི་ནང་ལ་སུ་བསྡུས་ནས་དགུ་དོན་ཟེར་ས་དེའི་ནང་ལ་ར་དེའི་ནང་ལ་བླུགས་ནས་དེ་འདྲའི་ཅིག་མདོ་སྡེ་ཀ་བ་གསུམ་འདུས། དཀའ་འགྲེལ་གསུམ་འདུས། དགུ་དོན་འདུས། དེ་འདྲའི་ཅིག་ནས་ངོ་སྤྲོད་གནང་ད། ལགས་སོ། ད་མདོ་ཆེན་པོ་ཆེན་པོ་དེ་ཚོ་ལ་འདི་ངོ་སྤྲོད་དེ་ཏོག་ཙམ་རིང་པོ་ར་ཡིན་ནའང་ད་ཐུང་ཐུང་དེ་ཚོ་མང་ཆེ་བ་ཤོག་ལྷེ་གསུམ་ནས་བཞི་བར་ནི་ཡོད་མ་རེད། ལགས་སོ། དེ་འདྲའི་ཅིག་རེད། ད་འདི་ལས་གཞི་དེ་འགོ་བཙུགས་ནས། ལགས་སོ་སོང་ད། ལས་གཞི་དེ་འགོ་བཙུགས་ནས་ད་ལོ་4་འགྲོ་སོང་། ལགས་སོ། དེ་ངོ་མ་ངོ་མ་ད་དེ་ཐོག་དང་པོ་གི་དེ་ནི་ཚོགས་འདུ་ཚོགས་དུས་ཁྱེད་ཕེབས་ཡིན་པ། རྡོ་རྗེ་གདན་ལ་ང་ཚོ་ཕེབས་ཡིན་པ། དེ་ཁ་ཐུག་གི་མཉམ་དུ་རེད། ང་ཚོ་དེ་ཚོགས་འདུ་ཚོགས་རེད། དེ་རྗེས་ལ་ད་རིན་པོ་ཆེ་རྣམ་པ་མང་པོ་སྐྱབས་རྗེ་མང་པོ་ལ་ཡ་ཅིག་དགོངས་སྐོར་ཞུས། དེ་འདྲ་བྱས་ནས་དེ་ནི་ག་ལེ་ག་ལེ་རིམ་པས་རིམ་པས་མཐའ་མ་དེ་འདི་འདྲའི་ང་ཚོ་ཅིག་རི་མོ་ཕབ་ནས་དེ་ནི་བཟོ་ཡག་གི་འཆར་གཞི་བཏང་། འདི་གི་རྩོམ་སྒྲིག་པ་གཙོ་བོ་དེ་ནི་འཇུ་བསྟན་སྐྱོང་རེད། དེའི་འཕྲོ་ལ་དེ་ནི་ད་ལག་བསྟར་རྩོམ་སྒྲིག་པ་གཉིས་ཡོད་རེད། དེ་མཁན་པོ་ཐུབ་བསྟན་རྒྱ་མཚོ་དང་ཐུབ་བསྟན་བློ་བཟང་ཟེར་གྱི་མཁན་པོ་གཉིས་ད་ལྟ་འདི་ལ་ཡོད་རེད། རྣམ་གྲོལ་གླིང་ལ་ཁོང་རྣམ་པ་གཉིས་ཀ་རེད། ད་རྒྱུན་མར་ལས་ཀ་ལས་མཁན་དེ་འདྲའི་ཅིག་ནི་ད་ཅིག་གདན་ས་ཁག་ནས་ཅིག་དེ་འདྲའི་ཅིག་ནི་ག་ས་ག་བ་ནས་མཁན་པོ་དང་དགེ་བཤེས་དང་དེ་འདྲའི་52ཅིག་ཡོང་སོང་། བོད་ཕྱི་ནང་ཚང་མ་ལ་ར། དེ་འདྲའི་ཅིག་གི་ད་ལོ་4་ཟེར་འདི་གི་རྩོམ་སྒྲིག་གི་ལས་ཀ་མང་མཁན་གི་ནང་ལ་ད་ལྟ་དེ་གི་དབྱིན་ཇིའི་full-time part-time ཟེར་གི་འདུག་བ། ད་ཁོ་ཚོ་ཆེད་དུ་དངོས་གནས་གི་ཐོག་མཐའ་བར་གསུམ་དུ་རྒྱུན་གནས་གི་ལས་ཀ་བྱེད་མཁན་ཞིག་དང་ཡང་ཅིག་སྐབས་དང་དུས་ལ་དེ་གི་མཉམ་ཞུགས་གནང་མཁན་ཚང་མ་བསྡོམས་བཞག་པ་ཡིན་ན་མཁན་པོ་ད་སློབ་དཔོན་ མཁན་པོ་དགེ་བཤེས་སློབ་དཔོན་50་ཡོད་རེད། དེ་འདྲའི་ཤེས་ཡོན་གྱི་དེ་འདྲའི་གི་དམིགས་བསལ་གྱི་ཁྱབ་ཁོངས་ན་ཡོད་པ་དེ་50་ནང་ཞིག་ཕྱག་ལས་གནང་སྐོར་གསུངས་པ་ར། རེད་ལ། ད་ང་ཚོ་ནམ་རྒྱུན་ལས་ཀ་ལས་མཁན་ཟིག་གི་ད་མི་8་9་ཅིག་ཡོད། ཨོ་ལགས་སོ་ལགས་སོ། འདི་རྒྱས་སུ་ཡོད་ས་ཡོད། ད་དེ་འདྲའི་ཟིག་གི་ཅིག་ཞིབ་འཇུག་གི་སྡེ་ཚན་ཅིག་ཡོད་རེད། འདི་ནང་ལ་མཚན་དང་ད་དེ་ཚོ་ཚང་མ་ཞིབ་འཇུག་བྱེད་མཁན་ཅིག་ཡོད་རེད། ད་ནམ་རྒྱུན་ལག་བསྟར་རྩོམ་སྒྲིག་བྱེད་མཁན་དེ་འདྲའི་ཅིག་ཡོད་རེད་བ། ལགས་སོ། དེ་ནས་ད་འདི་ལ་ཆེས་མཐོ་གི་སློབ་སྟོན་གྱི་ཚོགས་ཆུང་ཡང་ཡོད་རེད། ཡོད་རེད། ད་རིན་པོ་ཆེ་ཡོད་རེད། མཁས་དབང་རྣམ་པ་མང་པོ་ཡོད་རེད། རྫོང་སྲིད་མཁྱེན་བརྩེ་རིན་པོ་ཆེ་ཡོད་རེད། ཟམ་གདོང་རིན་པོ་ཆེ་ཡོད་རེད། ཨ་ལགས་ཟངས་དཀར་རིན་པོ་ཆེ་ཡོད་རེད། དེ་ནས་ད་ལྟ་ཉེ་ཆར་ཞང་ཕེབས་སོང་བ། དེ་ནས་འདི་ཁྲ་འགུ་རིན་པོ་ཆེ་ཡོད་རེད། དེ་ནང་བཞིན་གྱི་ནས་ད་དེ་ནས་རིན་པོ་ཆེ་ཡོད་པ་ར། དེ་ཚོ་ཚང་མ་ད་སློབ་སྟོན་བྱེད་ཀྱི་ཡོད་རེད། གཙོ་བོ་དེ་དེ་ནས་རྫོང་སྲིད་མཁྱེན་བརྩེ་འདྲ་བོ་ཅིག་མཚོན་ན་འདི་ལ་རྒྱབ་སྐྱོར་ཧ་ཅང་མང་པོ་གནང་སོང་། དངུལ་གྱི་སྟེང་ནས་གནང་སོང་། རྒྱུ་ནོར་སྟེང་ནས་གནང་སོང་། ད་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་མཁྱེན་བརྩེ་ཐེབས་རྩ་ཟེར་བ་དེ་ཅིག་དང་མཚམས་དུ་མ་ཅིག་ད་ཡང་ང་མཚམས་མཚམས་སྐད་ཆ་དེ་ང་རང་སྤྱིར་བཏང་གི་རིན་པོ་ཆེ་ལ་དད་གུས་ཆེན་པོ་ཟེར་དགོས་རེད་བ། ཤེས་བཞིན་ཤེས་ཁོག་ཆེན་པོ་ཡོད་རེད་བ། ད་དད་པ་ཚད་ལྡན་པ་ཡིན་མིན་མི་ཤེས་རེད་བ། ཁོང་གི་མཛད་པ་དེ་དང་ཁྱད་པར་དུ་ཕྱག་བྲིས་དེ་ཅིག་ཁུ་སིམ་པོ་ཞེ་པོ་ཞིག་གི་ནང་ནས་ཚང་མ་ལ་ཁྱབ་བསྡད་ཡོད་པ་ཅིག་རེད་འདུག་བ། ཕྱག་བྲིས་དེ། དཔེ་རྒྱ་ཆེན་པོ། ད་ཁ་རྩང་ཞོགས་ཀ་རེད་ད། རྡོ་རྗེ་དང་བྱང་ཆུབ་ཤིང་དྲུང་ནས་འཇམ་དཔལ། སངས་རྒྱས་ཐམས་ཅད་ཀྱི་ཡུལ་ལ་འཇུག་པ་རྣམ་པར་འཕྲུལ་བ། མ་ཡེ་ཤེས་སྣང་བ་རྒྱན་གྱི་མདོ་ཡི་ཚ་ཡོད་པར་ཅན། འོ་དེ་གི་དབྱིན་ཇི་གི་བསྒྱུར་ཚར་ནས་བྱང་ཆུབ་ཤིང་དྲུང་ནས་ཁ་རྩང་དེ་གི་རྫོང་སར་སྨོན་ལམ་སྐབས་སུ་ད་ཚང་མ་གི་མཉམ་དུ་རིན་པོ་ཆེ་རང་གི་དབུ་བཞུགས་བྱས་ནས་སོང་རེད། ཁ་རྩང་ཞོགས་པ་ང་ཚོ་དེ་འདོན་ཚར་ཆུ་ཚོད་10་ལ་སྐྱེལ་གི་ད་ང་ཚོ་དེ་སར་སླེབས་ཡོང་ར། དཔེ་དེ་འདྲ་ཡག་པོ་རེད་སོང་། དེ་ནས་དེའི་སྐབས་སུ་རིན་པོ་ཆེ་བཀའ་སློབ་གནང་སོང་སོང་། ད་ལྟ་འདིའི་ནང་ལ་དཔེར་ན་སྔོན་ཆད་ཀྱི་ཡིན་ན་རྒྱ་གར་གྱི་མཁན་པོ་ཟེར་བ་ནང་བཞིན་ཅིག་བྱས་ནས་དངོས་སུ་ཐད་ཀར་འགྱུར་ལ་སློབ་སྟོན་བྱེད་མཁན་ཡང་དེ་གི་67་ཞིག་ཡོད་སོང་། དེ་གི་མཁན་པོ་སློབ་དཔོན་དེ་འདྲའི་བླ་མ་སྤྲུལ་སྐུ་ར། དེ་འདྲའི་གི་དེ་གི་དཔེར་ན་མགོ་ནས་མཇུག་གི་བར་དུ་ལས་ཀ་བྱེད་མཁན་གྱི་ལོ་ཙཱ་བ་ཁ་ཤས་ཡ་600་ཡར་མར་ཞིག་སོང་སོང་གོ། ཡིན་ན་ཡང་དངོས་སུ་ད་དེ་གི་དེ་84000་གི་ནང་ལ་མཉམ་ཞུགས་བྱས་ནས། དེ་གི་ལས་ཀ་བྱེད་མཁན་གྱི་ལོ་ཙཱ་300་ལྷག་ཅིག་ཡོད་སོང་། 400་ལྷག་ཅིག་ལོ་ཙཱ་ཧང་སང་རེད་འདུག་ད་གི་ད་དེ་ཡང་དེ་གི་གཙུག་ལག་སློབ་གྲྭ་ཆེན་མོ་60་ནང་ཅིག་གི་ནང་ལ་ལས་ཀ་བྱེད་ཀྱི་ཡོད་སོང་། ད་ང་ཚོ་སྔ་འགྱུར་རྙིང་མའི་ཞིབ་འཇུག་ལྟེ་གནས་ཀྱི་ན་ནིང་དེ་རོང་ཟོམ་དང་དེ་སྐོར་ཞིབ་འཇུག་སྐབས་སུ་ཡང་དེ་སྐོར་གྱི་ཡང་མཐུན་རྐྱེན་དང་དེ་སྐོར་ལ་མང་ཆེ་བ་ཞིག་མཁྱེན་བརྩེ་ཐེབས་རྩའི་རོགས་པ་གནང་གི་འདུག་བ། དེ་རེད། ང་ཚོ་ཡིན་ན་དེ་རིན་པོ་ཆེ་འདི་ནས་རྩེད་མོ་དང་ཁོང་ཚོ་འབྲེལ་བ་ཡག་པོ་ཡོད། རིན་པོ་ཆེ་ལ་ཚར་གཅིག་གཉིས་མཇལ་ཡིན། རིན་པོ་ཆེ་ཐུགས་རྗེ་ཆེན་པོ་གནང་གི་འདུག་འོ་དེ་འདྲའི་འདི་དེ་འདྲའི་གི་མཐུན་འགྱུར་དང་རྒྱབ་སྐྱོར་ལ་བརྟེན་ནས་ད་བྱུང་རེད། མི་གཅིག་གཉིས་གཅིག་གིས་གཅིག་བྱེད་དགོས་ཡ་ཅིག་དེ་དཀའ་ལས་ཁག་པོ་རེད། དཔེ་མི་སྲིད་དཀའ་ལས་ཁག་པོ་ཅིག་རེད་ལ། དེ་ནས་རིན་པོ་ཆེ་རྣམ་པ་ཡོད་རེད། ན་རིན་པོ་ཆེ་ཁོང་རིགས་ཀྱི་མཚམས་མཚམས་ལ་ང་ཚོ་སློབ་སྟོན་མང་པོ་གནང་གི་ཡོད་ར། འོ་དེ་འདྲའི་གི་བཀའ་དྲིན་ལ་བརྟེན་ནས་ད། ངས་ད་ལྟ་ང་སྔོན་ནས་དེ་ཡང་ཤོད་ཤོད་མྱོང་། ན་ནིང་ང་ཚོ་དང་པོ་ཚོགས་འདུ་ཚོགས་ར་ཉིས་སྟོང་ད་ག་རེ་ན་དེ་ལོ་4་དང་བཅུ་བཅུ་ར་བ། ད་ངའི་བསམ་ཚུལ་ཤུགས་ཆེན་པོ་ཞིག་གཅིག་དང་དེ་སྐབས་ཁྱེད་ཡོད་ར། ཡོད་རེད། ངའི་བསམ་ཚུལ་གཅིག་བཏོན་ཡིན་ད་ངས་དྲན། ད་ཡན་པ་གི་ཤེས་བ་ཅིག་ཤེས་ཡོན་གི་ཐོག་ནས་བསམ་ཚུལ་འདི་བཏོན་ཡིན་ཟེར་ཡ་མེད། ད་ལས་གཞི་དེ་འདྲའི་རྒྱ་ཆེན་པོ་ཞིག་བྱེད་དགོས་ཀྱི་ཡོད་ན། དཔལ་འབྱོར་གྱི་རྒྱབ་རྟེན་དེ་ཅིག་ར་བ་ད། ཁོ་ཕངས་མེད་ཅིག་གི་ཤེས་ཡོན་པ་ཚད་ལྡན་ཅིག་དངོས་གནས་ཡོད་དགོས་ན་ཁོ་རང་གི་ཅིག་ཁོ་རང་གི་ད་ཐོབ་ཐང་དང་འཚམ་པ་ཞིག་དང་ཚང་ཤ་ཐང་ཡོད་ར་བ་ད། འོ་ཡང་འཚམ་པའི་བློ་བདེ་བ་གི་དེ་འདྲའི་གི་ཅིག་མཐུན་རྐྱེན་ཅིག་གི་བསྐྲུན་པ་མང་ཞིག་གི་ཐོག་ནས་དེ་ནས་ལས་གཞི་དེ་ཡག་པོ་ཅིག་ཡོང་དགོས་མ་གཏོགས་ཡང་ཅིག་དང་བླངས་ཅིག་ལྷག་བསམ་རྣམ་དག་ཅིག་ཟེར་ནས་ཁྲལ་ཁྲལ་གི་རོགས་པ་ད་ཟེར་ནས་བྱེད་གི་ར་བ། ད་ལས་གཞི་ཆེན་པོ་ཞིག་འགོ་ནས་བྱུང་བ་ལ་དེ་དངོས་གནས་ གཅིག་ན་རྣམ་ཤེས་ཡོད་དགོས་གི་རེད། གཉིས་ན་འཆར་གཞི་ཡོད་དགོས་གི་རེད། གསུམ་ན་དངོས་ཡོད་ཀྱི་མཐུན་རྐྱེན་དགོས་འདུག་ད་ཁྱེད་རྣམ་པ་ཚང་མ་ཡོད་རེད། ད་དེ་དངོས་གནས་ཅིག་དེ་འདྲའི་གི་ལས་ཀ་རྒྱ་ཆེན་པོ་ཞིག་ནས་ཡོང་དུས་སོ་སོ་ལ་ཉམས་མྱོང་མེད་པ་དང་དེ་འདྲའི་དཔེ་དཀའ་ལས་ཁག་པོ་ཞིག་འདུག་དཔེ་ཆུང་ཆུང་ཅིག་མ་རེད། ང་ཚོ་བཀའ་འགྱུར་བསྟན་འགྱུར་ཅིག་བཟོ་དགོས་རེད་ལབ་ན་ཐ་ན་འདི་ནང་གི་མདོ་ཚན་གཅིག་ལ་ཚར་བཞི་ལྔ་ལྔ་ཞིག་མ་བྲིས་ན་ད་འགྲེལ་བཤད་རྒྱག་ཐུབ་གི་མ་རེད་བ། ཁ་ཚ་ཆེ་སོང་སོང་ཁམ་པོ་ཞིག་གི་ཚར་ག་ཚད་ཟིན་ལ་ད་ཁོང་ད་ལྟ་འདི་ལག་བསྟར་རྩོམ་སྒྲིག་པ་ཁོང་རྣམ་པ་གཉིས་ནི་མ་མཐའ་ལ་ལྔ་ཟིག་ཀློག་ཚར་རེད། བཀའ་འགྱུར། བཀའ་འགྱུར་ཆ་ཚང་ནང་དཔེ་མི་སྲིད་དཀའ་ལས་རྒྱག་དགོས། ད་དེ་འདྲའི་ལྔ་ཀློག་བཞག་ན་དེའི་ནང་ལ་རེ་ཚར་རེ་རེ་ལ་ཁོ་ཚོ་དེ་འདྲའི་བྱེད་དགོས་གི་རེད། དེ་འདྲའི་བྱེད་ཡ་དང་དངོས་གནས་དེ་ནས་ཅིག་རིན་པོ་ཆེ་རྣམ་པ་གི་ཐུགས་བསྐྱེད་དང་འཕྲིན་ལས་དེ་འདྲའི་རེ་བ་ད་དེ་གི་འདི་འདྲའི་འདི་འདྲའི་གནང་ཤོག་ལ་འོང་དེ་དེ་ཁ་ཐུག་དེ་ལ་ད་ཁོ་ཚོས་ང་ཚོ་ད་ལྟ་ལས་ཀ་གི་བརྒྱུད་རིམ་ཁྲོད་ནས་དཀའ་ངལ་དཔེ་མང་པོ་འཕྲད་ཀྱི་འདུག་དཔེར་ན། དཔེར་ན་ཆ་བཞག་ན་ང་ཚོ་མདོ་མ་འདྲ་བ་མ་འདྲ་བ་མང་པོ་བཏོན་ནས་དཔེར་ན་ད་ཐག་པ་དང་གྲངས་ངེས་ཐག་མི་ཆོད་ཡ་དེ་འདྲའི་མང་པོ་བྱུང་གི་འདུག་བ། ཐག་པ་འདི་ག་རེ་ག་རེ་ཡིན་ན་གྲངས་ངེས་དེ་ག་རེ་ཡིན་ན་ཧ་མ་གོ་ཡ། ཆུ་འཁོར་ག་རེ་ཡིན་པ་ཧ་མ་གོ་ཡ། དེ་ང་ཚོ་སྒང་དུ་དེ་ཕར་དུ། དེ་འདྲའི་རེད། དེ་ནི་ཡ་ག་ལེ་ལ་སི་ག་བ་འདྲ་འདྲ་དེ། ལགས་སོ་ལགས་སོ། དེ་འདྲའི་གི་ཅིག་དཀའ་ངལ་མང་པོ་ཅིག་བྱུང་སོང་། དེ་ཡིན་ནའང་ད་ཅིག་དཀའ་ངལ་གདོང་ལེན་བྱས་ནས་ག་ལེ་ག་ལེ་ད་མ་ཤེས་པ་རེད་མ་ཤེས་པ་རེད། རེད་རེད། ཆ་ཆ་ཡ་ར་རེད་རེད་རེད། ཐག་ཆོད་ཡ་ཅིག་མི་འདུག་རིན་པོ་ཆེ་རྣམ་པ་ལ་བཀའ་འདྲི་རེ་ཞུ། རེད་རེད། ཐག་མ་ཆོད་དེ་མ་ཆོད་པ། རེད་རེད་རེད། ད་དེ་འདྲའི་ཅིག་ནས་འདི་ཅིག་ཡོང་རེད་ད། ཟླ་བ་གཅིག་ཙམ་ཟིག་གི་རྗེས་ལ་ད་ང་ཚོ་འདི་ཞུ་དག་བྱེད་ཡག་འགོ་ཚུགས། ཞུ་དག་མཐའ་མ་དེ་བྱེད་ཡག་འགོ་ཚུགས། སྤྱིར་བཏང་ཞུ་དག་མང་པོ་ཞིག་ཚར་བ་ཡིན། ན་ནིང་ལོ་གཅིག་གི་སྔོན་ལ་སྐྱབས་མགོན་རིན་པོ་ཆེ་རྡོ་རྗེ་གདན་ལ་ཕེབས་པའི་སྐབས་དུས་དེ་ལ་པར་ཕུད་དེ་ཕུལ་བ་ཡིན། སྐྱབས་མགོན་རིན་པོ་ཆེ་ལ་ཕུལ་དེ་འདྲ་ཅིག་ཐུགས་རྗེ་ཆེན་པོ་གནང་སོང་། དེ་འདྲ་རེད་ད། དེ་འདྲ་ཡིན་ན་ནི་ཁ་ཉིན་ཁྱེད་ཚང་ད་དེ་གི་ལག་བསྟར་གི་ཁྱེད་རྣམས་ཀྱི་རྩོམ་སྒྲིག་གི་ནང་ལ་ཁ་ཉིན་ལོག་ཌའུན་སྐབས་སུ་ཡང་འདི་ནང་ལ། ད་ལྟ་དེ་ཀོ་བིད་ནད་ཡམས་ཡོད་རེད། ཨོ་རེད་རེད། ལགས་སོ། དེ་སྐབས་སུ་ཡང་ཁྱེད་རྣམ་པ་མང་པོ་ཅིག་གིས་འདི་སྐབས་སུ་ད་ཅིག་ཕྱི་ལོགས་ལ་ཐོན་མ་ཆོག་པའི་གནས་སྟངས་ཅིག་ཡོད་རེད། ལགས་སོ། དེ་ཅིག་རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་བསྒྱུར་ནས་ཡང་ཕྱག་ལས་མང་པོ་གནང་ཐུབ་འདུག་དེའི་སྐོར་དེ་དཔེ་ཡག་པོ་བྱུང་སོང་། དཔེར་ན་ང་ཚོ་ཆ་བཞག་ན་ད་ལྟ་མཁན་པོ་རྣམ་པ་གཉིས་འདྲ་བ་ཡིན་ན་རྣམ་གྲོལ་ནང་ལ་ད་དེ་ནས་སློབ་ཁྲིད་དཔེ་མང་པོ་བྱེད་དགོས་མཁན་གྱི་གྲས་རེད། དཔེ་མང་པོ་བྱེད་དགོས་མཁན་གྱི་གྲས་རེད། དེ་ནས་མཁན་སློབ་མང་པོ་ཡོད་རེད། དེའི་སྐབས་ལ་རྣམ་གྲོལ་ནང་གི་ད་ཆ་ཚང་ངོ་ནས་བྱས་ན་དཔེ་ཁྲིད་བྱེད་དགོས་ན་ཕར་ཕེབས་དགོས་རེད་བ། རེད་རེད་རེད། ད་ལོག་ཌའུན་ཆགས་སོང་བའི་རྗེས་ལ་ད་ཕེབས་ཡ་ས་མེད་རེད་བ། རེད་རེད། ད་འདི་ནང་ལ་བཞུགས་ནས་དེ་ནས་ལོ་གཅིག་ཟེར་ག་ད་ཁོ་ཚོ་བསྟུད་མར་ལས། མི་ག་ཚོད་ཡོད་རེད། མི་22ཅིག་ཡོད་དེ། ལགས་སོ། ད་འདི་ནང་ལ་མཁན་སློབ་ཆ་ཚང་22ཅིག་ཡོད། ཕྱག་ལས། མཁན་སློབ་20གྲངས་ཤིག་དེ་ལོ་གཅིག་གི་རིང་ལ་ཁོ་རང་མཚམས་ནང་བཞིན་མཚམས་ནང་བཞིན་ཕྱག་ལས་གནང་ཐུབ་ཡོད་ར། ཕྱག་ལས་གནང་འོང་དུས་ད་དེ་ཅིག་རྐང་འདྲ་བོ་དེ་དེ་ནས་བཙུགས་སོང་། ལགས་སོ་ལགས་སོ། ད་དེ་བས་རེད། སྤྱིར་བཏང་དེ་རེད་འདུག་ད། ཐའེ་ཝན་མ་རེད། ད་ཨོ་སི་ཁྲུ་ལི་ཡ་དེ་ཚོ་དེ་འདྲ་རེད་འདུག་རྒྱ་གར་ལ་དེ་འདྲ་ཡོད་ས་རེད། འཛུགས་སྐྲུན་ད་དེ་འདྲའི་ལས་གཞི་ཁ་ཤས་ཡང་སྤྱིར་བཏང་དཔེ་དཀའ་ལས་ཡོད་པ་ལ་ལོག་ཌའུན་སྐབས་སུ་ད་དེ་འཛིན་འགོར་འགྱངས་རིགས་བྱས་ཡོད་མ་རེད་བ། ད་ལས་ཀ་གཞན་པ་བྱེད་པའི་ཁུ་སིམ་པོ་ཡིན་དུས་ཁོང་ཚོ་དཔེ་ལས་ཀ་ཡག་པོ་ཆགས་སོང་ཟེར་ཡ་འགྲོ། ཨོ་དེ་འདྲའི་དཔེ་ཡག་པོ་ཆགས་སོང་། མང་པོ་ཡོང་འདུག་དེ་འདི་ག་འདྲ་རེད་ལགས། ད་དེ་རྙིང་མའི་འཁྲུལ་གཞི་ཟེར་བ། ཨོ་ལགས་སོ། རྙིང་མའི་འཁྲུལ་གཞི་ཟེར་ད་འདི་རིན་པོ་ཆེ་གི་ད་སྔོན་མ་གི་དེ་གི་ཡི་གེ་རྙིང་པ་ད་ང་ཚོ་བོད་གི་ཡི་གེ་ཡོད་རེད་བ། ད་ནི་བོད་དུ་ཅི་ཡོད་ཀྱི་དེ་ཚོ་ཚང་མ་སི་ཀན་བྱས་ནས་དེབ་གཟུགས་བཟོས་ནས་འདི་འདྲ་བྱས་ནས་ད་ཚར་ཉག་ཚར་བྱས་ཚར་ཉག་བྱེད་ཡག་གི་དེ་འདྲ། ལགས་སོ། ཉར་ཚགས་བྱེད་ཡག་ཉར་ཚགས་བྱེད་ཡག་གི་ཆེད་དུ་འདི་འདྲ་བྱས་ནས་བཟོས་བཞག་འདུག་ལགས། ལགས་སོ་ལགས་སོ། ད་འདི་འདྲ་བོ་ཡིན་ན་ཁྱེད་ང་འདི་ཞིག་ཟེར་རོགས། ཚུར་བླངས་ན་འགྲིག་གི་རེད་བ། ཡིན་ད་ཡིན། ད་འདི་འདྲ་བ་ཞིག་ཡིན་ན། འདི་འདྲ་རེད་དོ་ད། ད་བསམ་གྱིས་མི་ཁྱབ་པ་རེད། ཅིག་བྱ། ཅིག་བྱ། ད་འདི་ཡིག་ཚགས། ཨོ་ད་བསམ་གྱིས་མི་ཁྱབ་པ་རེད། ད་འདི་འདྲ་བོ་ཡིན་ན་ཁོ་ཡང་ཅིག་དམིགས་བསལ་ཞིག་འདུག་ད་ཡི་གེ་རྙིང་པ་གི་རིགས་ཅིག་ཡོད་རེད་བ། རེད་རེད། དེ་ད་རིན་པོ་ཆེ་གི་ཕྱག་ལ་ཡོད་ཚད། ཡོངས་ཆ་ཚང་འདྲ་བོ་ཅིག་འདི་འདྲའི་བརྒྱུད་ནས་ད་ལྟ་བར་དུ་འདི་འདྲའི་གི་དེབ་ཆེན་པོ་ དབུ་ཟེར་རྩེ་མོ་ལྷུན་གྲུབ་སྣང་བཞིའི་འཕྲུལ། ཆོས་དབྱིངས་རྒྱན་གྱི་གན་མཛོད་ས་ཕྱོགས་ཀུན་སྟེར་དངོས་གྲུབ་འདོད་འཇོ། ལ་སོགས་པ་དང་གང་གི་མ་རེད། རྒྱལ་དབང་ལྔ་པ་ཆེན་པོ་ད་དེ་སྔ་འགྱུར་དང་འབྲེལ་བའི་སྐོར་དེ་གསུངས་ས་རེད་དོ། གསུང་འབུམ་གྱི་རིགས་རེད། མང་ཆེ་བ་ད་གསུང་འབུམ་གྱི་རིགས་ཟེར་གྱི། ད་དེ་ཚོ་གྲྭ་མང་འཇགས་ཡག་གི་གོ་སྐབས་ཙམ་ཡང་ང་ཚོ་ལ་དཔེ་མི་སྲིད་སྐལ་བ་བཟང་པོ་རེད་དོ། ལགས་སོ། ངོ་ནི། འདི་ད། ཨོ་ལགས་སོ། འདི་ནང་ལ་ཡོད་རེད་དོ། ད་འདི་གཙུག་ལག་སློབ་གྲྭ་ཚང་མ་ནང་ལ་ཕུལ་ཡོད་རེད། ད་ག་འདྲ་རེད། ད་འདི་ཆ་ཚང་ལ་ཡོད་རྒྱུ་དེ་འདྲ་ཞིག་མ་རེད། དེ་ཕྱི་རྒྱལ་གྱི་སློབ་ཆེན་ཁ་ཤས་ཁ་ཤས་ད་ཡིག་ཚགས་བྱེད་ས་དེ་འདྲའི་གལ་ཆེན་པོ་ཁ་ཤས་ཀྱི་ནང་ལ་ཕུལ་ཡོད་རེད་གསུངས། ཨ་ནི་དེ་དང་དགོན་པ་ཁ་ཤས་ལ་གནང་ཡོད་ས་རེད་རིན་པོ་ཆེ། ད་བོད་ག་ཚོད་ཡོད་ཟེར། ད་ལྟ་འདི་ལ་600་ལྷག་ཅིག་འདུག 600། སྤྱིར་བཏང་གི་ འདི་ལ་300་འདུག་ཕར་ཕྱོགས་ལ་དེ། མང་ཆེ་བ་ཕར་ཕྱོགས་ལ་ཡོད་ར། 700་ལྷག་ཅིག་ཡོད་རེད་སོང་། དཔེ་མི་སྲིད་པ་ར། དཔེ་མི་སྲིད་པ་ར། འདི་ཚོ་ད་བཀའ་འགྱུར་ར། འདི་རིན་པོ་ཆེ་གི་སྐུ་མདུན་ཡ་ཅིག་ཡོད་དེ་བཀའ་འགྱུར་རེད། བཀའ་འགྱུར་དང་བསྟན་འགྱུར་དེབ་གཟུགས་སུ་ཆ་ཡོད་ནི་ཅིག་ཡོད། ང་ཚོ་ན་ནིང་དེ་2015་གི་ལོ་འདི་གསབ་སྦྱོང་སྐབས་སུ་རེད། ཁྱེད་རྣམ་པས་ཟིན་བྲིས་ཀྱི་དངོས་བཤུས་ཀྱི་གློག་བརྙན་ཅིག་བཟོ་འདུག་བ། ཨོ་ཡོད་རེད། ད་ཚང་རིན་པོ་ཆེ་གི་ད་དེ་གི་ཆོས་སྦྱིན་གྱི་སྐོར་དང་ནི་དེ་སྐོར། དེའི་ནང་ལ་དེ་རིན་པོ་ཆེ་གི་ཆོས་སྦྱིན་དང་དེ་འདྲའི་པར་སྐྲུན་གནང་བོ་དེ་གི་དེབ་དེ་ཕར་བཙགས་བཞག་པ་ཡིན་ན། ད་འཛམ་བུ་གླིང་གི་རི་བོ་མཐོ་ཤོས་ཧི་མ་ལ་ཡ་གི་རི་བོ་ཧི་མ་ལ་ཡ་ཟེར་ན་ཧ་ད་ང་ཚོ་ཇོ་མོ་གླང་མ་ཟེར་འདུག་ཇོ་མོ་གླང་མ་གི་མཐོ་ཚད་ལས་བརྒལ་ཚར་རེད། ད་དེ་སྐབས་སུ་དེ་སྐོར་ཞིབ་འཇུག་བྱས་ནས་དངོས་གནས་ཚད་བརྒྱབ་ཡོད་རེད་བ། དེ་འདྲ་ཡིན་ས་རེད། ད་རིན་པོ་ཆེ་ཁོང་རང་གི་ཕྱག་ལས་གཙོ་བོ་དེ་དེ་རེད་བ། ད་ལོ་ཕལ་ཆེར་50་ཟིག་གི་རིང་ལ་དེ་འདྲ་ཅིག་གནང་ཚར་འདུག་བ། ལགས་སོ། དེ་འདྲ་འདི་དེབ་སྔོན་མ་འདྲ་བོ་ཡིན་ན་ད་བཀའ་འགྱུར་སྣ་ཁ་བདུན་ཟིག་པར་བྱ་རིན་པོ་ཆེ་ཁོང་འདི་ར། དེ་ནས་འདི་འདྲ་བོ་ཡིན་ན་སྣར་ཐང་དང་འདི་འདྲ་བོ་ཡིན་ན་ཕལ་ཆེར་ཏོག་བཀའ་འགྱུར་རེད། ཨོ་ལགས་སོ། ད་ལ་དྭགས་ལ་ཏོག་ཕོ་བྲང་ནང་ཡོད་པའི་ཏོག་བཀའ་འགྱུར། སྣར་ཐང་དེ་ནས་སྡེ་དགེ་ཅོ་ནེ་དེ་ཚོ་ཚང་མ་འདི་རིན་པོ་ཆེ་འདི་འདྲ་ཅིག་པར་འདུག་བ། དེ་ནས་ང་ཚོ་ཡང་བསྐྱར་འདི་ནས་ཕར་ཅིག་མཇལ་རོགས། ད་ལྟ་འདི་སྔ་འགྱུར་ཆོས་མཛོད་ཆེན་མོ་གི་ད་ཟུར་གཞན་པ་དེ་ཅིག་མཇལ་ཙམ་ཅིག་བྱེད། རེད། ད་འདི་སྔ་འགྱུར་ཆོས་མཛོད་ཆེན་མོ་གི་གཞན་པ་ཞིག་དེ་རེད་ད། འདི། 540་ནང་ལ་འགྲོ་གི་འདུག་ཨ། འདི་540། 400། 300། ད་རེད། འདི་200། ཡ་ད་ཕལ་ཆེར། འདི་རེ་རེ་ནང་ལ་ཚར་ཡོད་ཟེར། འདི་ཆ་ཚང་ཚར་གཅིག་རེད། ཨ་རེད། རེད། འདི་ནང་ཡོད་ཚད་དུ་ཚར་གཅིག་ཡོད་མ་རེད། དེ་200། 500་ཧོ་ད་འདི་རེད་400། 400། 300། འདི་ལྟར་རེད། ཨོ། ད་གོང་དུ་ལ་300། 400། 500། ཨ་ནི་དེ་ཚོ་ཚང་རེད། ཚད་མ་གི་སྐོར་རྐྱང་རྐྱང་རེད། དབུ་མ་གི་སྐོར་རྐྱང་རྐྱང་། གདམས་ངག་ཚུལ་ལ་སོགས་དེའི་སྐོར། ཨོ་ཡ། ད་ངས་ཟེར། ལགས་སོ། ད་རིན་པོ་ཆེ་གི་ཅིག་སྐུ་ཚེ་གང་གི་ནང་ལ་དེ་མཛད་པ་གཙོ་བོ་དེ་ད་ནི་དེབ་པར་དེ་འདྲ་རེད་འདུག་ཨ། རེད་རེད། འདི་ད་རིན་པོ་ཆེ་དམིགས་བསལ་གི་རིན་པོ་ཆེ་ལ་ད་ཅིག་རོགས་པ་རྒྱག་མཁན་ཟེར་དགོས་ར། ད་རེད། བོད་པ་ཡི་ཟེར་ལ་དེ་ནི་རོགས་པ་རྒྱག་མཁན་གཅིག་གཉིས་ཅིག་ཡོད་མ་རེད་ད། དེ་འདྲ་འདི་དེ་འདྲ་ཅིག་ང་ཚོ་ད་སོ་སོ་ལ་ཆ་རྒྱུས་ཅིག་ཡོད་རྒྱུས་ཅིག་ལེན་ནོ་ད་འདི་འདྲ་ཅིག་ག་འདྲ་ཅིག་འགྲུབ་ཡིན་ན་བསམ་ཡག་ཅིག་རེད་རེད། འདི་འདྲ་འདྲ་ཅིག་འདུག་ང་ནི་ཅིག་མཚམས་མཚམས་སུ་ཞིབ་འཇུག་གི་སྐོར་ལ་བཏང་བ་ན་ཅིག་མི་ཚེ་གང་ལ་ཞིབ་འཇུག་ཅིག་བཞག་ན། རེད་རེད། ཁོ་ཚོས་དེ་འདྲ་ཅིག་བཞག་ས་བསམ་བསམ་འདྲ་བ། ད་དཔེར་ན་བཀའ་འགྱུར་གི་ད་ལྟ་དཀར་ཆག་མ་འདྲ་བ་ཚད་བརྒྱད་ཅིག་རེད། བདུན་རེད་ཀྱང་དེའི་ནང་12་ཞིག་ཕར་མཉམ་དུ་10་ལྡན་ཡོད་ཀྱང་དེ་འདྲ་བཟོས་བཞག་ཨོ་ལགས་སོ། དེ་སོགས་དང་ད་ཕོ་བྲང་དང་བམ་བྲང་དང་དེ་འདྲ་བཞག་རེད་རེད། དེ་ནང་བཞིན་གྱི་ནི་རིན་པོ་ཆེ་གི་ད་ལྟ་དཔེར་ན་ད་ལོ་རྟག་པར་རྡོ་རྗེ་གདན་ལ་ང་ཚོ་ཡི་གེ་པར་གི་ཡོད། ཡོད་རེད། དེ་འདྲ་ཅིག་པར་ཡོང་གི་སྐབས་དུ་དེ་ལ་གསུང་འབུམ་གསུང་འབུམ་གྱི་ལོ་རེ་པར་རྒྱག་ཡོང་གི་ད་ཧ་ལས་པ་འདྲ་ཅིག་བྱས་ཤག་རེད་རེད། ད་འདི་རེད་ངོ་སྤྲོད་ཅིག་བྱེད། ད་འདི་རིན་པོ་ཆེ་གི་བླ་མ་རྣམ་པ་རེད་འདུག་བ། ཡ་ན་ཧ་མོ་བླ་མ་འདི། རྗེ་བཙུན་ཆོས་ཀྱི་བློ་གྲོས་ར། ལགས་སོ། འདི་ཁྲ་དགེ་སློང་རེད། ཁྲ་དགེ་སློང་ཚུལ་ཁྲིམས་དར་རྒྱས་ར། འདི་ཟེར་སོང་། མ་ཎི་བླ་མ་པདྨ་སིདྡྷི། མ་ཎི་བླ་མ་པདྨ་སིདྡྷི། འདི་སྤ་རི་མཆོག་སྤྲུལ། མཆོག་སྤྲུལ། དེ་ཀ་དག་སིདྡྷི་ཆོས་ཀྱི་རྒྱ་མཚོ། ཡ་ཟེར་རོ། ལགས་སོ། ད་འདི་རིན་པོ་ཆེ། འདི་ནི་ཚར་གཅིག་བྱ། ཨོ་འདི། ཨ་ཙི་རྒྱལ་སྲས། བོད་པ་སྤྲུལ་སྐུ་འདི་བོད་སྤྲུལ་ནང་ལ་བསྟན་པའི་ཉི་མ། ད་རྣམ་པ་ཚང་མ་ལ་ང་རང་སྒེར་ངོས་ནས་ཡིན་ན་ད་སྐྱབས་རྗེ་དར་ཐང་རིན་པོ་ཆེ་ཟེར་བ་དེ་བོད་ནང་ནས་དང་པོ་གོ་མྱོང་། གོ་མྱོང་བ་ལ་རྒྱུ་མཚན་གཉིས་ཡོད་ལ། རྒྱུ་མཚན་གཅིག་དེ་99་ང་ཚོ་ཕ་ཡུལ་ནས་ད་དེའི་སྐབས་སུ་རྒྱ་གར་ལ་སླེབས་སོང་ཟེར་ན་ཧང་སང་ཡ་ཞིག་རེད་བ་ད། ལགས་སོ། དགེ་བཤེས་དང་དགོན་པ་གི་ཏོག་ཙམ་ཅིག་ཡར་མར་ཅིག་དེར་ཤུགས་ནུས་པ་ཡོད་རྒྱུ་གཅིག་གཉིས་ཅིག་སླེབས་སོང་འགྲོ་སོང་། འགྲོ་སོང་ནས་མར་ཡོང་དུས་ད་དེ་རྔམ་པ་ཡོད་ན་མེད་ན་དེ་ཡང་དགོན་པ་དང་བླ་སྤྲུལ་ཆེ་ཁག་ལ་ཕུལ་ཡ་ཞིག་དང་འདུག་ག་རེ་དར་ཐང་རིན་པོ་ཆེ་གི་པར་སྐྲུན་གནང་མཛོད། ཆོས་དབྱིངས་མཛོད། དེ་ངས་དྲན་གི་འདུག་ད་དེ་གི་ཁོ་རང་དེ་ཇུས་འགོད་དེ་རྒྱབ་ཤ་དང་ཚོན་མདོག་ཚང་མ་འདི་ག་རང་རེད། ཡིན་ཀྱང་དེ་སྐབས་སུ་དེ་གི་དེབ་གཟུགས་རེད་དོ། དེབ་མ་རེད། དཔེ་རིང་། དཔེ་རིང་རེད། དཔེ་རིང་རེད། དེ་ད་སྐྱབས་རྗེ་དར་ཐང་། ག་དུས་དར་ཐང་རིན་པོ་ཆེ། 99གྲངས་རེད། 99གྲངས་རེད། ང་ཚོ་དེ་སྐབས་ཀྱི་དགེ་བསྐོས་མིང་འདི་ཚང་མ་ངས་ཤེས་ཀྱི་ཡོད། ད་ང་ཚོ་གི་སྤྲུལ་སྐུ་དགོན་པ་ར་ང་ཚོ་རྒྱ་གར་སོང་ནས། རྒྱ་གར་ནས་གདན་འདྲེན་ཞུས། རྒྱ་གར་གདན་འདྲེན་ཞུས། ད་དེ་སྐབས་སུ་སྨོན་ལམ་སྐབས་སུ་མཇལ་རྒྱུ་དེ་དང་། དེ་ནས་དེའི་སྐབས་སུ་ད་ཕ་ཡུལ་ལ་མར་ཁུར་ཡག་གི་ཆེད་དུ་རག་བཏང་བ་ར། དེ་སྐབས་སུ་གསར་འབྱོར་ཅིག་དེ་འདྲ་རྒྱ་གར་ཡོང་ན་ཅིག་ད་མར་ཁོང་ཚོ་ལམ་ཡིག་དང་ཚང་མ་ཡོད་རྒྱུ་ར་བ། ཆ་ཆག་ཁྲིག་ཁྲིག་དེ་ཡོང་བ་ཞིག་ཡོད་ད། དེ་ག་རང་རེད་ད། མོ་ལེ་ཚོ་དེ་གསེར་རང་རེད་དོ་བ་ད། དེ་འདྲ་རེད། དེ་རེད། གཉིས་པ་དེ་ད་ང་ལུམ་མདོ་ནས་ད་མཁན་པོ་ཆོས་སྐྱབས་ཚང་སྐུ་མདུན་གྱི་ཆོས་ཞུ་ས་ད་གཙོ་བོ་རྩ་བ་བླ་མ་རེད་བ། ད་མཁན་པོ་ཆོས་སྐྱབས་དང་ནི་དེ་ནས་ད་དར་ཐང་རིན་པོ་ཆེ་གཉིས་ཀ་ད་བླ་མ་གཅིག་གི་སློབ་མ་རེད། ད་རྣམ་པ་ཚང་མ་གི་སྤོ་སྤྲུལ་མདོ་སྨད་བསྟན་པའི་ཉི་མ་ཟེར་བ་དེ་ད་འཇམ་མགོན་མི་ཕམ་རིན་པོ་ཆེ་གི་རང་ལུགས་འཛིན་མཁན་ཟེར་ན་འདྲ་འདྲ། གྲུབ་མཐའ་འཛིན་མཁན་གྱི་མཁན་པོ་ཀུན་དཔལ་སྐུ་དངོས་སློབ། ད་དེ་གི་ད་ལྟ་སྤོ་སྤྲུལ་ཤེར་ཕྱིན་ཟེར་བ་འདྲ་བ་ད་ང་ཚོ་ལྟ་གྲུབ་ཤན་འབྱེད་ལ་སོགས་པ་རྩོམ་གནང་མཁན་ད་ཁོང་རེད་བ་ལ། ཁོང་རྫ་ཆུ་ཁའི་ད་དགེ་གོང་དགོན་པ་གི་ད་དགོན་བདག་གནང་ནས་བཞུགས། ཁོང་སྐུ་ཡི་ངོ་མ་དེ་ཕར་དྭགས་པོ་ཁོང་རེད་བ། དེ་འདྲ་བྱས་དེ་ནས་ད་ཡིན་རྒྱུ་དེ་མདོར་ན་ད་ལྟ་ཁོང་རྣམ་པ་ཅིག་རྩ་བ་ལ་མ་རེད་བ། རེད། དེ་འདྲ་ཡིན་དེ་ཁྱད་པར་དུ་ཤེ་ཆེན་བཤད་གྲྭ་ཡི་ནང་ནས་ཁོང་རྣམ་པ་ཡང་མཉམ་དུ་ཞིག་དེ་འདྲ་རེད་འདུག་སྐྱབས་རྗེ་དར་ཐང་རིན་པོ་ཆེ་དང་དེ་གི་མཁན་པོ་ཆོས་སྐྱབས། ད་ལྟ་ཡང་ཁྱེད་རྣམ་པ་བརྒྱུད་ནས་དེ་གི་ལུམ་མདོ་སྒར་ལ་ཡང་ད་ཁྱེད་རྣམ་པ་ཟེར་ན་འདྲ་སྲས་མོ་ག་རེ་སུ་ཡིན་ན་ཁྱེད་རྣམ་པ་བརྒྱུད་ནས་གང་ལྟར་ཡང་ཆུང་བ་དེ་རེད་བ། རེད། དཔེ་ལུམ་མདོ་ལ་ཡང་དཔེ་དེ་འདྲའི་གི་ག་རེ་ཟེར་དགོས་རེད། རྒྱབ་སྐྱོར་ཟེར་ན་འདྲ། དེ་འདྲའི་གི་མཐུན་རྐྱེན་དེ་འདྲ་གནང་གི་འདུག་བ། དེ་འདུག་ཟེར་དེ་ངས་ཧ་གོ་ཡོད་པ། དེ་འདྲ་ཡིན་གྱི་ད་དེ་རང་དེ་ཡང་ང་ཚོ་ད་འདི་སྤྱིར་བཏང་མཚམས་མཚམས་ཡིན་ན་ལོ་རྒྱུས་དོན་གྱིས་མ་བཤད་ན་གསང་ཆེན་ངེས་པའི་བཀའ་འདི་ཡང་ཡིད་མི་ཆེས་པའི་སྐྱོན་དུ་གྱུར་ཟེར་དགེ་བསྐོས་དེ་ཚོ་ཟེར་ཡ་ཡོད། དེ་དངོས་གནས་རེད་འདུག་ད་དེ་ལུང་ཚིག་སྐྱོར་ཡ་ཙམ་རེད་མི་འདུག་རྒྱུ་མཚན་གནས་ལུགས་ག་རེ་ཡིན་ན་དངོས་ཡོད་ཀྱི་རིན་ཐང་དེ་འགྲེལ་བཤད་ཅིག་མ་བརྒྱབ། རྒྱབ་ལྗོངས་དེ་ཅིག་གསལ་བཤད་ཅིག་མ་བྱས་ན་མགོ་མ་ཚོས། མགོ་མ་ཚོས་ནས་དེ་ནས་རིན་ཐང་དེ་ཧ་མ་གོ་ནས་སྣང་མེད་དུ་ཤོར་འགྲོ་ཡ་ཅིག་འདུག་དེ་གསལ་བོ་ཡོང་བ་གི་ཆེད་དུ་ང་ཚོ་གི་ལོ་རྒྱུས་དོན་གྱིས་བཤད་ཟེར་བ་དེ་རེད་འདུག་ད་ལྟ་ང་གཉིས་དེ་ཡིན་གྱི་ད་ཁ་བརྡ་རེད་དེ། ཁོ་ཁ་བརྡ་ནང་ནས་ཀྱང་དར་ཐང་རིན་པོ་ཆེ་གི་དར་ཐང་འཁོར་ལོ་ཟེར་བ་ཅིག་ཁྱེད་མི་སྐྱ་ཕོ་མོ་དང་དར་ཐང་བཀའ་འགྱུར་དེ་འདྲའི་ཧ་གོ་གི་ཡོད་རེད་ད། ཡིན་ན་ཡང་ད་རིན་པོ་ཆེ་ཁོང་དེ་རྒྱ་གར་ལ་ཕེབས། ད་ལྟ་དགུང་ལོ་88ལ་ཕེབས་ཀྱི་ཡོད་རེད་བ་རིན་པོ་ཆེ། ད་ཨ་རི་ལ་གཙོ་བོ་བཞུགས་ཡོད་རེད་དེ། སྐུ་ཚེ་ཧྲིལ་བོ་དེ་ད་འདི་གི་དེ་གི་ཕྱག་དཔེ་པར་སྐྲུན་བྱེད་ཡག་དང་པོ་འགོ་བཙུགས་སྟངས་ཀྱི་ལོ་རྒྱུས་དེའང་ན་ནིང་དེ་བརྙན་འཕྲིན་དེ་ནང་གློག་བརྙན་དེ་ནང་འདུག་དང་པོ་དེ་རྣམ་གྲོལ་གླིང་དེ་ཚོ་ལ་བཤད་གྲྭ་ཡོད་རེད་བ། ད་མཁན་པོ་རྫོགས་ཆེན་མཁན་ཆེན་བརྩོན་འགྲུས་དང་ཁོང་རྣམ་པ་དེ་མཁན་པོ་རིན་ཆེན་དང་ཚང་མ་གི་དེ་འདྲའི་ད་དྲུང་པ་རིན་པོ་ཆེ་བཤད་གྲྭ་བཙུགས་ཡོད་ས་རེད། ད་དེ་བཤད་གྲྭ་བཙུགས་ཡོང་དུས་ད་དཀའ་ལས་ག་རེ་ཡོད་ཟེར་དུས་དེབ་མེད་རེད་ད། ཕྱག་དེབ་མེད་པའི་དཀའ་ལས་ཅིག་ཡོད་རེད་བ། ཕྱག་དེབ་མེད་པའི་དཀའ་ལས་ཅིག་དཔེ་ཡོད་རེད། ཁ་ཉིན་ཁ་སང་ཞིག་ལ་དེ་ན་དེབ་ཅིག་འགྲོ་གི་འདུག་དེའི་ནང་ལ་ཡང་ག་རེ་ད་བོད་ནང་གི་མཁན་པོ་ཞིག་འདུག་ང་ཚོ་དེ་གི་མི་30ཐམ་པ་ལ་དེབ་ཅིག་ཡོད་ཟེར་བ་འདྲ། འོ་མ་རེད་མ་རེད་མ་རེད། ཏག་ཏག་ད་མཁན་པོ་ཨ་པད། ས་སྐྱའི་མཁན་པོ་ཨ་པད་ཡོད་བ། ས་སྐྱའི་མཁན་པོ་ཨ་པད་ཀྱི་རྣམ་ཐར་ཞིག་བྲིས་ཤག་ང་ཚོ་གྲོགས་པོ་ཞིག་དེར་ཨ་འདི་སྐལ་བཟང་རྒྱ་མཚོ་ཟེར་ཞིག་ཁོང་ང་གནང་སོང་། དེའི་ནང་ལ་ས་སྐྱ་གོང་མ་རིན་པོ་ཆེ་དང་རྫོང་སར་མཁྱེན་བརྩེ་སོགས་ད་ཁོང་གི་ཨ་པད་མཁན་པོ་མཁན་ཆེན་ཨ་པད་ཀྱི་སློབ་མ་དེ་ཚོ་བཅར་འདྲི་བྱས་ཤག་རེད་རེད། དེའི་ནང་ལ་ད་ཕལ་ཆེར་རྫོང་སར་མཁྱེན་བརྩེ་བཀའ་ལན་འདི་སྐོར་ཡིན་ས་ཡོད། ཁོང་ཚོ་ས་སྐྱའི་མཐོ་སློབ་ནས་ཡོད་དུས། ཀོ་ལེ་ཇི་ཟེར་འདུག་བ། ས་སྐྱ་ཟེར་བ་དེ། དེ་ཁོང་ཚོ་ལ་མི་20-30ཅིག་ལ་ཕྱག་དཔེ་གཅིག་མ་གཏོགས་མེད་པ་འདྲ། དེ་འདྲའི་གནས་སྟངས་ཅིག་བརྒྱུད་ཡོད་རེད་བ། ད་དེ་ཆོས་བརྒྱུད་ཚང་མ་བརྒྱུད་ཡོད་རེད། དེ་དར་ཐང་རིན་པོ་ཆེ་གི་གཟིགས་སྣང་ལ་ད་ལྟ་དེའི་སྐབས་སུ་རྣམ་གྲོལ་གླིང་ལ་དཔེ་ད་དཔེ་ཆ་གཟིགས་མཁན་དེ་ཚོ་ལ་ཕྱག་དཔེ་མེད་པ་དང་དེབ་མེད་པ་དང་ད་དཔེ་ཆ་གི་དཀའ་ངལ་ཡོད་དུས་ད་ཁོང་གིས་ཅིག་རོགས་པ་ཅིག་གནང་དགོས་གི་སོང་དགོངས་ནས། དེ་ནས་འགོ་བཙུགས་ནས་དེ་ནས་ཁྱོན་ཡོངས་ལ། རིས་མེད་ཀྱི་དེ་གདན་ས་དང་ཆོས་བརྒྱུད་སློབ་གཉེར་བ་ཡོངས་རྫོགས་ལ་ཅིག་ཕན་པའི་ཕྱག་དཔེ་མང་བོ་རྙིང་བ་མང་བོ་ཞིག་པར་སྐྲུན་བྱས་འགོ་དེ་དེ་འདྲའི་བཙུགས་པ་འདྲ་བོ་ཞིག་ངས་དེ་སྐབས་སུ་དེ་འདྲ་ཞིག་དྲན་གྱི་འདུག་ད། ཨོ་ལགས་སོ། གཙོ་བོ་དེ་འདྲའི་དེ་འདྲ་རེད་བས་ཡང་། དེ་འདྲའི་འདྲ་བོ་ཅིག་ཕལ་ཆེར་ཡིན་གྱི་རེད་གོ། མི་ཏག་ཏག་ཅིག་ངས་དེ་ཧ་གོ་རེད། སོང་། དེ་ཡིན་ནའང་རིན་པོ་ཆེ་གི་ཐོག་དང་པོ་དེ་རེད། ད་ད་རུང་རེད་ཡིན་གོ། ད་འདི་ངོ་སྤྲོད་དེ་དགོས་མ་རེད། འདི་མཇུག་གི་དེ་ཚོ་དེ་སྐྱབས་རྗེ་དར་ཐང་རིན་པོ་ཆེ་དང་འབྲེལ་བ་ཡོད་པ་གཙོ་བོ་ད་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ། བདུད་འཇོམས་རིན་པོ་ཆེ། ཨོ་རྒྱན་སྤྲུལ་སྐུ་རིན་པོ་ཆེ་དང་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་ཁོང་རྣམ་པ་དེ་ཚོ་རེད་ཤག་དེ་ང་ཚོ་ཤོར་ཏེ་ཅིག་ཀྱང་། འདི་གལ་ཆེན་པོ་ཞིག་རེད། འདི་ཐོག་དང་པོ་དེ་རིན་པོ་ཆེ་གི་ད་ལྟ་ང་ཚོ་ཡེ་ཤེས་སྡེ་པར་ཁང་ཟེར་གི་ཡོད་པ། ད་ལྟ་རེད། ཡེ་ཤེས་སྡེ་པར་ཁང་དེ་ག་ནས་འགོ་བཙུགས་རེད་ཟེར་ན་ཝཱ་ར་ཎ་སི་དེ་ནས་འགོ་བཙུགས་པ་རེད། དེའི་སྐབས་དུ་གི་དེ་1964གི་ལོ་ལ། 64། 64ལོ་ལ་རིན་པོ་ཆེ་ཁོང་དེ་བཞུགས་ཏེ་འོག་གི་མཁན་པོ་པདྨ་ཤེས་རབ་རེད་དེ། ཨ་ནི་འདི་མཁན་ཆེན་པདྨ་ཤེས་རབ་དེ་སྐབས་སུ་འདི་འདྲ་རེད་ཨ། རེད། ལོ་ཉུང་། ཨོ་དེའི་ཁ་ཐུག་དེ་འགོ་བཙུགས། འདི་ཟེར་བ། དེ་ཆ་ངས་ཁེ་རེ་ཁེ་རེ་ཡིན་གྱི། ལགས་སོ་ལགས་སོ། ནི་ད་དེའི་ཁ་ཐུག་དེ་ལ་འགོ་ཚུགས་ཡིན་སོང་འདི་མདོ་མང་གི་ན་ནིང་གྲོང་རོ་ཡ་ཨ་རི་ནས་དེ་འདྲའི་བླ་མ་ཞིག་ཡོད་རོ། ད་འདི་ན་ད་ཕར་བྲིས་འདུག་ཕ་གི་ཡང་ཅི་བ་ར། ལགས་སོ་ལགས་སོ། ལགས་སོ། ཡིན་ས་རེད། མཁན་ཆེན་པདྨ་ཤེས་རབ་རེད་འདུག་བ། རྒྱ་ཕིབས་རིན་པོ་ཆེ་འདུག་རྒྱ་ཁྲི་རིན་པོ་ཆེ་འདུག་ཨ། ད་རྒྱ་ཁྲི་རིན་པོ་ཆེ་ཕལ་ཆེར་དེ་རེད། ཨོ་དེ་རེད། རྒྱ་ཁྲི་རིན་པོ་ནང་ན་གྲོངས་སོང་ཨ། དེ་ཕལ་ཆེར་རེད། ནི་ཚུལ་ཁྲིམས་རྒྱ་མཚོ། ཅིག་ཡིན་ས་རེད། ཚུལ་ཁྲིམས་རྒྱ་མཚོ་རིན་པོ་ཆེ་ད་དེའི་ཁ་ཐུག་ཅིག་ལ་ཁོང་རེད། དེ་ནི་ད་དེའི་ཁ་ཐུག་ལ་སྣུམ་པར་ཡོད་ས་ར། སྣུམ་པར་བརྒྱུད་ནས་དེ་ནི་དེ་འདྲ་ཅིག་འགོ་ཚུགས་རེད་ཟེར་ལོ་རྒྱུས་དེ་དེ་འདྲ་ཅིག་གོ་མྱོང་ར། ལགས་སོ། ཡིན་ན་ད་རིན་པོ་ཆེ་ཁོང་རང་གི་ལོ་རྒྱུས་གོ་བཞག་ས་འདྲ་བོ་དང་དེ་འདྲ་ཅིག་ངས་ད་ཐོག་ས་བོ་ཅིག་ཤེས། ལགས་སོ་ལགས་སོ། ད་འདི་ག་དེ་རིན་པོ་ཆེ་ད་ལྟ་བཞུགས་ས་ཁ་ལི་ཧྥོར་ནི་ཡ། ཁ་ལི་ཧྥོར་ནི་ཡ་ལ་ད་ལྟ་དེ་ཨོ་ཌི་ཡ་ན་ཟེར་ས་དེ་དེ་རེད། འདི་ལྷ་ཁང་དུ་རྡོ་རྗེ་ལྷ་ཁང་བཞུགས་འདུག་ནང་གུ་རུ་རིན་པོ་ཆེ་གི་སྐུ་བྱེ་བ་གཅིག་རེད། བྱེ་བ་གཅིག་འདི་ང་ཚོ་འོག་འགྲོ་ར། ད་སོང་། ངས་ག་ལེ་ཡིན་པ་ཆུ། ང་ཚོ་བརྙན་ལེན་པ་དེ་ཨ་ཅི་ཞིག་ཅི་དེ་འགྲོ་གོ་ར། ང་ཚོ་ད་ལྟ་ཁྱེད་རྣམ་པའི་ང་ཚོ་ད་ལྟ་ཡིད་གཏད་ཅིག་འགྲོ། ལས་ཁུངས། ལས་ཁུངས། ད་ལྟ་ད་ནང་འདི་གི་ཁྱེད་རྣམ་པའི་བཀའ་འགྱུར་དཀར་ཆག་ཆེན་མོ་གི་མ་དཔེ་ཡོད་ས་ཅིག་ག་ལགས་སོ། དེ་རྒྱ་ཙམ་ཞིག་བྱས་ན་འགྲིག་ར། ཡ་ཡིན་ཏེ། འདི། དེ་བཀའ་ཐང་ཅིག་རེད། དེ་འདྲའི་བཀའ་ཐང་ཡག་པོ་ཞིག་འདུག་འདི་རྡོ་རུ་རིན་པོ་ཆེ་གི་པར་འདུག་བ། ཨོ་རྒྱན་གུ་རུ་པདྨ་འབྱུང་གནས་ཀྱི་རྒྱལ་རབས་རྣམ་པར་ཐར་པ་རྒྱས་པར་བཀོད་པ་པདྨ་བཀའ་ཡི་ཐང་ཡིག་ཅེས་བྱ་བ། སློབ་དཔོན་སངས་རྒྱས་ཀྱི་པདྨ་འབྱུང་གནས། ཨོ་ཐང་འདི་འདྲའི་ཡག་པོ་ཞིག་འདུག་འདི་ནི་ཚར་གཅིག་པར་ཐལ། ཨོ་ཡ་འདི་འདི། ཨོ་རྒྱན་ཀ་དུ་ར་ཆ་ཤ་ཀ་ར་ནག་པོ་ཀ་དུ་གུ་རུ་པདྨ་འབྱུང་གནས་ཀྱི་རྒྱལ་རབས་རྣམ་པར་ཐར་པ་ཞེས་བྱ་བ། བསྟན་པ་རང་བཞིན་སངས་རྒྱས་ཀྱི་ངང་ངོ་ཚ་སྣ་ཚོགས་དག་ཇི་སྲིད་འདི་རྒྱལ་ལ་བཀོད། བདུད་ཀྱི་བསམ་པ་ཡོངས་སུ་རྫོགས་མཛད་པའི། ཆེ་ཆེན་མོ་རྡོ་རྗེ་ཀ་ལ་ཡིན། དར་ཆེན་མན་དཱ་ར་བ་དང་། པདྨ་ཀ་ལ་སིདྡྷི་དང་། དཔལ་མོ་ཤཱཀྱ་དེ་བ་དང་། མོན་མོ་བཀྲ་ཤིས་སྤྱན་འདྲེན་དང་། པདྨའི་ཡེ་ཤེས་མཚོ་རྒྱལ་དང་། གུ་རུའི་ཐུགས་སྲས་ཆེན་པོ་པདྨའི་ངོས། མི་འདོར་བདེ་ཆེན་འཁོར་ལོ་རྣམ་རྒྱལ་དང་། དཀོན་མཆོག་གསུམ་ལ་གནས་པར་བྱ་བ་དང་། བདག་ཉིད་ཡང་མ་སོང་གི་སེམས་མེད་ཕྱིར། དང་ལ་ཐབས་དང་ཤེས་རབ་སྙིང་པོ་བཀའ། ཉེ་བར་གྱུར་པ་གསང་སྔགས་སྒྲུབ་པའི་དབང་། བསྟན་པའི་བཀའ་གསང་ངེས་པའི་གོ་དོན་སྟོན་པའི་ཕྱིར། ཨོ་རྒྱན་གུ་རུ་པདྨ་འབྱུང་གནས་ཀྱི། སྐུ་གསུང་ཐུགས་ཡོན་ཕྲིན་ལས་མཐའ་རྒྱས་པ། རྣམ་ཐར་སྟོང་ཕྲག་བཅུ་དང་བརྒྱ་ཕྲག་གི། མང་པོ་དང་དུ་དོན་དུ་གོ་ནུས་པའི། དགེ་ཚུལ་མ་ལ་གསང་སྙིང་འདྲ་དབང་། གུ་རུའི་རྣམ་ཐར་གྱིས་དུས་གང་འདུལ་བར། དང་དུ་མོ་གི་མཚམས་མེད་བྱ་བ་ཅི། འདི་ལ་དམ་མི་དམ་མི་མཐར་གྱིས་འཛིན། ད་ང་ཚོ་སྔ་མོ་འདི་གི་ཨ་མཆོག་ཏུ་སོང་ནས་མང་པོ་ཞིག་ལབ་ཚར་བ། འདི་བཀའ་ཐང་འདི་དཔེ་གལ་ཆེན་པོ་ཞིག་གོ་ད། རེད་རེད་རེད། དེ་ཁྱེད་ད་ལྟ་གསར་ཤོག་མི་དགོས་ད་སྤྱིར་བཏང་གི་འདི་གི་བཀའ་ཐང་ཅིག་རེད་བ། མཁན་ཆེན་མཁན་པོ་ཆོས་སྐྱབས་རྫ་ཆུ་ཁ་ལ་ཕེབས་རོགས། ལགས་སོ། དེ་ནས་ད་བོད་པ་སྤྲུལ་སྐུ་མཚམས་མཚམས་མ་ཤེས་ཤིང་དགོན་པ་འདྲ་ཡར་མར་ཕེབས་སོང་དུས་ཁོང་ཚོ་ཨ་སྐྱོ་དེ་ཚོ་ཆོས་ཁྲིད་ཡོད་མ་རེད། ཆོས་ཁྲིད་མེད་དུས་མཚམས་མཚམས་མ་མཁན་པོ་ཆོས་སྐྱབས་ཨ་མཆོག་ལ་ཕེབས་རོགས་ཟེར། མཚམས་མཚམས་མ་དཔེ་དེ་བཞུགས་ད་ད་ང་ལོ་ཆེན་པོ་རེད། རོང་ཟོང་གཉིས་ཀྱིས་སོང་དེ་དང་ཡང་སྐྱིན་ཆག་གི་མ་རེད་སོང་ནས། དེ་ནས་ཨ་མཆོག་ད་འགྲོ་ན་ཡག་པོ་ཡོད་རེད་སོང་ནས་བླ་མའི་བཀའ་ཨང་ན་ཡང་འགྲོ་རོགས་བྱེད་གི་མ་རེད། མཁན་པོ་ཆོས་སྐྱབས་སྐྱིད་པོ་ཡོད་རེད་ད། མཚམས་མཚམས་མ་ཕེབས་ཀྱི་རུང་དེ་དེ་ནས་ཨ་ནི་བཀའ་ཐང་ཚང་མ་ཀློག་དགོས་གི་རེད། ནམ་རྒྱུན་མཁན་པོ་ཆོས་སྐྱབས་ཁོས་ཙ་གི་ཆོས་ཁྲིད་གནང་གི་རུང་དེ་བཀའ་ཐང་ལ་ཞིབ་ཕྲ་མེད་ན་ལུང་འདྲེན་མང་པོ་ཞིག་དཔེ་ཆ་གནང་། དེ་འདྲ་ཡིན་མཚམས་མཚམས་བཀའ་ཐང་ཟེར་བ་དང་འདི་སུ་རིག་དེ་བ་དེ་ག་དང་ཨ་མཆོག་འདྲ་ཡ་དང་མ་ཡིན་པ་ནང་དོན་དེར་དཔེ་མི་སྲིད་པ་རྒྱ་ཆེན་པོ་དང་དེ་འདྲ་རེད་བ། ལགས་སོ། ད་དེ་བཀའ་ཐང་དེ་ད་ལོ་རྒྱུས་ཆེན་པོ་ཅིག་རེད་བ། རེད་བ། དཔེ་ལོ་རྒྱུས་ཆེན་པོ་ཅིག་རེད། ད་འདིའི་ནང་ལ་དེ་གི་ད་ཧ་ལས་པ་ལོ་རྒྱུས་ཆེན་པོ་ཞིག་ཅིག་རེད་དོ། ད་འདི་རེད་རེད། བཙན་པོ་ཤོར་སྟབས་ནས་ཤེར་ཕྱིན་སོང་། འདི་ནི་ལེའུ་91་92་ཅིག་གི་མཚམས་ན་འདི་ནི་སྣོད་ལྡན་བུད་མེད་གསུམ་ལ་གནང་བའི་ཤེར་ཕྱིན་ཟེར་བ་ཞིག་ཡོད་ལ། དེ་སོང་ང་དཔེ་མི་སྲིད་པའི་རྟག་རྟག་པར་འདོན་གྱི་དགའ་བོ་ཡོད། ཕལ་ཆེར་འདི་ཟེར་རོ། འདིར་འདི་ནི་ང་ཐུག་སོང་བ། ལེའུ་103་རེད། དེ་ནས་ངང་གཤོང་དཔལ་གྱི་རྒྱལ་མོ་འཛིན། ཐུགས་དམ་བཞེངས་པ་གཡུ་ཡི་ལྷ་ཁང་དུ། སློབ་དཔོན་སངས་རྒྱས་གཉིས་པ་སྤྱན་དྲངས་ནས། རིན་ཆེན་དར་ཟབ་ཁྲི་ལ་དར་ཟབ་གབ་ཙེ་བརྩིགས། དགྱེས་པའི་འདོད་ཡོན་མང་པོ་ཤར་དུ་དྲངས། གུས་པའི་ཕྱག་འཚལ་བཙུན་མོ་ཞེས་པ་ནི། བདག་ལ་ཚིག་ཉུང་དོན་ཆེ་ཉམས་ལེན་ཏེ། འཇིག་རྟེན་མ་སྤངས་ཕྱི་མ་འཚང་རྒྱ་བའི། ཆོས་ཤིག་ཐུགས་ལ་འདོགས་པ་ཞུ་ཞེས་པའི། སློབ་དཔོན་ངང་གཤོང་རྒྱལ་མོ་གསོན་ཅིག་གསུངས། དང་པོ་མི་རྟག་པ་ནི་ནན་ཆེར་བསྒོམ། དེ་ནས་སྐྱབས་འགྲོ་སེམས་བསྐྱེད་རེམ་དུ་གྱིས། དེ་ནས་བླ་མ་རྣམས་ལ་གསོལ་བ་ཐོབ། དེ་དག་སྔོན་འགྲོ་ཡིན་པས་མེད་ཐབས་མེད། དེ་ནས་ལུས་ཀྱི་མཉམ་བཞག་ལྟ་སྟངས་ཀྱིས། ཡུན་ཐུང་གྲངས་མང་གང་གཏོང་ཐེག་པ་བཞིན། ལུས་སེམས་མ་བསྒྲིམས་ལྷོད་དེ་ཤིག་གེ་ཞོག། མ་གཞི་སྟོང་པ་ཉིད་ཀྱི་ཞལ་ནས་སུ། རྣམ་རྟོག་ཐན་དུ་གཏོང་སྐོར་རེམ་ལ་གྱིས། ཉམས་ལ་འདི་འབྱུང་བྱ་བ་མེད་དེ་འབྱུང་། སྒོམ་ལ་མ་བྱིན་ཡང་ནས་ཡང་དུ་ཞིག། བཟང་རྟོག་ངན་རྟོག་གང་ཤར་ཅེར་ཅེར་དུ། བུ་ལམ་རིག་པ་མ་ཚུད་སྣ་ཚོགས་པ། སྐྱོན་ཡོན་མི་ལྟ་ཐུགས་འཁྲུལ་ལམ་དུ་ཁྱེར། ད་དེ་རེད། ད་དེ་ནི་དེ་གི་དེ་རྗེས་ལ་ད་ལྟ་ ཡར་ཀླུང་ཤེལ་བྲག་ནས་རྨོ་མོ་བཀྲ་ཤིས་འཁྱིལ་མདུན་དང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གཉིས་ཀྱིས་ཡང་བསྐྱར་ཞུས་རེད་བ། དེ་འདྲ་ཡིན་དུས་དེ་འདི་སྐབས་སུ་ན་མཁན་པོ་ཆོས་སྐྱོང་འདི་དྲང་གི་རེད། ང་ལ་ང་ཚོ་ཕ་ཡུལ་ན་བླ་མ་ཨ་ཙི་ཟེར་བ་ཞིག་ཡོད། ལགས་སོ། ཁོང་དེ་གི་ད་འགྲོ་དར་དཀར་གྱི་དོར་གཅིག་སོང་མ་རེད། དེ་ང་ཚོ་སྔགས་པ་ཚོའི་ནང་ད་དེ་འདྲའི་བླ་མ་དེ་འདྲའི་ད་ང་ཚོ་ཁྱིམ་ཐུབ་པ་སྤྱིར་བཏང་གི་དེ་འདྲའི་རྒན་རྒོན་གཉིས་ཡོད་རེད། ཁོང་གི་ཡུམ་དང་ཁོང་གཉིས་ཀ་རང་འབྲོག་པ་རང་རེད་ད། ཅི་ཅི་དེ་འདྲའི་ཅི་ལོ་70་ནང་རེད། ཨ་ནི་ཁོང་ངའི་དང་པོ་ཆོས་རྒྱལ་དེ་ཁོང་ཡིན། ལགས་སོ། ཁོང་དཔེ་མི་སྲིད་པ་བླ་མ་བསམ་གྱིས་མི་ཁྱབ་པ་ཡོད། ད་བི་བི་རྣལ་འབྱོར་ཟེར་ཡ་འདྲ་བོ་རེད་ད་ནི། ཨོ་ལགས་སོ། དེ་ང་ཚོའི་ནང་ཡིན་ན་དགོན་པ་གི་གཡུང་དྲུང་འདྲ་ཚོགས་དེ་རྡོ་རྗེ་སློབ་དཔོན་གནང་གི་རེད། ད་དེ་ལས་ལྷག་ཅིག་ཞེ་པོ་ཐོབ་དགོས་ས་ཟེར་གྱི་ཡོད་མ་རེད་ད། ད་ཡིན་ན་ཡང་ཁོང་གིས་རྟག་པར་ཡང་འདི་དྲན་གི་རེད། དང་པོ་མི་རྟག་པ་ནི་ནན་གྱིས་བསྒོམ། དེ་ནས་སྐྱབས་འགྲོ་སེམས་བསྐྱེད་རེད་འདི་ཅེས་སུ་སོང་ལ་ངས་དྲན་གི་རེད། ད་མཁན་པོ་ཆོས་སྐྱོང་འདི་དྲན་གི་རེད་ད་འདི། འདི། དེ་གི་འདི་རེད། མི་མི་མགོ་ལ་རང་སྡུག་སློབ་དཔོན་དང་། ཉམས་སུ་མི་ལེན་ཡིག་རིགས་དཔེ་ཆ་དང་། འདྲ་སེམས་བསགས་པ་གསོག་པའི་འཁོར་ལོ་དང་། དེ་ནས་སེམས་དཀྲུག་དགྲ་སེམས་འཛིན་པའི་བུད་མེད་དང་། ཕྲ་ཕུང་མི་གཉིས་ཀ་མི་ལྟ་ཞེན་པ་ལོག་མི་ཡི་གྲལ་ནས་ཇི་བོད་ཅི་ཐོན་གྱིས། ཡོངས་སུ་འཛིན་པ་ཁ་བཀོད་ཅིག་མི་བྱ་གསུངས། ད་འདི་ཁོང་གིས་ཏག་ཏག་གསུང་གི་རེད། དེ་མཁན་པོ་ཆོས་སྐྱོང་དངོས་གནས་ཡིག་རིགས་དཔེ་ཆ་ཡང་ཡོད་མ་རེད། དེ་རིང་དཔེ་ཁྲིད་སོང་བ་ཡིན་ན་དེ་རིང་ཡར་ར་དེ་ཤོག་ལྷེ་ལྔ་དྲུག་ཅིག་ཡར་ཕུལ་དུས་སང་ཉིན་ཚར་གཅིག་གཟིགས་ནས་དེ་སོང་ནས་དེ་མ་ཡིན་ཞག་པའི་དེ་མ་རུ་མ་རྒྱ་མ་གནང་ཞག་ཁོང་གི་ནང་དུ་ན་ལུགས་ཀྱི་གཏམ་རྒྱུད་ཞིག་དང་དཔེ་ཆ་ཡོད་རེད་དམ་ཡོད་མ་རེད། དེ་རེད། ད་དེ་དེ་ཚོ་རྐྱང་པ་བཤད་གི་ད་ན་ཉིན་གང་བཤད་ཡར་བཏང་ཡ་འདི་ང་པོ་ཡང་དེ་ཞིག་འཇག་ག་ཅིག་ཁྲིད་གནང་ཨ། ལགས་སོ། འདི་རེད་ད། ང་ཚོ་གངས་ཅན་གྱི་དཀར་ཆག་དེ་འདི་ཅིག་རེད་ད། འདི་ལགས་སོ། གཙོ་བོ་དེ་ད་དེ་ནས་ཅིག་འདི་ཅི་ཟེར་དགོས་རེད་ད། ཐོག་དང་པོ་དེ་སི་ར་རུག་རུག་བྱས་ནས་ཅིག་བསྡུས་ནས་པར་རྒྱབ་བཞག་ནས་ཅིག་ལགས་སོ། ནས་གཞི་བདག་བྱེད་ཡག་གི་ཆེད་དུ་ར། དེ་ནས་པར་ཕུད་དེ་ངོ་མ་རིན་པོ་ཆེ་ལ་ཕུལ་རེད། རིན་པོ་ཆེ་རྣམ་པ་ཕུལ་རེད། ད་འདི་པར་ཐེངས་གཉིས་པ་འདྲ་ཅིག་ཆགས་བསྡད་ཡོད། ལགས་སོ། ཁོ་རང་གཞི་བདག་གི་ཆེད་དུ་པར་སྐྲུན་བྱས་ཡ་རེད། དངོས་གནས་དེབ་དངོས་གཟུགས་དངོས་གནས་བཟོ་རྒྱུ་དེ་མ་ལྟ་བཟོ་ལྟ་འདི་མོ་ཅིག་རེད་ཟེར་འདུག་ར། ལགས་སོ། དེ་འདྲ་ཅིག་ད་འདི་འདྲའི་ཟིག་གི་དེབ་བརྒྱད་ཡོད་རེད་ཁོང་། ལགས་སོ། འདི་འདྲའི་ཟིག་གི་དེབ་བརྒྱད་ཡོད་རེད། ད་ལྟ་དེ་ག་འདྲ་དཔེར་ན་འདི་འདྲ་བོ་ཅིག་རེད་འདུག་ད་ང་ཚོ་འདི་ལ་ཧོབ་དེ་ཁ་ཐུག་ལྟ་ཡག་པ་ཡིན་ན། ཡིན་ན་ལས་རྣམ་པར་འབྱེད་པ་མདོ་སྡེ་ལས་རྣམ་འབྱེད་རེད་འདུག་བ། ལགས་སོ། ད་འདི་ལེགས་སྦྱར་གྱི་མཚན་ག་རེ་ཡིན་པ། ཐེག་པ་གང་ལ་གཏོགས་པ། ཆོས་འཁོར་གང་ལ་གཏོགས་པ། པོ་ཏི་ག་རེ་ཡིན་པ། ལེའུ་ག་ཚད་ཡོད་པ། འགྱུར་སྔ་ཕྱི་གང་ཡིན་པ། དང་པོ་ད་དེ་རེད་འདུག་བ། ལགས་སོ། ད་འདི་དཔེ་མི་ཐུབ་པའི་དེ་ག་རེ་ཟེར་དགོས་ན་ང་ཚོ་དེ་རིག་མཛོད་ཆེན་མོ་ཞེ་པོ་ཞིག་ད་རེད་འདུག་བ། དེང་སང་རིག་མཛོད་ཆེན་མོ། ད་དཔེར་ན་ང་ཚོ་འདི་རིགས་ཅིག་ནི་ཨང་གྲངས་ཤིག་ཕབ་བཞག་ཡ་དེ་བསམ་བློ་བཏང་སོང་ན་ད་ཕར་བལྟས་ན་ལས་སླ་པོ་ཅིག་ར། རེད། ད་ཞིབ་འཇུག་ཅིག་བྱེད་དགོས་ན་ཞེ་པོ་བྱེད་དགོས་ཀྱི་འདུག་ད། དེ་ཡིན་པ་ར། ད་ང་ཚོ་ངའི་འདི་ཚོ་ཚང་མ་དེ་ང་རང་ཞིབ་འཇུག་བྱས་ཡོད་མ་རེད་བ། དེ་ང་རང་ཤེས་ཀྱི་མེད། ང་ཚོ་དེ་མཁན་པོ་རྣམ་པ་གཉིས་དང་ཁོང་རྣམ་པ་གཉིས་ཚང་མ་མཁྱེན་གྱི་རེད་བ། ཡིན་ན་ཁོང་རྣམ་པ་ཚོ་ཕྱག་ལས་གནང་གི་རེད། ཡིན་ནའང་ད་དཔེར་ན་བམ་པོ་ཅིག་ཡོད་མེད་ཅིག་ལྟ་དགོས་ཀྱི་ཡོད་ན་ད་དེ་མདོ་དེ་མགོ་ནས་མཇུག་བར་དུ་ཀློག་ནས་དེ་ནས་ཞིབ་འཇུག་ཅིག་མ་བྱས་ན་ཐག་ཆོད་ཀྱི་མི་འདུག་དམིགས་བསལ་གྱི་ད་ལྟ་ང་ཚོ་དེ་ཆོས་འཁོར་དང་ཐེག་པ་དྲང་ངེས་དེ་དཀའ་ངལ་འདུག་དེ་ག་རེད། ཁ་ཤས་ཁ་ཤས་གསལ་བོ་ཡོད་རེད། ཁོ་རང་ངོ་མ་དཀར་ཆག་ཆག་གི་ནང་ཡོད་ནི་ད་ག་རང་བཞིན་བཞག་བཞག་རེད། ཁ་ཤས་ཡོད་མ་དེ་ཐག་མི་ཆོད་དེ་བཞག་བཞག་དགོས་དེ། དཔེར་ན་ང་ཚོ་གི་དེ་གི་སི་ཏུ་པཎ་ཆེན་གི་དཀར་ཆག་ཟླ་འོད་གཞོན་ནུའི་འཁྲི་ཤིང་གི་ནང་ལ། མདོ་སྡེ་འཕགས་པ་མདོ་སྡེ་དྲན་པ་ཉེ་བར་བཞག་པ་ཆེན་པོ་མདོ་དྲན་པ་ཉེར་བཞག་འདྲ་བོ་ཡིན་ན་ཐེག་པ་གང་གང་ཡིན་གྱི་ཐོག་ལ་དེའི་སྐབས་སུ་རྩོད་པ་སྤེལ་འདུག་བ། ཁོང་གི་འོག་ལ་དེའི་སྐོར་གྱི་མཆན་ཟེར་ན་འདྲ་གསལ་བཤད་རྒྱས་པ་ཞིག་ཡོད་རེད། ད་ཡིན་ན་ཁ་ཤས་རྩོད་པའང་མེད་ན་ཡང་ཁོ་རང་གླེང་སློང་མ་མྱོང་རྒྱུ་ཡོད་རེད་བ་ད། ད་དེ་རེད་བ་ད་ཁྱེད་རྣམ་པས་ཁོ་ཚོས་ག་རེ་རེད་མ་ཟེར་གླེང་སློང་མ་མྱོང་། ད་ང་ཚོ་ཧོབ་སྟེ་ཐུག་ཡོང་དུས་ད་འདི་ག་རེ་ཡིན་ས་རེད་བ་ཟེར། སྔོན་གྱི་གསུང་རབ་དང་དཀར་ཆག་གི་ནང་ན་ཐེག་པ་གོང་འོག་གི་ས་མཚམས་གསལ་བོ་ཞིག་མེད་པ་དེ་འདྲ་ཡོད་རེད་བ་ལ། དེ་འདྲའི་དཔེ་མང་པོ་འདུག་ལ། དེ་ནི་ང་ཚོས་ཐག་མ་ཆོད། ད་ཁོ་རང་ཚོའི་འདོད་པ་ག་རེ་ཡོད་པ་དེ་རྗེས་ལ་བཀོད་བཞག་ཡོད་རེད། རེད་རེད། འདི་ལས་དཔེར་ན་ད་ཅིག་ཁོ་རང་བརྗོད་བྱ་གི་སྒོ་ནས་རེད། འདི་འདྲའི་འདི་འདྲའི་བབས་འདུག་ཟེར། ཡིན་ནའང་ད་སྔོན་མ་གི་དཀར་ཆག་དེ་ཚོ་དང་ལོ་རྒྱུས་དེ་ཚོ་ནང་ལ་འདི་འདྲའི་འདི་འདྲའི་ད་དཔེར་ན་མདོ་སྡེ་སྤྱི་རྣམ་དང་དེ་འདྲའི་འདུག་བ། རེད། ཞྭ་དམར་གི་མདོ་སྡེ་སྤྱི་རྣམ་གཅིག་ཡོད་རེད། དེ་འདྲ་བ་དཀར་བཟང་བོ་གི་མདོ་སྡེ་སྤྱི་རྣམ་གཅིག་འདུག་བ། དེ་ཚོའི་རིགས་དེ་དང་དེ་ཚོའི་ནང་ལ་འདི་འདྲའི་བཀོད་འདུག་ཟེར། དཀར་ཆག་དེ་ཚོའི་ནང་ལ་ཐེག་པ་ཆེ་ཆུང་དེ་ཅི་ཡོད་ན་ཅི་ཡོད་རེད་ད། ད་ལྟ་ཞྭ་དམར་རིན་པོ་ཆེ་མ་ཡིན་པ་སུ་སོང་། འདི་བ་དཀར་བཟང་བོ། བ་དཀར་བཟང་བོ། བ་དཀར་བཟང་བོ་འདི་འདི་རེད་ལ། མདོ་སྡེ་སྤྱི་རྣམ། དེ་ངས་གོ་མ་མྱོང་ད། ད་ངས་ང་རང་མ་མྱོང་ཀྱང་ཡང་ཁ་གསལ་བོ་ཞིག་བྱས་ནས། འདི་དཔེ་ཧ་ཅང་ཡག་པོ་ཞིག་བ་དཀར་བཟང་བོ། ཨ་ལན་འདི་གཅིག་བྱས་ན་ཕལ་ཆེར་དེང་སང་གི་མཁས་པ་ཞིག་ཙམ་ཡིན་ཟེར་རོ། དེང་སང་གི་མཁས་པ་ཞིག་མ་རེད། དཔེ་ངོ་མ་ངོ་མ་གི་འདི་ཞིག་རེད་ཤག་ཨ་ལེ་ལེ་མེ་ཡང་ཉིན་ཡང་འདི་ག་རེ་སངས་རྒྱས་ཕ་རོལ་ཕྱིན་དཀོན་མཆོག་གསུམ། ཨ་ལེ་གཞུང་འདི་རྩོམ་པ་པོ་ནི་ཆོས་གྲྭ་ཆེན་པོ་རྩེད་ཐང་གི་ མཁས་དབང་པད་དཀར་བཟང་རྩེས་ཐང་ཟེར་ནོ་བ། སྤྱན་སྔ་གྲགས་པ་འབྱུང་གནས་ཀྱི་བཀའ་འཁོར་གི་འོག་ཙམ་རེ་བསྡུས་ན་རབ་བྱུང་དགུ་པ་ལོ་ཙམ་གྲུབ་པ་ལྟ་བུ་ཞིག་ཨོ་ལགས་སོ། དེ་རྙིང་པ་ཅིག་ད་དེ་འདྲའི་ང་ཚོ་ཞིབ་འཇུག་བྱེད་ཀྱི་ཡོང་ན་བཀའ་འགྱུར་གྱི་སྐོར་ལ་ཕྱག་ལས་གནང་མཁན་མང་པོ་འདུག་རེད། ད་དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་རྟག་པར་གསུང་གི་ཡོད་རེད་བ། གངས་རི་ཟེར་ཁོང་ད་བཀའ་འགྱུར་བསྟན་འགྱུར་ཟེར་ཡ་དེ་ཡར་བརྩིགས་བཞག་ཅིག་མ་རེད། ད་ཡིན་གཅིག་མིན་གཅིག་གི་ང་ཚོ་གི་དཔེ་སྒྲོམ་ནང་ལ་བཞག་པ་དང་རང་བྱུང་གི་ཕྱག་མཆོད་པ་ཕུལ་བ་ཙམ་མ་ཡིན་ཟེར་བ་ཡང་ཕྱག་མཆོད་པ་ཕུལ་ན་འགྲིག་གི་མ་ལབ་དགོས་མ་རེད་བ། ཡང་བསམ་ཡོད་མ་རེད་བ། ང་ཚོ་དེང་སང་ཉན་མཁན་ཚང་མ་གི་བླ་མ་གི་གསུང་དེ་དཔེ་རིས་ཆད་བྱེད་དགོས་མི་འདུག་བ། དེ་མ་རེད། ད་ཕྱག་མཆོད་པ་ཕུལ་ས་ད་ཡིན་ད་ཡིན། ལྟ་སྟངས་དེ་ཤེས་པ་བླ་མར་ཤེས་པ་རིམ་གྲོར་ཤེས་པ་དགོས་གི་རེད་དེ། ཡིན་ནའང་དེ་དང་མཉམ་དུ་ཁོ་རང་གི་སློབ་སྦྱོང་བྱེད་ས་གི་ཀློག་དེབ་ཅིག་གི་འདུ་ཤེས་བཟུང་དགོས་དེ་དཔེ་བཀའ་སློབ་གནང་གི་ཡོད་རེད་བ། ད་ཀློག་དེབ་ཟེར་ནས་མར་ཁ་ཐུག་ག་ནང་འོང་ཀྱང་མགོ་ནས་མར་བཀླགས་ན་དེ་ཀློག་དེབ་རང་ཁག་པོ་རེད་བ། ད་དེའི་སྐོར་ལ་ཞིབ་འཇུག་དང་ད་འདི་འདྲའི་གི་མང་པོ་གི་ལས་ཀ་བྱེད་པ་དེ་དོན་དམ་པའི་ད་བཀའ་འགྱུར་དེ་ཕར་ཚུར་སློབ་ཚན་གི་གྲས་ལ་ཚུར་ཡོང་ཡག་གི་ལམ་ཀ་འདྲ་བོ་རེད་བ། ལགས་སོ། ད་ང་ཚོ་དེ་ད་ལྟ་འདི་བཀའ་འགྱུར་གི་ལས་གཞི་གི་ད་ཌི་རེག་ཊར་ཟེར་དགོས་ན་ངེས་སྟོན་པ་ཟེར་དགོས་ར། ད་སྲིང་མོ་ཁོང་རིག་འདྲ་སོང་ན་ད། སྤྱིར་བཏང་གི་ཁོང་གི་བཀའ་འགྱུར་གྱི་སྐོར་ལ་ཆེན་པོ་དེ་འདྲ་ཤེས་གི་མེད། ཡིན་ན་ད་རིན་པོ་ཆེ་གིས་དེ་འདྲ་མི་ཤོག་གསུངས་ནས་བཀའ་གནང་བ་རེད། ཁོའི་རེ་བ་ལ། བཀའ་འགྱུར་དེ་དེ་འདྲ་ཆེན་པོ་ཅིག་མ་ཡིན་པའི་ཐུང་ཐུང་ཅིག་གི་ཐོག་ནས་ཐོག་དང་པོ་དེ་ལྡེ་མིག་འདྲ་བོ་ཅིག་རེད་རེད། སྒོ་ཕྱེ་གི་དེ་ནས་ཕ་ར་ཕ་ར་ཁོ་རང་བརྒྱུད་པ་ག་ཚད་ལྟ་ན་ལྟ་ཆོག་གི་རེད། དེབ་100་200་ཙམ་ཡིན་ནའང་ཉུང་ཉུང་ལྟ་ཡ་དོན་གོ་ཐུབ་ཡ། དེང་དུས་ཀྱི་ཅིག་ཚིག་དང་མཐུན་པ། དེང་དུས་ཀྱི་ཞིབ་འཇུག་དང་ཁོ་རང་དུས་ཚོད་ཐུང་ཐུང་མི་ཡོད་མ་རེད། དེང་སང་དུས་ལ་དེ་འགྲོ་ཐུབ་པ་ཅིག་བཟོ་རོགས་གྱིས་ཟེར་རེ་བ་དེ་གནང་སོང་། ད་ལྟ་མདོར་བསྡུས་ཅན་ནང་གཞན་པ་དེ་འདི་ན་ཡོད། གཞན་ལ་མདོར་བསྡུས་དེ་ཕར་གྱི་འདི་ལ་ཡོད་ས་མ་རེད། ད་གི་མི་འདུག་ལ་གི་མི་འདུག་ལགས་སོ། ན་ནིང་ང་གི་དེ་ལྟ་ཡིན། དཔེར་ན་ང་ཚོ་མདོ་སྡེ་ལ་འགྲེལ་པ་ཡོད་མེད་ལྟ་རེད་བ་ལ། ལགས་སོ་ལགས་སོ། བསྟན་པ་སྔ་དར་གྱི་དུས་སུ་མདོ་སྡེ་ལ་འགྲེལ་བཤད་མང་པོ་བྲི་ཡ་དང་དེ་མཐོང་ཆེན་བྱས་བཞག་བསྟན་པ་ཕྱི་དར་གྱི་འགོ་ཚུགས་ནས་མདོ་སྡེ་ལ་མཐོང་ཆུང་མཐོང་ཆུང་ཟེར་ཡ་མ་རེད། ད་ཡང་བསྐལ་པ་དང་དེ་གཏམ་རྒྱུད་དང་མངོན་རྟོགས་རྒྱན་དང་རིགས་ཚོགས་ལ་སོགས་པ་རྐྱང་རྐྱང་ད་མགོ་འཁོར་ཤེས་ཡ་རང་མ་རེད། ད་ནི་དེ་རང་ལ་རྩོལ་བ་གནང་བཞག་པ་ལས་མདོ་དེ་ཚོ་ལ་འཆད་ཉན་དང་འགྲེལ་བ་དང་དེ་འདྲ་དེ་དཔེ་ཉུང་ཉུང་རེད། བཀའ་འགྱུར་གྱི་ནང་གི་ང་ཚོ་ལྟ་འོང་ན་མདོ་འགྲེལ་མང་ཆེ་བ་དེ་སྔ་ཆོས་དེ་གི་བསྟན་པ་སྔ་དར་གྱི་དུས་ནས་རྒྱ་ནག་དང་རྒྱ་གར་ནས་བསྒྱུར་རྒྱུ་དང་གཅིག་དེའི་སྒང་ལ་བསྟན་པ་སྔ་དར་གྱི་དུས་སུ་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་སོགས་པས་བརྩམས་བཞག་པ་དེ་རེད། དེ་མ་གཏོགས་དཔེ་ཉུང་ཉུང་རེད། ཅོ་ནེ་གྲགས་པ་བཤད་སྒྲུབ་ཡིན་ཟེར་གི་རོ། དགེ་ལུགས་པའི་ད་ས་ཕ་དེ་ཤར་ཁ་ཤར་ཀུན་མཁས་པ་ཞིག་འདུག་ཅོ་ནེ་གྲགས་པ་བཤད་སྒྲུབ་རེད་བོ། ད་ནི་མཚམས་མཚམས་ངས་གང་ལྟར་ཡང་ཁོང་གི་མདོ་ཚན་བྱེ་བྲག་པ་ཁ་ཤས་དང་འབྲེལ་བ་སྙིང་རྗེ་པོ་བེད་སྤྱོད་ཡོད་རྒྱུ་དཔེ་མང་པོ་བྲིས་ཤག་དེ་འདྲ་ཁ་ཤས་འདུག་ད་མ་གོང་རིན་པོ་ཆེ་ཡང་ཅིག་དཔེར་ན་དེ་གི་འདུག་པ་དེ་ལ་སོགས་པ་དེ་འདྲ་ཡང་དེ་འདྲ་ཁ་ཤས་ཡོད་རེད་བ། དེ་འདྲ་གང་ལྟར་རྩ་བའི་ཆ་ནས་ཉུང་ཉུང་དེ་རེད་ཤག་དེ་སྟོང་ཆ་ཞིག་རེད་ཙང་དེ་ངས། དེ་བཞིན་དུ་ན་དཔེར་ན་ང་ཚོ་དྲན་པ་ཉེར་བཞག་ཟེར་བ་དེ་དང་འཛམ་བུ་གླིང་དཔེ་སྐད་གྲགས་ཆེ་བའི་སྒོམ་ཅིག་རེད་བ། ད་དྲན་པ་ཉེར་བཞག་གི་མན་ངག་དེ་ཐང་མིན་ལ་ཡོད་རེད། དཔེར་ན་འབར་མ་ལ་ཡོད་རེད་ཟེར་ན་ན་ནིང་ངས་དོ་སྣང་བྱས་ཡིན། དེའི་སྐོར་ལ་ད་ལྟ་འདི་མི་འགྱུར་རིན་པོ་ཆེ་དེའི་སྐོར་ལ་བགྲོ་གླེང་ཅིག་བྱས་ཡིན། དེའི་སྐབས་སུ་ག་འདྲ་བྱས་ཡང་སོང་ཟེར་ན་ངས་ལྟ་འོང་དུས་ཀྱི་ཀརྨ་པ་རང་བྱུང་རྡོ་རྗེ་བསྡུས་དོན་གཅིག་འདུག་དེ་འདྲ་བོ་གཅིག་གཉིས་དེ་མ་གཏོགས་ད་BDR་DPRC་འདྲ་བོ་དང་ང་དེ་མ་གཏོགས་ཐབས་ལམ་གཞན་པ་ད་བྱས་ཡོད་མ་རེད་བ། ད་དེ་ཚོ་བརྒྱུད་ནས་ཅིག་བཙལ་ཡོང་དུས། དྲན་པ་ཉེར་བཞག་གི་སྐོར་གྱི་མདོ་དེ་ཚོ་ལ་འགྲེལ་བ་ཞིག་འཆད་ཉན་གྱི་རྩ་འདོན་བྱས་བཞག་པ་ད་དཔེ་ཉུང་ཉུང་རེད། དེ་ནས་དྲན་པ་ཉེར་བཞག་གི་མདོ་ཁོ་རང་ཅིག་ལྟ་ཡོང་བ་ཡིན་ན་ད་དངོས་གནས་ཀྱི་སར་མན་ངག་གི་སྒོ་ནས་ལྟ་ན་ཐབས་ཡོད་མ་རེད་མ་གཏོགས་པ་དེ་མིན་ད་དངོས་གནས་ཀྱི་དྲན་པ་ཉེར་བཞག་གི་སྒོམ་གྱི་ཉམས་ལེན་མཐར་ཐུག་པ་ཚང་མ་དེ་ནང་འདུག་འདུག་དེ་ན་བོད་པ་ལ་དེ་ཚོ་སར་དེ་འདྲ་ཟེར་ག་ར། ལགས་སོ། ཞེ་དྲག་རྩལ་འདོན་མ་ཐུབ་དཀའ་ངལ་ཞིག་འདུག་མདོག་མདོག་ད་ང་ཚོ་དེ་འདིའི་མགོ་ལ་རེའུ་མིག་ཅིག་ཕབ་འདུག་ཨ། ལགས་སོ། དེའི་ནང་ལ་ད་དཔེར་ན་མདོ་དེ་ཚོ་ལ་རྒྱ་འགྲེལ་ག་ཚད་ཅིག་འདུག་ནི་བོད་འགྲེལ་ག་ཚད་ཅིག་འདུག་ད་ང་ཚོ་དེ་བྱེད་སྟངས་དེ་དེ་ཡོད་རེད་ད། འདི་ལ་འདིར་མདོ་འགྲེལ་ཟེར་བ་དེ། མདོ་ལ་འགྲེལ་བ་ཡོད་ན་ཡོད་མེད་ན་མེད་རེད་བ། ད་ག་རང་རེད། ད་དེ་ཚོ་ཞིབ་འཇུག་བྱེད་དགོས་ན་འདིའི་སྔོན་ལ་ད་དཔེ་དཀའ་ལས་རེད། གྲངས་ཀ་གཅིག་རྒྱག་ལས་སླ་པོ་རེད། རེད། ཁྱེད་ཀྱིས་གསུངས་པ་ནང་བཞིན་ད་བོད་ཀྱི་མཁས་པ་དེ་ཚོ་གི་གསུང་རྩོམ་ག་ས་ག་བ་ཡོད་རེད་ད། རེད། ད་དེ་ཚོ་ཚང་མ་གི་ཐ་ནའང་དཀར་ཆག་ཅིག་བཀླག་ཡ་མ་རག་ན་ཁོ་ཚོ་གི་དོན་དག་མདོ་དེ་འགྲེལ་བ་ཡོད་ནས་མེད་ནས་ཧ་གོ་གི་མི་འདུག་རེད། དེ་འདྲ་ཅིག་དེ་ད་དེ་ཚོ་ཡང་དཔེ་ཅིག་ལས་ཀ་ཅིག་དཔེ་རྒྱུན་རིང་པོ་ཐོགས་ཡ་གི་དེ་འདྲ་གི་ལས་ཀ་ཅིག་རེད། འོ་དེ་འདྲའི་འདྲ་བོ་ཅིག་ད་གང་ཐུབ་ཐུབ་ཅིག་དེ་ནས་མཚན་གྱི་རྣམ་གྲངས་ད་འདི་འདྲ་ཡིན་ན་དཔེ་གལ་ཆེན་པོ་རེད། དཔེ་ཕན་ཆོད་ལུང་མང་པོ་དྲངས་འོང་དུས་མདོ་གཅིག་ལ་མཚན་གྱི་རྣམ་གྲངས་ཞེས་བྱ་བར་ཡང་སོང་ཞིག་ཅིག་ཅིག་ཅིག་ཞེས་བྱ་བར་སོང་ཞིག་ཟེར་འོག་ལ་མཚན་གྱི་རྣམ་གྲངས་མང་པོ་སྨོས་ཡོད་རེད། མཁས་པ་རྣམས་ཀྱིས་མཚན་གྱི་རྣམ་གྲངས་མ་འདྲ་བ་དྲངས་འོང་དུས་རྒྱུན་ང་ཚོ་ཧ་མ་གོ་ནས་མདོ་མ་འདྲ་བ་གཉིས་ནང་ཤར་སྐབས་པ། གཉིས་གཅིག་ཏུ་འཁྲུལ་བ་གཅིག་གཉིས་སུ་འཁྲུལ་བ་མང་པོ་ཞིག་ཡོད་རེད། ལགས་སོ། ད་ལྟ་མདོ་རེ་རེ་ལ་མཚན་22་ཡོད་ས་དེ་འདྲ་ཡོད་གི། ཨོ་ལགས་སོ་ལགས་སོ། མཚན་གྱི་རྣམ་གྲངས་འདི་རེད། མཚན་འདི་ལྟར་ཕ་ཁུར་སོང་གདུང་བ་སྡེ་ལྔའི་འབྲས་བུ་དམ་པའི་མདོ། སྒར་ལན། ལགས་སོ་ལགས་སོ། ད་འདི་ག་རེ་རེད། ད་དེབ་འདིའི་སྔོན་ལ་ང་ཚོ་ཡང་བསྐྱར་ཅིག་ལོ་གཅིག་གི་རྗེས་ལ་ད་མཇུག་བསྡོམས་རྒྱག་འོང་དུས་སྐབས་ལ་རེ་རེ་པར་ནས་ར། དེ་ནས་རིན་པོ་ཆེ་ལྷ་ཁང་ཐོག་དང་པོ་འདི་པར་རེད། དེའི་རྗེས་ལ་འདི་པར་རེད། ད་ལྟ་ཡང་བསྐྱར་གཞན་པ་ཅིག་ཡོད་རེད་ད། རིམ་པས་རིམ་པས་པར་ཡ་དེ་ག་རེ་རེད་ཟེར་ན་ད་ལོ་གཅིག་གི་མཇུག་བསྡོམས་རྒྱག་ཡོང་ར། དེ་ག་མཇུག་བསྡོམས་རྒྱག་ཡ་གི་ཆེད་དུ་པར་ཡ་ཡིན་ཟེར་སོང་། ད་ལྟ་གཅིག་པ་རེད། གཅིག་པ་རེད། གཅིག་པ་རེད། ད་གཞི་བདག་བཅད་ཡ་དང་ཡང་མདོ་ཆ་ཚང་ཡོད་མེད་དང་ནི་དེ་སོགས་ཀྱི་ད། རེད་རེད་རེད། རེད། རིམ་པ་གཅིག་འདི་ཡང་གཅིག་རིམ་པ་གཉིས་པ་འགྲོ་གི་ཡ། རེད། རིམ་པ་གཉིས་པ། དབྱིན་ཇི་སྐད་དང་ཨབ་ཌེ་ཊི་བྱེད་འགྲོ། རེད་རེད། ད་ངས་དབྱིན་ཇི་ཤེས་མ་རེད། ད་འགྲོ་ན་ཆོག་ལོང་ཙེ་འགྲོ་གི་རེད། ད་དབྱིན་ཇི་ད་ཤེས་དགོས་མ་རེད། འདི་ལའང་དབྱིན་ཇི་བེད་སྤྱོད་གཏོང་དགོས་འདུག་ཨོ་ལགས་སོ་ལགས་སོ། ཨོ་ལགས་སོ་ལགས་སོ། ཤེས་པ་རེད་ད། ད་རིན་པོ་ཆེ་དང་ཁོང་རྣམ་པ་བཙུན་མོ་ཁོང་ཚོ་གི་རེ་བ་འདྲ་བོ་བྱས་ན་ད་ང་ཚོ་འདི་འཆད་ཁྲིད་བྱེད་ཡ། རེད། ཅིག་འཆད་ཁྲིད་མང་པོ་ཅིག་ཡིག་སྒྱུར་བྱེད་ཡ་དེ། ལགས་སོ། དེ་ནས་འདིའི་སྒང་ནས་ང་ཚོ་ད་ལྟ་སློབ་ཚན་ཅིག་བཀའ་འགྱུར་གྱི་སློབ་ཚན་ཅིག་བཟོ་ན་ཟེར་གྱི་ཡོད་ད། སློབ་ཚན་ཐུང་ཐུང་བྱས་ནས་མདོ་ཚན་རེ་རེ་བྱས་ནས་ཁོ་རང་སློབ་ཚན་བཟོ་ནས་ར། མདོ་རེ་རེ་སློབ་ཚན་བྱས་ནས་བཟོ་ཐུབ་ན་དེ་དཔེ་གལ་ཆེན་པོ་རེད་གསུངས་སོང་ཨ། དེ་འདི་གི་ཅིག་འདི་བྱེད་ཀྱི་ཡོད་ད། ད་ངས་མོ་ཅིག་ལབ་གི་ཡིན་ད། ལགས་སོ། བཙུན་མོ་འདིའི་ནང་གི་གང་ཁྱེར་སོང་ན། མདོ་དེ་གི་ཁྱེད་རྣམ་པའི་དེའི་དྲ་མིག་དང་ག་རེ་ག་རེ་ཡིན་པ་ཅིག་ཡོད་ར། གསལ་བཤད་ཟེར། དེ་ཁོང་རྣམ་པ་ལ་གསལ་བཤད་ཅིག་བྱེད་རོགས། ལགས་སོ། ཡ་ཁྱེད། ཁྱེད་ཡིན་ད་ཁྱེད་ཡིན་ད། ཡ། ཨོ་ཡ། དེ་ནས་ད་འདི་ ཁང་བརྩེགས་པའི་མདོ། ཁང་པོ་བརྩེགས་པའི་མདོ། ད་ང་ཚོ་འདི་སྔ་ཕྱི་ང་ཚོ་གཟུངས་འདུས་ནང་ལ་ཡོད་རེད། ལགས་སོ། དེ་འདྲ་དེ་མང་པོ་ལབ་མྱོང་རེད། ཁང་པོ་བརྩེགས་པའི་མདོ་དེ་ཐེག་པ་ག་ཚོད་རེད་ཟེར་དུས་བྱང་སེམས་དག་པ་རེད་གསུངས་བཞག་རེད་བ། ཆོས་ཀྱི་འཁོར་ལོ་གང་ལ་གཏོགས་རེད་ཟེར་དུས་བར་པ་ལ་གཏོགས་རེད་ཟེར། པོ་ཏི་ག་རེ་རེད་ཟེར་དུས་92་རེད་ཟེར། འདི་92་པོ་ཏི་ཟེར་བ་དེ་ག་བ་ལ་རྒྱུན་ཙམ་གྱི་ཡེ་ཤེས་སྡེ་ལ། ཡེ་ཤེས་སྡེ། ལགས་སོ་ལགས་སོ། རིན་པོ་ཆེ་གི་ ལེའུ་ད་ལེའུ་ལ་ལེའུ་ལེའུ་བྱས་ནས་ཡོད་མ་རེད་ཟེར་བ་དེ་རེད། སྔ་འགྱུར་གྱི་སྐབས་རེད་ཟེར། བམ་པོ་ཡོད་མ་རེད་ཟེར། རེད་བ། ལགས་སོ། ཉུང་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 རེད་བ། དྲང་ངེས་ཀྱི་ནང་ནས་དྲང་དོན་གྱི་མདོ་རེད་ཟེར། སྡེ་སྣོད་ཡིན་ན་མདོ་སྡེ་རེད་ཟེར། མཚན་ཉིད་རྣམ་གྲངས་གཞན་པ་མི་འདུག་ཟེར། གཞུང་ངོ་ཡིན་ན་11་འདུག་ཟེར། འགྲེལ་པ་དངོས་སུ་བརྩམས་པ་དེ་འདྲ་མི་འདུག་གསུངས་ཡོད། ད་དེ་རེད་བ། ལགས་སོ། ད་དེ་དཔེ་ནི་འདི་དགོས་པ་དེ་ག་རེ་རེད་ཟེར་ན། ཚེ་དང་ལྡན་པ་ཀུན་དགའ་བོ་སོགས་ཀྱིས་ཕྱག་དར་བྱས་པ་དང་། ད་གཙུག་ལག་ཁང་ཕྱག་དར་བྱས་པ་ལ་ཕན་ཡོན་ལྔ་ཡོད་རེད་ཟེར་བ་དེ་རེད་བ། རེད། ལགས་སོ་ལགས་སོ། དེ་རེད། ངས་འདི་མོ་ཕལ་ཆེར་ཀློག་ཤེས་ཀྱི་ཡོད་ངམ། དཀྱིལ་འཁོར་རྒྱས་པ་སོགས། ད་དཀྱིལ་འཁོར་རྒྱས་ཟེར་བ་དེ་ཡང་དཔེར་ན་རྟ་བོ་འདྲ་བོ་བཟོ། སྡིངས་ཆ་འདྲ་བོ་བཟོ། ང་ཚོ་གཅིག་བ་དང་རྒྱ་གར་འདྲ་བོ་ཡིན་ན། ད་ལྟ་འདི་ཁ་སང་དེ་གི་ལོ་ཁོང་ཚོ་དུས་ཆེན་ལ་སླེབས་འོང་བ་བྱུང་དེ་ཁོང་ཚོ་ས་ཆ་ཁོར་ཡུག་གཞན་པ་ག་འདྲ་གཙོ་རུ་ཡིན་ན་དེ་དཀྱིལ་ཧུག་ལ་དཔེ་མི་སྲིད་པ་ཁྲི་འདྲ་བོ་ཅིག་སྡིངས་ཆ་འདྲ་བོ་ཡག་པོ་ཅིག་བཟོ་འདུག་བ། ལགས་སོ། འདི་ལ་དཀྱིལ་འཁོར་རྒྱས་པ་ཟེར་བ་དེ་འདི་སྐབས་ཀྱི་མདོ་སྐབས་ཀྱི་དཀྱིལ་འཁོར་དེ་དེ་འདྲ་རེད་འདུག་བ། དེ་དཀྱིལ་འཁོར་རྒྱས་པ་སོགས་བསམ་གྱིས་མི་ཁྱབ་པའི་གནས་བདུན་ལ་ངེས་པ་སྐྱེ་བའི་ཆེད་དུ་སྟེ། གནས་བདུན་རེད། བཅོམ་ལྡན་འདས་ཚེ་དང་ལྡན་པ་ཀུན་དགའ་བོ་འདིར་གྱི་སོགས་སུ་བཅོམ་ལྡན་འདས་ཕྱག་དར་བགྱིས་པའི་དགེ་བའི་རྩ་བ་ཅིར་འགྱུར་ཞེས་སོགས་ཟེར་ཏེ་ཁྱེད་རྣམ་པས་དེ་ལ་ལུང་འདྲེན་བཏབ་སྟེ་དྲངས་འདུག་བ། འདིའི་དོན་འདི་གང་རེད་ཟེར་ན་ཕུན་སུམ་ཚོགས་པ་ལྔ་གི་སྒོ་ནས་ཡོད། སྟོན་པ་ཕུན་སུམ་ཚོགས་པ་བཅོམ་ལྡན་འདས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་ཞེས་སོགས། ཨ་ལས་ད་འདི་འགྲེལ་བཤད་དེའང་ཚིག་རང་སར་དྲངས་འདུག་བ། དེ་འདི་ཚོ་དཔེ་དཀའ་ལས་ཆེན་པོ་རེད་ད། ལགས་སོ་རེད་ལ། ད་མདོ་རེ་རེ་གི་ནང་ནས་འདི་འདྲའི་ཉུང་བསྡུས་བྱེད་དགོས་ཡོད་ན་ཁྱོན་ནས་ཁ་ཤས་ད་འདི་འདྲ་བ་ནི་ཏོག་ཙམ་སྟབས་བདེ་རྒྱུ་མདོ་ཆུང་ཆུང་རེད་བ། ད་མདོ་ཁ་ཤས་མདོ་གཅིག་ལ་པོ་མང་པོ་ཡོད་རེད་བ། ལགས་སོ། དེའི་ནང་ནས་གནད་འགག་རྡོག་རྡོག་ཅིག་འདི་འདྲའི་ཟེར་ཟེར་སྒྲུག་དགོས་ཀྱི་རེད་བ། འདི་ང་ཚོ་ལྟ་བུ་ཅིག་གི་དེ་གི་ཡོང་གི་ཡོད་མ་རེད་ད། བཅོམ་ལྡན་འདས་ཀྱིས་བཀའ་སྩལ། གནས་ཕུན་སུམ་ཚོགས་པ་མཉན་ཡོད་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་རེད། བཅོམ་ལྡན་འདས་ག་རེ་ཡིན་པ་རྒྱུ་མཚན་ག་རེ་རེད་ཟེར་ན་བཅོམ་ལྡན་འདས་མཉན་ཡོད་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་གང་བ་ནས་བཞུགས་སོ་ཞེས་སོ། འཁོར་ཕུན་སུམ་ཚོགས་པ་ཚེ་དང་ལྡན་པ་ཀུན་དགའ་བོར་གང་རེད་ཟེར་ན་ཚེ་དང་ལྡན་པ་ཀུན་དགའ་བོ་དང་དགེ་སློང་ཚོ་བཅོམ་ལྡན་འདས་ཀྱི་གསུང་ལ་ཡི་རངས་ནས་མངོན་པར་བསྟོད་དོ་གསུངས་སོ། དེའི་ཕུན་སུམ་ཚོགས་པ་དེ་ཚེ་དང་ལྡན་པ་ཀུན་དགའ་བོ་སོགས་ཀྱིས་མདོ་དེ་ཉིད་ཐོས་པའི་དུས་དེ་འདིར་གི་བདག་གིས་ཐོས་པ་རེད། ཆོས་ཕུན་སུམ་ཚོགས་པ་དེ་མདོ་འདི་ཚེ་དང་ལྡན་པ་ཀུན་དགའ་བོ་བཅོམ་ལྡན་འདས་ལ་ཕྱག་དར་བགྱིས་པ་དང་དཀྱིལ་འཁོར་བགྱིས་པ་དང་སྐྱབས་སུ་མཆི་བ་བསླབ་པའི་གཞི་རྣམས་བགྱིས་པ། དེ་བཞིན་གཤེགས་པ་ལ་ཕྱག་འཚལ་བའི་ཐལ་མོ་སྦྱར་བ་སོགས་དགེ་བའི་རྩ་བ་ག་རེ་རེད་གསུངས་ཏེ། དེ་དགེ་རྩ་འཁོར་བར་མི་ཚུད་ཅིང་ཡོངས་སུ་གཏུགས་པར་མི་འགྱུར་བ་གང་། དེ་བཞིན་གཤེགས་པ་སྐུ་གཟུགས་བགྱིས་པའི་དགེ་བའི་རྩ་བ་ཞེས་སོགས་ཏེ། ཤེས་པ་བདུན་ལ་ལན་བརྒྱབ་པ་རེད། དེ་ནས་ཕྱག་དར་བགྱིས་པའི་ཕན་ཡོན་ལྔ་དེ་ནི་འདི་ངས་བདག་གི་སེམས་དང་བར་འགྱུར་བ་ཡིན། གཞན་གྱི་སེམས་དང་བར་འགྱུར་བ་ཡིན། ལྷ་རྣམས་དགའ་བར་འགྱུར་བ་ཡིན། མཛེས་པར་གྱུར། ད་ང་ཚོ་ཨ་མཆོག་འགྲོ་དུས་མང་པོ་འདོན་ཚར་བ། དེ་རེད། ད་ཡིན་ད་འདི་ནི་མ་རེ་རེ་ཡིན་འདུག་བ། ཡིན་ནོ་དེ་འདྲ་རེད་ཤག་དེ་ནི་ཚིག་དོན་དེ་ད་རེ་རེ་ནི་གོ་གི་མ་རེད། མཚམས་སྦྱོར་དེ་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཀུན་དགའ་བོ་གི་དེ་གི་རེད་ཟེར་ནས་མཚམས་སྦྱོར། བརྒལ་ལན་ཟེར་དམིགས་བསལ་གྱི་དེའི་ནང་ལ་དྲི་བ་དྲིས་ལན་ཅིག་ཡོད་མི་འགྱུར་ཤིང་ཡོད་རེད་ཟེར་ན་ཡོད་རེད། ད་འདི་ཟུར་མཆན་དེ་ཡང་འདི་གལ་ཆེན་པོ། ད་འདི་ཁྱེད་རྣམ་པས་ཞིབ་འཇུག་བྱེད་པའི་གྲུབ་དོན་ལགས་སོ། ཡོད་རེད་བ། འཁོར་ལོ་གསུམ་ལས་པད་དཀར་ལྟར་ན་དང་པོ་དང་། ད་པད་དཀར་འདི་ད་ལྟ་འདི་ མདོ་སྡེ་སྤྱི་རྣམ། མདོ་སྡེ་སྤྱི་རྣམ་མཛད་མཁན་དེ་རེད་བ། དང་པོ་དང་སྡེ་དགེའི་དཀར་ཆག་ཏུ་བར་པ་ཐེག་པ་ཆེ་ཆུང་གི་མདོ་མང་གཉིས་ལས་ཐེག་ཆུང་གི་མདོ་མང་དུ་གཏོགས་ཡོད་པ་ལྟར་ཡིན། དྲང་ངེས་གཉིས་ལས་དྲང་དོན་དུ་བཞག་དགོས་པའི་རྒྱུ་མཚན་ནི་ཆོས་ཚུལ་འདིར་ཀུན་རྫོབ་གཙོ་བོར་བསྟན་པས་ཡིན། འོན་ཀྱང་ཞིབ་ཏུ་བཤད་དགོས་པའང་འགའ་ཡོད། ད་དེ་འདྲ་རེད་འདུག་དེ་འདྲ་ཡིན་དུས་ང་ཚོ་མདོ་གཅིག་གི་ཨོ་ས་དེ་ད་ཁོ་རང་འདི་དང་ནི་ཕུན་སུམ་ཚོགས་པ་ལྔ་དང་དེ་ཁོ་རང་གི་དེ་གི་དེ་ད་ལྟ་དགོས་དོན་འདི་དང་ཚིག་དོན་ལ་སོགས་པ་རྣམ་བཤད་རིག་པ་རེད་བ། དེ་ལགས་སོ། རྣམ་བཤད་རིག་པ་རེད། རྣམ་བཤད་རིག་པའི་ལུང་དེ། མི་འཁྲུགས་པའི་རྣམ་བཤད་རིག་པ་དངོས་འདི་ མདོ་འཆད་ཐབས། དངོས་གཉེར་བ་མདོ་འཆད་ཐབས། ད་དེ་རྣམ་བཤད་རིགས་པ་ཟེར་ན་ཡིན་རྒྱུ་དེ་མགོན་པོ་བྱམས་པས་མ་མངགས་པ་ཟེར་བ་རེད་བ། རྒྱལ་ཚབ་བྱམས་པ་མགོན་པོས་མ་མངགས་གི་དེ་འདྲའི་མདོ་འཆད་ཐབས་ཀྱི་ཡན་ལག་ལྔ་པོ་དེ་རེད་བ། ཨོ་ལགས་སོ་ལགས་སོ། དེ་ནས་ད་ང་ཚོ་མ་ཕྱི་ལོགས་ལ་དེ་རེད་བ་ད། ད་རང་རེད་ལ། ད་རང་རེད། དེ་འདྲ་ཡིན་དེ་གི་ལགས་སོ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 ། ཨོ་ཡ། དེ་ནས་ང་ཚོ་ད་དེ་རིང་གི་དངོས་སུ་གི་དེ་ནང་ལ་རང་ཅིག་གསལ་བཤད་བྱས་ད། འདི་རེད་རེད། འདི་ཞིག་འཇགས་ཡིན་ད་ངེས་རེད་བ། དེ་ང་ཚོ་སྐྱབས་རྗེ་དར་ཐང་རིན་པོ་ཆེ་ད་ཁོང་ཚེ་གང་བོ་ལ་ད་བུ་ཡ་ང་ཚོ་གྲྭ་མང་པོ་ཞིག་ད་ན་དེ་མང་པོ་ཡོད་རེད་བ། འདི་ལས་ཅིག་འཇགས་སུ་མཉམ་འདི་ག་རེ་རེད། ཨོ་དེ་ཡིན་ན། ལགས་སོ་ལགས་སོ། ད་རིན་པོ་ཆེ་བཞུགས་ས་དེ་དེ་རེད་བ། དེ་རིན་པོ་ཆེ་བཞུགས་ས་དེ། བཞུགས་ས་དེ་དེ་རེད། འདི་རྡོ་རྗེ་ལྷ་ཁང་རེད་གསུངས་འདུག་དེ་ཟངས་མདོག་དཔལ་རི། དེ་མཆོད་རྟེན་གཅིག་དེ་ཡོད་ས་དེ་ཨ་རི་གི་ཁ་ལི་ཧྥོར་ནི་ཡ། ཁ་ལི་ཧྥོར་ནི་ཡ་རང་ལ་ཡོད་རེད། ལགས་སོ་ལགས་སོ་ལགས་སོ། ད་འདི་རྡོ་རྗེ་ལྷ་ཁང་ལ་སོགས་པའི་བཀོད་པ་ཧ་ལས་པ་རེད་འདུག་རྒྱ་མཚོ་མཚོ་གི་གླིང་གི་གྱུར་ཏེ། འདིའི་སྐོར་གྱི་ཞིབ་ཆ་རེ་བཞེངས་ཡོད་པ་དེ་ཡིན་ཟེར་རོ། ལགས་སོ། ད་དེ་ཚང་མ་དེ་ངས་ཤེས་མེད། རེད་རེད་རེད་རེད། ད་ང་ཚོ་འཇགས་ཡོད་ན་རེད་ད། ལགས་སོ་ལགས་སོ། རེད་རེད་རེད། ཡ་ཡ་ཡ། དེ་ནི་བཀའ་དྲིན་ཆེ། འདི་ཅི་རེད་འདི། དེ་ད་དེ་ཟངས་མདོག་དཔལ་རི་སྐོར་དེ་རེད། ད་འདི་ཞིག་འཇགས་ད། ཟངས་མདོག་དཔལ་རི། ང་ཚོ་དེ་འདི་ད་རིན་པོ་ཆེ་འདི་རེད་བ་ད། ལགས་སོ། ད་དགུང་ལོ་གཞོན་པའི་དེ་ད་རེད། དགུང་ལོ་གཞོན་པའི་དེ་རེད་བ། ད་འདི་ཟངས་མདོག་དཔལ་རི། འདི་གི་དཀར་ཆག་ཨོ། ཧ་ལས་པ་ར་ད་འདི་ཟེར་ཁྲ་ནང་འདི་ད་ཡོད་ས་ས་ཆ་ཡིན་ཟེར་བ། ལགས་སོ། འདི་ན་ཡོད་ཡིན། ཨ་ནི་ཤར་ལྷོ་ནུབ་བྱང་གི་དབྱེ་མཚམས་རེད་འདུག་བོད་ཡིག་ཆོ་འཕྲུལ་རེད། ལགས་སོ། གཅིག་འདི་སྐོར་གྱི་ད་དང་པོ་དེ་སུ་དྲང་པོ་བཞེངས་ས་སྐོར་དེ་རེད་འདུག་ཡིན་ཟེར་རོ། ལགས་སོ། དེ་རེད་འདུག་འདི་པ་ཡིན་ན་དཀའ་ལས་རྒྱབ་ཡ་ནོ། འདི་ཁོང་གི་ཆ་དེ་ཤེས་རབ་ཀྱི་ཕ་རོལ་དེ་རིམ་པ་སྐོར་ཞིག་དེ་རེད་ལ། དེ་རེད་ད་ཏག་ཏག་རིན་པོ་ཆེ། སྤྱིར་བཏང་གི་ད་ལྟ་དཀར་ཆག་དཀར་ཆག་ཟེར་བ་དེ་ངས་དེ་ཅིག་ཤེས་བསམ་སོང་། དཀར་ཆག་ཟེར་བ་དེ་ད་ང་ཚོ་སྔ་མོ་ཡིན་ན་དཀར་ཆག་ཟེར་དེ་དཔེ་ལས་སླ་བོ་ཅིག་ག་བསམ་བློ་བཏང་གི་རེད་བ། ལགས་སོ། དེང་སང་དཀར་ཆག་རིག་པ་ཟེར་བ་དེ་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ཞིབ་འཇུག་གི་ཁྱབ་ཁོངས་ལ། ཁྱད་པར་དུ་དཔེ་ཆ་བཞག་པ་ཡིན་ན་དེང་སང་ཞིབ་འཇུག་བྱེད་པ་དེ་ག་ཚོ་དཀར་ཆག་འཕང་ཐང་མ་ལྡན་དཀར་མ་ཅིག་དེ་ཚོའི་རིགས་དེ་སྐབས་དེ་ཚེ་དེའི་དུས་ཀྱི་ཁོ་རང་རིག་གཞུང་དང་དེ་གི་ཡིག་སྒྱུར་དང་ད་ཅིག་སྐད་བརྡ་རིག་པ་དང་བརྡ་ཆད་དང་ཚང་མ་གི་ཁྱབ་ཁོངས་ལ་ཞིབ་འཇུག་བྱེད་པར་དཔེ་མི་སྲིད་པའི་ཁོ་རང་ཅིག་མཛོད་ཁང་འདྲ་བོ་ཞིག་རེད་འདུག་ལགས་སོ། དེང་སང་ཡིན་ན་དེ་འདྲ་ཡིན་ད་སྐྱབས་རྗེ་དར་ཐང་རིན་པོ་ཆེ་ད་འདི་གཅིག་པུ་མ་ཡིན་པར་དེ་སྔོན་ལ་སྔ་མོ་ད་ལྟ་ཁྱེད་གསུངས་སོང་། ལགས་སོ། ད་དེ་དཀར་ཆག་ཆེན་པོ་ཞིག་བསྒྲིགས་རེད་ཟེར་ཞིང་། ལགས་སོ། ད་དེ་1984གི་ལོ་ན་རིན་པོ་ཆེ་བཀྲམ་བཞག་འདུག་ད་དེ་སྔོན་ནས་ཆེ་རེད་བ། ག་ཚད་ག་འདྲ་ཞིག་རེད་ནོ། ད་དེའི་ནང་ལོགས་ལ་ག་རེ་རེད་ཟེར་ན་ལེགས་སྦྱར་དང་དེ་ནས་གཞི་བཞག་རེད། ལེགས་སྦྱར་ཁོ་རང་གི་ནང་ལ་ག་ཚད་ཡོད་མེད། མདོ་ག་ཚད་ཡོད་མེད་ཀྱི་མཚན་དང་བམ་པོ་དང་དེ་བཀོད་འདུག་དེ་མ་ཡིན་པའི་ང་ཚོ་བོད་ནང་ལོགས་ཀྱི་ད་དཀར་ཆག་ཡོད་རེད་བ། མ་འདྲ་བ་དཀར་ཆག་12ཙམ་མཉམ་དུ་བསྡུར་ནས་དེ་ནས་མདོ་རེ་རེ་གི་ད་བམ་པོ་ག་ཚད་ཡོད་ན་དེ་རུ་ཁོང་འདྲ་མི་འདྲ་ཡོད་རེད་བ། དེ་ཚོ་ཚང་མ་མཉམ་དུ་བསྡུར་བཞག་འདུག་འགྱུར་ག་ཚད་ཡོད་རེད། མདོ་གི་ཤོག་གྲངས་ག་ཚད་ཡོད་རེད། བམ་པོ་ག་ཚད་ཡོད་རེད། ད་དཔེར་ན་ཆ་བཞག་ན་ཅོ་ནེ་ཡོད་རེད། སྡེ་དགེ་ཡོད་རེད། ལྷ་ས་ཡོད་རེད། དེ་ནང་བཞིན་འཇང་བཀའ་འགྱུར་ཡོད་རེད་བ། ང་ཚོ་རེད་རེད། དེ་ནང་བཞིན་གྱི་ནི་ད་ལྟ་སོག་པོ་གི་བཀའ་འགྱུར་ཅིག་འདུག་བ། རེད། དེ་ཚོ་ཚང་མ་མཉམ་དུ་བསྡུར་འདུག་ཁྱེད་རང་རིན་པོ་ཆེ་གི་དེ་འདྲ་བྱས་ནས་བཟོས་བཞག་འདུག་འདི་པོད་ཆེན་པོ་ཅིག་གི་ད་ལྟ་ང་གཉིས་ལྟ་ཡ་ནང་བཞིན་ཅིག་གི་བརྒྱད་ཡོད་རེད། ད་འདི་ཚོ་ཚང་མ་རིན་པོ་ཆེ་གི་འགྲེལ་བཤད་ཡ་དང་རིན་པོ་ཆེ་གི་བྲིས་བཞག་གི་དེབ་རེད། ད་དབྱིན་ཇི་གི་སྒང་ལ་ར། འདི་ཚོ་ དབྱིན་ཇི་གི་སྒང་ལ་བསྒྱུར་ཡ་དང་། ད་ཡིག་འདི་དང་ཚང་མ་ད་བསྒྱུར་ཡ་ཅིག་རེད་འདུག་བ། ཨོ་ལགས་སོ། 8000པ་དང་དེ་འདྲའི་རེད་འདུག་བ། མདོ་སྡེ་གི་སྐོར་དང་བསྐལ་བཟང་། མདོ་སྡེ་བསྐལ་པ་བཟང་པོ་དང་དེ་འདྲའི་རེད། འདི་ཚོ་ཚང་མ་ད་རིན་པོ་ཆེ་གི་བྲིས་བཞག་ནོ་ད་དེབ་ད་དེ་འདྲའི་རེད། ཨོ་ལགས་སོ་ལགས་སོ། ཨ་ནི་བཀའ་དྲིན་ཆེ། ད་ང་གཉིས་ཀྱི་དེ་རིང་གི་ཁ་བརྡ་དེ་ཕལ་ཆེར་དེ་འདྲའི་འདྲ་བོ་བྱས་ས་རེད་ལ། ལགས་སོ། དེ་ནས་དེ་ནས་ད་དེ་ལ་ཁྱེད་ལ་ཁ་སྣོན་འདྲ་ཅི་སོང་བ་ཡིན་ན་སོང་བ། ཅིག་ཞུས་ན་འདི་རིན་པོ་ཆེ་གི་སྔོན་མ་པར་ཡ་དེ་ད་བཀའ་འགྱུར་དེ་འདི་རེད་ལ། བཀའ་འགྱུར་བསྟན་འགྱུར་ད་དགོན་སྡེ་ཁག་རྒྱ་གར་དང་དེ་ཚོ་ནང་ལ་3000ལྷག་ཅིག་ཕུལ་ཡོད་རེད། ད་ད་ལོ་རིན་པོ་ཆེ་གི་ཡང་བསྐྱར་གསར་བ་ཅིག་པར་ཡོད་རེད། ད་དབྱིན་ཇི་གི་ ཞུས་ན་ད་ཨབ་ཌེ་ཊི་ཟེར་དགོས་ར། བསྐྱར་སྣོན་བྱས་ནི་ར། དེ་བོད་དུ་ཡོད་ན་ད་ང་ཚོ་ཅིག་ཚང་མ་གི་ཡང་ཀློག་ཡ་དང་བཀའ་འགྱུར་རྟགས་དང་རྟགས་གསལ་བྱས་ན་ཡང་དེ་འདྲའི་གལ་ཆེན་པོ་འདུག་བ། དེ་འདུག་བ། དེ་དམིགས་བསལ་གྱི་ཁྱད་དུ་འཕགས་པ་ཞིག་ཡོད་གསུང་གི་འདུག་རིན་པོ་ཆེ་ཤོག་གུ་དེ་ཚོ་ཚང་མ་གི་རྒྱབ་ཤ་གསེར་ཡིན་ནོ་འདུག་ཁ་སང་ཁ་ཉིན་3000ལྷག་ཅིག་པར་སོང་རིན་པོ་ཆེ། དེ་འདྲའི་པར་ནི་ད་ལོ་རྡོ་རྗེ་གདན་གྱི་སྐབས་ལ་ད་ཚོགས་པ་ཁག་དང་དེ་ནི་དགོན་པ་ཁག་ད་འདི་ག་གྲོང་སྡེ་གི་དེ་འདྲའི་ཁག་ཚང་མ་ལ་ཕུལ་གསུང་གི་འདུག་ད་བཏང་ཚར། དེ་ནི་ཡང་བསྐྱར་དེབ་འདི་འདྲའི་འདྲ་བོ་དེ་ཡང་བསྐྱར་ཞིག་ཅིག་ཏག་ཏག་དེ་འདྲ་ཅིག་ནི་ཡང་བསྐྱར་ཅིག་པར་རོ་གསུང་གི་འདུག་དེ་ཚོ་དཔེ་མཛོད་ཁང་དང་དེ་ཚོ་ལ་ཕུལ་རོགས་གྱིས། དེ་ནང་བཞིན་གྱི་ནི་ཡང་ཞིབ་འཇུག་པ་དང་དེ་འདྲའི་ལ་དགོས་ཀྱི་ཡོད་ན་དེ་ནི་སྣར་ཐང་བཀའ་འགྱུར་དང་དེ་ནང་བཞིན་རྟོགས་བཀའ་འགྱུར་འོ་དེ་ཚོ་ཚང་མ་ཡང་བསྐྱར་པར་ཡོད། སྡེ་དགེ་བཀའ་འགྱུར་དེ་ཚོ་ཚང་མ་ཕུལ་རོགས་གྱིས་གསུངས་སོང་། ད་ལོ་རྡོ་རྗེ་གདན་ལ་དམིགས་བསལ་གྱི་ཡ་སི་ལི་ཡིན། ལགས་སོ་ལགས་སོ། ལགས་སོ། དེ་ནས་དེ་རིང་ང་ཚོ་འདི་ནང་མཉམ་དུ་ད་སྐྱབས་རྗེ་དར་ཐང་རིན་པོ་ཆེ་གི་གཙོ་བོ་གི་དེ་གི་ཡེ་ཤེས་སྡེ་རེད། ད་སྲས་མོ་རྣམ་པ་གསུམ་གི་དེ་གི་ཕྱག་ལས་ཀྱི་ཁྱབ་ཁོངས་གཅིག་དེ་སྤྱིར་བཏང་གི་ད་ལྟ་དེང་སང་ང་ཚོ་ཡིན་ན་ལྷོ་རྒྱུད་རྒྱ་རྒྱུད་བོད་རྒྱུད་ཟེར་བ་དེ་གི་རྒྱུད་པ་གསུམ་པོ་གསུམ་གི་དེ་གི་དཔེ་མི་སྲིད་པའི་ཐུན་མོང་གི་ད་ནང་པ་གཅིག་གྱུར་གི་ངོས་ནས་དཔེ་གལ་འགངས་ཆེ་བའི་ཕྱག་ལས་གཅིག་ཡོད་རེད་བ། ད་དེའི་ཆ་ལ་སྲས་མོ་ཆེ་བ་གཙོ་བོ་དེ་འགན་ཁུར་ཡོད་པ་འདྲ་བོ་ཞིག་གཉིས་པ་དེ་སྔ་འགྱུར་རྙིང་མ་དང་ཁྱད་པར་དུ་ཡེ་ཤེས་སྡེ་དང་འབྲེལ་བའི་ཅིག་གསུང་རབ་སྐོར་དུ་ད་སྲས་མོ་གཉིས་པ་འབྲིང་ཡག་དེ། སྲས་མོ་གསུམ་པ་དེ་འདྲ་བོ་ཅིག་ཡིན་ན་ད་གཙོ་བོ་དེ་ང་རང་གི་ད་ལྟའི་ཕྱོགས་བསྡོམས་ཅིག་ཡིན་ན། གཙོ་བོ་དེ་དེའི་ཁོ་རང་ལག་བསྟར་བྱས་ནས་བསྒྱུར་ཞིང་ཤེས་ཏེ་གཏན་ལ་ཕབ་པ་ཟེར་བ་དེ་ཁོ་རང་དངོས་སུ་གི་དེ་གི་གཙུག་ལག་སློབ་གཉེར་ཁང་གི་ངོས་ནས་རྟེན་གཞི་བརྒྱུད་ནས་ཡང་དེ་དགོས་རེད་པ། མ་གཏོགས་ད་ཡང་དེབ་ཡོད་པ་ཅིག་དང་པང་འགྲིག་གི་མ་རེད་པ། ལགས་སོ། དེ་གི་ལག་བསྟར་བྱས་ནས་དེ་གི་ཞིབ་འཇུག་དང་ལེགས་བཤད་བྱས་པ་དེ་གཙོ་བོ་དེ་དེ་རེད་པ། ད་ཁྱེད་ཡང་ད་ལྟ་དེའི་ཐང་ལ་དཔེ་མི་སྲིད་པའི་ཕྱག་ལས་གལ་ཆེན་པོ་གནང་ནས་དེ་གི་དེ། ད་སྤྱིར་བཏང་གི་ང་ཚོ་གི་བླ་མའི་སྐུ་ཚ་ཡིན་པ་ཙམ་གྱིས་ཞེ་པོ་ཅིག་ཡིན་རེད་པས་ཟེར་ན་ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཀྱི་ད་རིགས་ཟེར་བ་དེ་མཐའ་གཅིག་ཏུ་དག་པ་དམ་པ་ཅིག་ཡོད་མ་རེད་ཟེར་གྱི་བ། ད་ཡིན་ན་ཡང་ང་ཚོ་ཕ་ཡུལ་དབོན་པོ་སྐུ་ཚ་ཅིག་ཟེར་གྱི་བ། དོན་དམ་པའི་བླ་མའི་ཕྱག་ལས་ཀྱི་འཕྲིན་ལས་ཀྱི་རང་རྟགས་སུ་གནང་ཐུབ་དགོས་ངེས་དེ་འདྲའི་ཞིག་དང་དེ་ལ་ཡོད་ན་ཡང་མི་ཟེར་བ་ཚོ་སོ་སོ་གི་ནང་མི་དང་སོ་སོ་འབྲེལ་བ་ཅིག་ཡིན་ཚར་དུས་དེ་ལ་སེམས་ལྟ་སྟངས་དེ་དང་ཅིག་ཚོར་བ་ཅིག་དང་ཤ་ཞེན་ཅིག་འདུག་བ་ད། ལགས་སོ། དེ་ནང་སྤྲད་ཡོང་དུས་དེ་བཟང་ཕྱོགས་སུ་བེད་སྤྱོད་བཏང་ན་དེ་དཔེ་གལ་ཆེན་པོ་རེད་འདུག་མི་གཞན་པ་ཞིག་ལ་ཁྱོན་ནས་འདྲ་གི་མི་འདུག་ལགས་སོ། དེ་ནི་ཁ་ཞེ་གཉིས་མེད་ཡིན་ད་དེ། ལགས་སོ། དེ་ནི་ཁྱེད་འདྲ་བོ་ཡིན་ན་ད་ལྟ་དེ་སྡིངས་ཆ་དེ་ཁྱེད་སྐུ་སྒེར་གྱི་ཕྱག་ལས་གནང་ས་ཡིན་ན་ཅིག་ཁོ་རང་གོ་སྐབས་ཅིག་དང་སྡིངས་ཆ་ཅིག་དངོས་གནས་ལྷག་བསམ་རྣམ་དག་ཕྱག་ལས་གནང་ན་ཕྱག་ལས་གནང་ས་གི་དེ་འདྲའི་ཞིག་ཁོང་གི་འཕྲིན་ལས་ཀྱི་ཆ་ཤས་ཅིག་ལ་དེ་འདྲའི་ཡོད་དེ་སྐལ་བ་བཟང་པོ་ཞིག་རེད་བ། ཕྱོགས་གཞན་ཅིག་ནི་ཁོང་རྣམ་པ་འདྲ་བོ་ཡིན་ན་ད་ཁྱེད་འདྲ་བོ་རེད་ན་དངོས་གནས་དགོས་ཡོད་རེད་ད། ད་མེད་ན་ཡང་དེ་ཡིན་གཅིག་འགྲོ་ས་རྐྱང་པ་ལས་ཀ་བྱས་ན་རྙོག་དྲ་ལོངས་པ་གང་ཡོད་རེད། སྒོར་མོ་ཡོད་པ་ཙམ་དང་ཐུགས་བསྐྱེད་ཡོད་པ་ཙམ་གྱིས་ཡང་འོག་ནས་ལྷག་བསམ་རྣམ་དག་གི་སོ་སོ་དེ་བདག་པོ་རྒྱག་དགོས་ཀྱི་མེད་ན་ཡོང་གི་མ་རེད་པ་ལགས། དེ་འདྲ་འདི་ད་ཐེངས་ང་རང་གི་དེ་ག་ཙམ་ཐུགས་རྗེ་ཆེན་པོ་མ་ནི་ལོང་བྲིས་ཡིན་ད་རེད་བ། བཀའ་དྲིན་ཆེ། ཅི་ན་བསམ་པ་རྣམ་དག་ཡིན་རེད་བ། ལགས་སོ། དེ་འདྲ་ཡིན་དུས་དེ་མི་དེ་ནི་ཡང་དཔེ་མི་སྲིད་པ་དེ་གི་འཕྲིན་ལས་དེ་ཚོ་ཁྱད་པར་ཆེ་ཡ་ལ་དཔེ་མི་སྲིད་པ་དེ་གི་ཁྱེད་ངོས་ནས་ཀྱང་ནི་ད་ཕྱག་ལས་མང་པོ་གནང་ཐུབ་ཡ་གི་རེ་བ་ཡིད་ཆེས་སྨོན་འདུན་ཆ་ཚང་ཡོད་ལ། བཀྲ་ཤིས། དེ་བཞིན་དུ་ད་དཔེར་ན་དེ་ང་ཚོ་གི་གནས་ཆེན་པོ་དེ་ཚོ་ལ་ད་ང་ཚོ་ཆོས་ཀྱི་རྒྱལ་པོ་དྷརྨ་ཨ་ཤོ་ཀ་གི་ད་རྡོ་རིང་བཙུགས་པའི་བཀའ་དྲིན་ལ་བརྟེན་ནས་དེང་སང་ནང་པ་ནི་ཚང་མ་མངོན་སུམ་ལ་ཆོས་རེད་ཟེར་ཞིག་ད་ཁ་སང་དེ་རིང་ཡིན་ན་ད་གནས་ཆེན་པོ་དེ་ཚོ་ལ་དཔེར་ན་དྲིལ་བུ། སྟག་ཚང་རིན་པོ་ཆེ་དྲིལ་བུ་རྐྱང་པ་དེ་ང་ཧང་སང་གི་ནམ་ག་དུས་མཇལ་ན་ཡང་སྟག་ཚང་རིན་པོ་ཆེ་བཀའ་དྲིན་དྲན་དགོས་པ་ཞིག་ཡོང་གི་འདུག་དེ་འདྲ་ཡིན་དུས་དྲིལ་བུའི་སྐོར་ལ་ད་ཐ་མ་དེ་ལ་ཅིག་གསུང་རོགས། དེ་ཉིད་ཏག་ཏག་ཅིག་ངོས་ནས་ད་མ་རེད། ད་ལྟ་ཁྱེད་གསུངས་སོང་ཅི་དང་ཏག་ཏག་ད་གསུངས་སོང་ཁྱེད་ང་ད་ག་རེ་ཟེར་ན་རེད་བ། གནས་ཆེན་ཁག་12ཅིག་གནས་ཆེན་ཁག་12ལ་ཡོད། ལ་སོང་། ད་བོད་ནང་ལོགས་ཡང་ས་ཆ་ཁ་ཤས་ལ་ཡོད་རེད། རེད། དེ་ནང་བཞིན་གྱི་ནི་ད་དེ་ཕྱི་ལོགས་ལ་ད་ལྟ་ཤྲི་ལང་ཀ་ལ། ད་ལྟ་དྲིལ་བུ་དེ་འདི་ན་ཡོད་མ་རེད། ད་ དྲིལ་བུ་དེ་ཕ་ཤོག་ལ་ཡོད་རེད། ད་ཁྱེད་ད་སོ་དེ་འདྲ་ཡིན། ད་དེ་གི་དེ་མིན་པ་ད་ང་ཚོ་རྒྱ་གར་གི་ནང་ལོགས་གི་གནས་ཆེན་ཁག་ཚང་མ་ལ་ཡོད་རེད། ཨ་ལེ་ལགས་སོ། ད་དེ་རྩེ་མོ་དེ་ཚོ་ཚང་མ་གི་ཆ་མཉམ་རུབ་ཅིག་ནས་ཡོང་དེ་འདྲ་ཅིག་རེད། ད་གཙོ་བོ་དེ་རིན་པོ་ཆེ་གི་དེ་དྲིལ་བུ་དེ་ད་བཟོ་ལྟ་འདྲ་བོ་དེ་དྲིལ་བུ་ཟེར་གི་མམ་ཚོ་གཅིག་པུ་ཡིན་པ་རེད། རེད་རེད། ད་དེ་མམ་ཚོ་གཅིག་པུ་དེ་ཡིན་དགོས་པའི་རྒྱུ་མཚན་དེ་སྔོན་མ་སྔོན་མ་གཅིག་ལ་རྒྱལ་དབང་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཁོང་རང་གི་རྩ་བའི་བླ་མ་རེད་བ། རེད་རེད། འོ་དེ་དེ་ཧ་ལས་པ་ཚེ་ད་ཁོང་རང་གི་དེ་འདྲ་ཅིག་གནང་རེད། དྲིལ་བུ་དེ་འདྲ་མགོ་མེད་རྒྱུ་ཞིག་ལ་ད་ང་ཚོ་མགོ་བཤད་སྟངས་དེ་ལ་དེ་འདྲ་ཡོད་མ་རེད་བ། ནམ་རྒྱུན་ཞེ་དྲག་ཚོ་གཅིག་པུ་ཅིག་གནང་ཡོད་རེད། ད་རྗེས་ལ་རྗེས་ལ་རིན་པོ་ཆེ་གི་ད་གནས་ཆེན་ཁག་ལ་རྟེན་བཞེངས་ཅིག་དགོས་བསམ་ཐུགས་བསམ་བཞེས་ཡོང་དུས། ཁོང་གི་དེ་ཅིག་དེ་འདྲའི་ཁྱད་པར་བ་ཞིག་གི་སྒོ་ནས་དེ་དྲན་སོང་གསུངས། དེའི་རྒྱུ་མཚན་གྱིས་དེ་ནི་དེ་བཟོས་རེད་ད། བཟོ་ཡ་དེ་ལ་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་བཟོས་ད། ད་ལྟ་འདྲ་བ་ཡིན་ན་དེ་བཟོ་ས་དང་ད་རྒྱུ་ཆ་འདྲ་བ་ཡིན་ན་ལི་རེད། ད་ནང་གི་ཡི་གེ་དང་ད་དེ་ཚོ་ཚང་མ་བོད་ཡིག་རེད་བ། རེད། དེ་ནི་དབྱིན་ཇི་ཡོད་རེད། ནང་ལོགས་ལ་དེ་འཇམ་དཔལ་མཚན་བརྗོད་ཡོད་རེད། དེ་ནང་བཞིན་བཟང་སྤྱོད་སྨོན་ལམ་ཡོད་རེད། བཟང་སྤྱོད་ཡོད་རེད། དེ་འདྲ་ད་རི་མོ་དང་དེ་འདྲའི་ཕ་མ་དེ་ཧ་ཅང་གི་ཅིག་སྤུས་ལེགས་པ། འགྲོ་སོང་ཡང་ དེ་རང་ད་ང་ཚོ་ཝ་ར་ཎ་སི་ནས་ད་ལྟ་ང་ཚོ་དངོས་སུ་མཇལ་བ་ཅིག་ལགས་སོ། འོ་དེ་འདྲའི་འདྲ་བོ་ཅིག་ནི། ད་འགྲོ་སོང་གཅིག་པུ་མ་རེད། དེ་བཞག་ས་གི་ས་ཆ་ཡ། དེ་ས་ཆ་དེ་གི་གནས་བདག་དེ་ཚོ་གི་བཞག་བཅུག་ཡ། ད་དེ་ཡང་དཔེར་ན་རྒྱ་གར་གྱི་ཡིན་ན་རྡོ་རྗེ་གདན་ཝཱ་ར་ཎ་སི་ད་དེ་རྩྭ་མཆོག་གྲོང་ཚང་མ་ཡོད་རེད་པ། ལགས་སོ་ཡོད་རེད་ཚང་མ། མཚོ་པདྨ་ཡོད་རེད་པ། མཚོ་པདྨ་ཡོད་རེད། མཆོད་རྟེན་ཤ་རོང་ཁ་ཤོར་ལ་ཡོད་མཆོད་རྟེན་ཤ་རོང་ཁ་ཤོར་ལ་ཡོད་རེད། བཀྲ་ཤིས་སྡིངས་ལ་ཡོད་རེད། བཀྲ་ཤིས་སྡིངས་ད་དུང་འདི་ལ་ཡོད་གི་འདུག་བ། ད་དེ་ཡ་མཚན་པོ་ཆེ་ད་ཤྲི་ལང་ཀ་གི་རི་མ་ལ་ཡ་ན་ཡང་བཞེངས་འདུག་བ། རྒྱ་ནག་རི་བོ་རྩེ་ལྔ་ལ་བཞེངས་འདུག་བ། འཛམ་བུ་གླིང་གི་གནས་རྩ་ཆེ་ཤོས་ཚང་མ་ལ་ད་དེ་བཞེངས་ཐུབ་འདུག་བ། དེ་ཤྲི་ལང་ཀ་འདྲ་བོ་ཞིག་བཞེངས་ན་ང་ཚོ་མི་འགྲོ་དགོས་ན་དེ་དཀའ་ལས་ཁག་པོ་རེད། ད་རྩེ་ངོ་མ་དེ་མ་རེད། དེ་མ་ལྟས་སུ་ཡོང་ས་དེ་རེད་ཟེར་ང་འགྲོ་མ་མྱོང་། ལགས་སོ། ཡིན་ན་ད་དེ་ནི་བཙུན་མོ་ཆེ་བ་དེ་གི་སྐུ་ད་ལྟ་འདི་ཐང་པར་གནམ་གྲུ་གི་ནང་ལ་ཁུར། དེ་ནི་ཡར་ལུང་པ་གི་འོ་སུ་ཐོན་ནས་ད་བབས་ས་མི་འདུག་བ། དེ་ནི་མ་ས་ལ་བཞག་ད། ལྕགས་དེ་ནི་སྒྱིད་སྒྱིད་གཉིས་ཀྱི་ནང་ལ་དེ་ནི་ཕ་གི་ཟླ་བ་གཅིག་ལྷག་ཙམ་བལྟས་སོང་། དེ་འདྲའི་གཅིག་ནི་ཡར་བལྟས་ནས་དེ་ནི་ག་ལེ་ག་ལེ་དེ་ནི་ཡར་ར་མགོ་འཕེན་ནོ་རེད། དཔེ་མི་ལེ་ག་ལེ་རྒྱབ་སོང་གོ་ཟེར་ར། ད་དེ་ཚོ་ད་ང་ཚོ་བོད་པ་མཚམས་མཚམས་ལ་དངོས་གནས་ཧ་གོ་མི་འདུག་ད། མི་ཁ་ཤས་ཤག་ལས་དེ་རང་ཁ་ཐུག་ལ་ཁྲི་ལྗིད་པོ་ཞིག་གི་སྟེང་གི་ད་ནི་དབང་ཆེན་པོ་འདྲ་བོ་ཞིག་བསྐུར་ནས་མི་མང་པོ་ཡོད་ན་པར་རྒྱབ་ནས་ཝའོ་ཁོ་མཛད་པ་འཕྲིན་ལས་ཅིག་བསྐྱངས་གི་འདུག་ཟེར་ཡ་ཞིག་ཡོད་རེད་བ། མ་གཏོགས་རྒྱལ་སྤྱིའི་རང་བཞིན་གྱི་ཁོ་རང་པ་དེ་ཁོ་རང་ཅིག་ཡོད་རེད་བ་ད། དེ་ཚོ་རིགས་དེ་ང་ཚོ་གི་དགོས་ངེས་ཀྱི་གདེང་འཇོག་དེ་ཐོབ་གི་མི་འདུག་ད། ད་ཁོང་ཚོ་གི་གདེང་འཇོག་ཅིག་གི་ཆེད་དུ་གནང་གི་ཡོད་མ་རེད། ཐོབ་མ་ཐོབ་ཞེ་དྲག་མི་འདུག་བ། ལགས་སོ། ད་ཡིན་ན་ཡང་དོན་མཚམས་མཚམས་ལ་ང་ཚོ་གི་དེ་ཧ་གོ་དགོས་གི་ཡོད་ས་རེད། རིན་ཐང་ཟེར། དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ད་ང་ཚོ་ཞིག་གནས་ཆེན་ཁག་གི་རིན་པོ་ཆེ་གི་བཞག་འོང་དེ་གནས་ཆེན་ཁག་གི་ད་ཟུར་ཐག་རིང་ས་དེ་ནས་བཞག་གི་མི་འདུག་ཁོ་རང་གིས་ད་གནས་ངོ་མ་དེ་ལ་བཞག་གི་འདུག་བ། ང་ཚོ་ད་ཅིག་དེ་གཡས་གཡོན་ལ་བཞག་ན་ད་ས་ཆ། ཁྱད་པར་དུ་བོད་ཀྱི་ནང་བསྟན་གྱི་ལ་རྒྱ་རྐྱང་པ་གི་བསམ་བློ་བཏང་ན་དེང་སང་གནས་ཆེན་པོ་ཡོངས་སུ་རྫོགས་པའི་བདག་པོ་དེ་ད། དཔེར་ན་བྱང་ཆུབ་མ་ཧཱ་བོ་དྷི་ལ་སོ་སི་ཊི་ད་ལྟ་བྱང་ཆུབ་ཆེན་པོའི་ཆོས་ཚོགས་ལ་སོགས་པ་དང་ནི་ལྷོ་རྒྱུད་ནང་པ་ལ་སོགས་པ་རེད་བ་ད། ལགས་སོ། ད་བོད་ཀྱི་ནང་པ་ཞིག་བོད་པ་ཞིག་གི་དེ་དང་བོད་ཡིག་རང་གི་གསུང་རབ་དེ་ཚོ་དེ་འདྲའི་ཡོད་པ་ཅིག་དེ་འདྲའི་ཅིག་བ་ད། བསྐལ་པ་ཇི་སྲིད་པའི་བར་དུ་ཁོ་ལོ་སྟོང་ཕྲག་ལ་ནི་ཡང་འཆར་གྱི་རེད་བ་ད། ལགས་སོ། དེ་ཚོ་དེ་དཔེ་མི་སྲིད་པའི་ཁོ་རང་བདག་པོ་རྒྱབ་དང་ནང་པ་ཅིག་ཡིན་པའི་ཆ་ནས་ཉམས་ཞིབ་བྱེད་སྟངས་ངོས་ནས་ཡང་ཧ་ཅང་གི་དེ་གི་དམིགས་ཡུལ་ཆེན་པོ་དང་དོན་སྙིང་གཏིང་ཟབ་ཡོད་པ་ཞིག་ད་ང་རང་གི་རེ་ཐོག་ཡོད་རང་སོང་། བཀའ་དྲིན་ཆེ། དེ་དཔེ་ཅིག་རྩ་ཆེན་པོ་ཞེ་པོ་ཅིག་གནང་སོང་། རིན་པོ་ཆེ་ཟེར་དེ་ནི་ལོ་མང་པོ་ལ་ཕྱག་ལས་གནང་དགོས་ཐུག་སོང་། བཙུན་མོ་དེ་ཚོ། ཁྱད་པར་དུ་ད་ལྟ་ཁྱེད་ཀྱི་ཝཱ་ར་ཎ་སི་ནས་ང་ཚོ་མཁན་པོ་གསུངས་སོང་། དེ་ལྟ་བུའི་འཛམ་བུ་གླིང་གི་གནས་མི་འདྲ་བ་12ནས་ཡོད་པ་དེ་གི་སྤྲུལ་སྐུ་དེ་ད་རྒྱ་གི་ལྗོངས་ཟེར་གྲོང་ཟེར་རེད་བ། བོད་སྐད་ལ་ལྗོངས་ཟེར་བསྒྱུར་ཡོད་རེད་བ། དེ་འདྲ་བོ་ཡོད་པ་སྤྲུལ་སྐུ་དེ། དུས་གཅིག་ལ་གཏོང་གི་ཡོད་ཟེར་བ། དུས་ཚོད་གཅིག་གི་སྒང་དེ་སྒྲ་དེ་གཏོང་ཉི་མ་རེ་རེ་ལ་ཁོ་བཏང་གི་རེད། དེ་ཁོ་ན་ཡང་པའི་ཁོ་རང་ཅིག་དེ་བསམ་བློ་གི་སྟེང་ནས་ཡིན་ན་ཅིག་དམིགས་བསལ་གྱི་སེམས་འགུལ་ཐེབས་ཡ་དང་ཅིག་ག་འདྲ་ཟེར་ག་རེད། དགོངས་པ་བཞེས་སྟངས་མ་འདྲ་བ་ཞིག་འདུག་བ། དགོང་དག་འདྲ་བ་ཡིན་ན་ཆུ་ཚོད་6པ་ལ་གཏོང་གི་ཡོད་རེད། ཞོགས་པ་ཡིན་ན་ཆུ་ཚོད་4པ་ལ་གཏོང་གི་ཡོད་རེད། འདི་དེ་ཏོག་ཙམ་སྔ་པོ་ར། རེད། ས་ཆ་གཞན་པ་ཁ་ཤས་ཁ་ཤས་དེ་ཡིན་ཕྱི་པོ་ཡོད་དགོས་ས་རེད། རེད། གནའ་སྔ་མོ་དབྱིན་ཇི་གི་འཛམ་གླིང་ལ་དབང་བསྒྱུར་བྱས་དུས་ཀྱི་དབྱིན་ཇིའི་རྒྱལ་དར་ལ་མུན་པ་རུབ་གི་མ་རེད་ཟེར་བ་རེད། ཕྱོགས་གཅིག་གི་རྒྱལ་དར་ཁྱབ་ཁོངས་ཀྱི་རྒྱལ་དར་ལ་མུན་པ་ཡོད་ན་ཕྱོགས་གཅིག་ལ་ཉི་མ་ཡོད་རེད་ཟེར་བ་རེད། མུན་པ་ཆོད་འགྱུར་བ་མ་རེད་ཟེར་ཞིག་དེ་རེད། ད་དར་ཐང་རིན་པོ་ཆེ་གི་དེ་གི་དེ་སྤྲུལ་སྐུ་གི་སྒྲ་དེ་ལ་དུས་བཞི་ལ་གྱེས། ག་རེ་ཟེར་གི་ཉིན་མཚན་དུས་དྲུག་ལ་ད་མུན་པ་མ་རུབ་པ་ཆགས་བསྡད་པ་འགྲོ་ར། ལགས་སོ། ལགས་སོ་ལགས་སོ་ལགས་སོ། ད་བཀའ་དྲིན་ཆེ། ནི་དེ་ཡིན་རེད་བ། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། དུས་ཚོད་གནང་ནས་ང་ཚོ་ལ་དེ་དཔེ་ཞིབ་ཅིང་རྒྱས་པ་ལ་སྒོ་ནས་ངོ་སྤྲོད་གནང་བ་ཐུགས་རྗེ་ཆེ་ལགས། སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ།